འོ་ལགས་སོ། ད་དེ་རིང་2024གི་ལོ་གསར་བའི་ནང་ལོགས་ལ་དང་པོ་དེ་ལ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་བཀྲ་ཤིས་བདེ་ལེགས་ཟེར་གི་འདུག་བཀྲ་ཤིས་བདེ་ལེགས་ཟེར་དུས་གང་དོན་དག་ག་རེ་ལབ་ཀྱི་ཡོད་རེད། སོ་སོ་ལ་ན་ཚ་མེད་པ། སེམས་ལ་དཀའ་ངལ་མེད་པ། ཟ་ཡ་དང་བཏུང་ཡ་ཡག་པོ་ཡོད་ན་བཀྲ་ཤིས་བདེ་ལེགས་ཟེར་འགྲོ་ཡ། འོ་དེ་འདྲ་ཡིན་སོང་ཙང་། ད་ང་རང་ཚོ་དེ་རིང་ནས་འགོ་བཙུགས་ནས་ཉི་མ་ལྔ་གི་རིང་ལ་ད་ལྟ་འདི་རི་མོ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་རྣམ་པ་ཚོ་ལ་ཡ་བདེན་པ་བཞི་གི་ངོ་སྤྲོད་བསྡུས་བསྡུས་ཅིག་བྱས། དེ་འགོ་ལ་རྟེན་འབྲེལ་ཡན་ལག་12ཀྱི་ཐོག་ནས་ཨ་ནི་ང་ཚོ་ལ་རྟེན་འབྲེལ་ཡན་ལག་12ཟེར་ཡ་དེ་ང་ཚོ་དང་འབྲེལ་བ་ག་རེ་ཡོད་མེད་ཀྱི་སྐོར་ལ་རྣམ་པ་ཚོ་ལ་ངོ་སྤྲོད་བྱེད་ཡ་གི་དེ་འདྲ་རེད། ད་དང་པོ་དེ་ལ་ང་ཚོ་ནམ་རྒྱུན་གྲྭ་ས་ལ་ཡ་གྲྭ་ས་ཆེན་པོ་དེ་ཚོ་ལ་ག་རེ་གསུང་གི་ཡོད་རེད་ཟེར། ཐོག་མ་གལ་ཆེ་བ་ཟེར། ཐ་མ་གལ་ཆེ་བ་ཟེར། ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར། ཐོག་མ་ཟེར་དེ་དང་པོ། ང་ཚོ་ཆོས་དང་འཇིག་རྟེན་ག་འདྲ་ཅིག་བྱས་པ་ཡིན་ན་དང་པོ་སྔོན་ལ་ག་རེ་གལ་ཆེན་པོ་རེད་ཟེར་ན་སོ་སོ་གི་ཀུན་སློང་གལ་ཆེན་པོ་རེད་ཟེར། ཀུན་སློང་ཟེར་ན་བསམ་བློ། བསམ་བློ་བཏང་སྟངས་དེ་ཡག་པོ་ཅིག་ཡོད་པ་ཡིན་ན། ཨ་ནི་དངོས་གཞི་གི་ལས་ཀ་དེ་ཡང་ཡག་པོ་ཡོང་གི་རེད། དངོས་གཞི་གི་ལས་ཀ་དེ་ཡག་པོ་བྱུང་སོང་པ་ཡིན་ན། མཐའ་མ་དེ་ལ་སོ་སོ་ཨོ་དཔེ་ཡག་པོ་བྱུང་། སོ་སོ་དགའ་བ་སྒོམ་ཡ་ཅིག་ཡོང་གི་རེད། འོ་དེ་འདྲ་ཡིན་སོང་ཙང་དང་པོ་དེ་ལ་ཀུན་སློང་གལ་ཆེན་པོ་རེད། ཀུན་སློང་ཟེར་ན་ཧ་གོ་སོང་། བསམ་བློ། བསམ་བློ། བསམ་བློ་དེ་ཡང་ད་ལྟ་ཁྱེད་རང་ཚོ་བལྟས་ཚེ་དཀའ་ལས་ང་ཚོ་ཚང་མ་དཀའ་ལས་ཡོད་དཀའ་ལས་ཡོད་རེད། ད་ཡང་ང་ཤེས་མཁན་ལ་ཡ་འདི་ང་ལ་འདི་གོ་ཡ་མི་འདུག་ཨ། འདི་འོ་དེ་ཁྱེད་རང་ཚོ་ཡིན་ན་བལྟས་ཚེ་དྲང་མོ་ཡོད་རེད། ཡིན་ན་ང་ཚོ་དཀའ་ལས་རྒྱབ་ས་དེ་ནོར་གི་ཡོད་མ་རེད་ད། དཔེར་ན་ཁ་སང་རྒྱལ་བ་རིན་པོ་ཆེ་ཡུལ་གྱི་གསུང་ཆོས་ལ་ག་རེ་གསུངས་སོང་། དེང་སང་འཛམ་བུ་གླིང་ལ་དཔལ་འབྱོར་མཐུན་རྐྱེན་གྱི་ཧ་ཅང་གི་ཚད་མཐོན་པོ་ལ་སླེབས་བསྡད་མཁན་གྱི་མི་མང་པོ། ནང་ཆོས་ལ་ཚུར་དོ་སྣང་དེའི་ནང་ནས་ཀྱང་སེམས་ཁམས་རིག་པ་དང་འབྲེལ་བའི་གི་ཨ་ནི་སློབ་སྦྱོང་དེ་ཚོ་ལ་དོ་སྣང་ཆེན་པོ་སླེབས་ཡོང་གི་ཡོད་རེད། ག་རེ་བྱས་ནས་སླེབས་ཀྱི་ཡོད་རེད་ལབ་ན། དཔལ་འབྱོར་རྐྱང་པ་ལ་བརྟེན་ནས་ང་ཚོ་ལ་བདེ་བ་དེ་ཏག་ཏག་ཅིག་ཡོང་གི་ཡོད་མ་རེད། དེ་ཡིན་སོང་ཙང་ཨ་ནི་སེམས་ཁམས་རིག་པ་དང་འབྲེལ་བའི་གི་སློབ་སྦྱོང་ཅིག་ཉམས་ལེན་བྱས་པ་ཡིན་ན་དེ་ལ་བརྟེན་ནས་ཀྱང་ང་ཚོ་བདེ་བ་ཅིག་ཐོབ་ཐུབ་ཀྱི་ཡོད་སོང་ཙང་ཨ་ནི་ཁོ་ཚོ་ཡིན་པ་ཡིན་ན་ཚན་རིག་པའི་ནང་ལོགས་ལ་ཡིན་ན་དོ་སྣང་མང་པོ་བྱེད་མཁན་ཡོང་གི་འདུག་གསུངས་སོང་ཡ། འོ་ཡ། འོ་དེ་འདྲ་ཡིན་སོང་ཙང་ང་ཚོ་དཀའ་ལས་རྒྱབ་ས་དེ་བྱས་ཙང་དེ་འདྲ་གི་དོན་དག་ཆེན་པོ་ཅིག་གི་སྒང་ལ་ང་ཚོ་དཀའ་ལས་རྒྱབ་གི་ཡོད་སོང་ཙང་དང་པོ་སྔོན་ལ་ང་ཚོ་ངེས་པར་དུ་ཀུན་སློང་དེ་ཡག་པོ་ཅིག་དགོས་ཀྱི་རེད། དེ་ཡིན་སོང་ཙང་ང་རང་ཚོ་ཚང་མས་གི་དང་པོ་ད་དོན་དག་ཀུན་སློང་ག་འདྲ་ཅིག་དགོས་ཀྱི་རེད་ལབ་པ་ཡིན་ན། དེ་རིང་ཉི་མ་ལྔ་ཡི་རིང་ལ་ངས་འདི་འདྲ་ལ་སློབ་སྦྱོང་བྱས་ནས་ང་རང་ལ་ཡང་ཕན་ཐོགས་ཡོང་ཡ་ཅིག་ང་རང་གི་མི་ཚེའི་ནང་ལོགས་ལ་ཡང་ཕན་ཐོགས་ཡོང་བ་ཅིག་དེ་ཙམ་དུ་མ་ཟད་པའི་ང་རང་གི་མི་ཚང་དང་སོ་སོ་གི་གྲོགས་པོ་གྲོགས་མོ་དང་སོ་སོ་གི་བུ་བུ་ཕྲུག་ལ་ཡང་ཕན་ཐོགས་ཡོང་བ་ཅིག་གི་བསམ་བློ་བཏང་ནས། འོ་དེ་འདྲ་ཅིག་བསམ་བློ་བཏང་ནས་ངས་འདི་ལ་སློབ་སྦྱོང་བྱེད་ཀྱི་ཡིན་བསམ་པ་འདྲ་བོ་ཅིག་བསམ་བློ་བཏང་ན་དཔེ་ཡག་པོ་རེད་པ། དེ་འདྲ་ཡིན་སོང་ཙང་དང་པོ་ང་ཚོ་སྔོན་ལ་ཡ་སྐྱབས་འགྲོ་སེམས་བསྐྱེད་ཅིག་དང་། དཀོན་མཆོག་ལ་གསོལ་བ་ཅིག་བཏབ་ནས་ད་རང་རང་སོ་སོ་ཡང་དམིགས་བསལ་གྱི་ནང་ཆོས་ཁས་མ་ལེན་མཁན་ཡིན་པ་ཡིན་ན། སོ་སོ་དེ་འདྲ་གི་བསམ་བློ་ཅིག་བཏང་ན་འགྲིག་གི་རེད་མ་གཏོགས་དཀོན་མཆོག་ལ་གསོལ་བ་བཏབ་དགོས་ཡ་ཡོད་མ་རེད་པ། འོ་དེ་འདྲ་ཡིན་ད། ཡ་དང་པོ་ང་ཚོ་དེ་ནས་དང་པོ་སྐྱབས་འགྲོ་སེམས་བསྐྱེད་ཅིག་བྱས། དེ་ནས་མར་གསོལ་བ་སྨོན་ལམ་ཅིག་བཏབ། དེ་ནས་ང་ཚོ་དངོས་གཞི་འགྲོ་བཞག་ཡིན་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག། སྐལ་བཟང་ཐར་པར་བགྲོད་པའི་འཇུག། བརྩེ་བས་སྐྱོབ་པའི་ཐབས་མཁས་མཛད་པ་ཡིས། གསལ་མཛད་བཤེས་གཉེན་རྣམས་ལ་མགོས་ཕྱག་འཚལ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས། སྙིང་རྗེ་ཆེན་པོ་ཡིས་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག། འོ་ལགས་སོ། ད་དེ་ནི་དང་པོ་ང་ཚོ་ཤེས་དགོས་ཡ་ཅིག་ལ་ག་རེ་ཤེས་དགོས་རེད་ཟེར་ཏེ། ང་ ང་ཚོ་ཟེར་གི་འདུག་ང་ཚོ། ང་ཚོ་སུ་རེད། རེད་བ། ང་ཚོ་ཟེར་ཡ་དེ་སུ་རེད། རེད་བ། ག་རེ་རེད་ཟེར་ཏེ་ང་ཚོ་གཙོ་བོ་དེ་ག་རེ་རེད། ང་ཚོ་སེམས་ཅན་ཟེར་ཡ་ཅིག་ཆགས་བསྡད་ཡོད་རེད། སེམས་ཅན། སེམས་ཅན་ཟེར་ང་ཚོ་སེམས་ཅན་ག་འདྲ་བྱས་ནས་ཆགས་དགོས་རེད། ང་ཚོ་ལ་ཚོར་བ་བསྡད་བསྡད་ཡོད་རེད། ཤིང་དང་རྡོ་དང་དེ་ཚོ་ལ་ཡ་སྐྱེ་ཡ་དང་འཕེལ་ཡ་གི་ཁོ་རང་ལ་ཡ་ནུས་པ་ཅིག་ཡོད་རེད། དེ་ཡིན་ན་ཁོ་ལ་ཚོར་བ་བདེ་སྡུག་དེ་ཡོད་མ་རེད། ང་ཚོ་ལ་ཡ་ཚོར་བ་བདེ་སྡུག་ཡོང་གི་འདུག་ཨ། ཁོ་ཅིག་ནང་གི་བསམ་བློ་གི་ཐོག་ནས་ཚོར་བ་བདེ་སྡུག་ཅིག་ཡོང་གི་ཡོད་སོང་ཙང་ང་ཚོ་གི་མིང་ལ་ག་རེ་ཡོང་གི་ཡོད་རེད་ཟེར་དུས་སེམས་ཅན་ཟེར་ཡ་དེ་ཆགས་ཀྱི་ཡོད་རེད། དེའི་ནང་ནས་ཀྱང་ང་ཚོ་ག་རེ་རེད་ཟེར་ན་མི་ཟེར་ཡ་དེ་ཆགས་ཀྱི་ཡོད་རེད། སེམས་ཅན་ལ་འདྲ་མི་འདྲ་རེད་པ། མི་དང་སེམས་ག་རེ་ཟེར་ཡང་ང་ཚོ་དུད་འགྲོ་གི་ཁྱད་པར་དེ་ག་འདྲ་ཆགས་ཀྱི་ཡོད་རེད། གཙོ་བོ་དེ་འདིའི་ལུས་རྟེན་དེ་ལ་འདི་གི་ཁྱད་པར་རེད། གཞན་དག་ཁྱད་པར་ཡོད་མ་རེད་ད། སྔ་མ་ནས་གནའ་སྔ་མོ་དང་པོ་དང་པོ་ནས་མི་ཡིན་ཡིན་པ། ཁྱི་ཡིན་ན་ཁྱི་ཡིན་ཡིན་པ། ཨ་ནི་ཅིག་ག་རེ་ཟེར་ད་སངས་རྒྱས་ཡིན་ན་སངས་རྒྱས་ཡིན་ཡིན་པ་དེ་འདྲ་ཡོད་མ་རེད་ད། ཧ་གོ་སོང་། ང་དང་ངའི་རྣམ་ཤེས་ཟེར་དེ་འདྲ་མི་འདྲ་རེད། ཁོ་ལུས་རྟེན་ག་འདྲ་ཅིག་ལ་ནང་ལ་འཛུལ་སོང་པ་ཡིན་ན་ཁོ་དེ་དང་དེ་རེད། དཔེར་ན་ད་ལྟ་ང་མི་ཅིག་ཆགས་འདུག་ཨ། ནམ་ཞིག་གི་ཚེ་ན་ང་ཤི་ནས་ཨ་ནི་ཡང་སེམས་ཅན་དུད་འགྲོ་འདྲ་བོ་དེ་འདྲ་ཅིག་གི་སྐྱེ་བ་ལེན་སོང་ན། དེ་འདྲ་ཅིག་གི་གཟུགས་ཕུང་དེ་ངས་ལེན་སོང་པ་ཡིན་ན་ང་དུད་འགྲོ་ཆགས་འགྲོ་གི་ཡོད་རེད། རེད་སོང་། ད་ལྟ་སྐབས་སུ་བབ་པ་ང་ཚོ་སེམས་ཅན་གྱི་ནང་ནས་ག་འདྲ་ཆགས་ཡོད་རེད་ཟེར་ན་མི་ཟེར་ཡ་དེ་ཆགས་ཡོད་རེད། མི་ཟེར་ཡ་དེ་ཡང་སེམས་ཅན་མ་འདྲ་བ་ག་རེ་ཡོད་རེད་ཟེར་ན། ཁོ་ག་རེ་རེད་ཟེར་ན་ཕན་ཚུན་ང་ཚོ་སྐད་ཆ་བཤད་ཡ་ཅིག་འདུག་སྐད་ཆ་བཤད་ཡ་དེ་གི་ང་ཚོ་ལ་ཁྱད་པར་ག་རེ་ཡོང་གི་རེད་ཟེར་ན། ཁྱེད་རང་ཚོས་གང་ཤེས་ཡ་དེ་ངས་སློབ་སྦྱོང་བྱེད་ཐུབ་ཀྱི་ཡོད་རེད། ངས་གང་ཤེས་པ་དེ་ཁྱེད་རང་ཚོ་ལ་ཕར་ལབ་ཐུབ་ཀྱི་ཡོད་རེད། དཔེ་ཁྱད་པར་ཁྱད་ཆོས་ཅིག་འདུག་ཨ། མ་གཏོགས་འདི་ཁྱི་དང་དེ་ཚོ་ཡིན་པ་ཡིན་ན་དེ་འདྲ་གི་སྐད་ཆ་བཤད་ཐུབ་ཀྱི་མི་འདུག་ཨ། གཅིག་གཉིས་པ་དེ་ག་རེ་རེད་ཟེར་ཏེ་ང་ཚོ་བསམ་བློ་དཔེ་ཤུགས་ཆེན་པོ་བཏང་ཐུབ་ཀྱི་ཡོད་རེད། ག་རེ་རེད་ཟེར་ཏེ་འདས་པ་གི་ཅིག་གནས་སྟངས་ཀྱི་ཐོག་ལ་ང་ཚོ་བསམ་བློ་ཤུགས་ཆེན་པོ་བཏང་ཐུབ་ཀྱི་རེད། ད་ལྟ་ང་འདི་བྱེད་དགོས་ཀྱི་འདུག་མ་འོངས་པ་ང་འདི་བྱེད་དགོས་འདུག་ལོ་དཔེ་15 20གི་རྗེས་ལ་ང་འདི་འདྲ་བྱེད་དགོས་ཀྱི་འདུག་བསམ་པའི་ང་ཚོ་འཆར་གཞི་དེ་འདྲ་མང་པོ་བཟོ་ཐུབ་ཀྱི་ཡོད་རེད་བ། བསམ་བློ། བྱས་ཙང་ང་ཚོ་ལ་ཡང་དམིགས་བསལ་གྱི་ག་རེ་ཡོད་རེད་ཟེར། སྐད་བརྡ་དང་ཨ་ནི་བསམ་བློ་གི་ནུས་པ་དེ་ཤུགས་ཆེན་པོ་ཡོད་སོང་ཙང་། ང་ཚོ་དེ་ག་རེ་བྱེད་དགོས་རེད་ཟེར་ན། དེ་བེད་སྤྱོད་ཡག་ག་ཕྱོགས་ལ་བཏང་དང་བེད་སྤྱོད་སྡུག་ག་ཕྱོགས་ལ་བཏང་། དེ་གཙོ་བོ་དེ་ག་རེ་ལ་རག་ལུས་ཀྱི་ཡོད་རེད་ལབ་ན། ང་ཚོ་གཙོ་བོ་བསམ་བློ་ལ་རག་ལུས་ཀྱི་ཡོད་རེད། བསམ་བློ་ལ། བསམ་བློ་དེ་སྡུག་ག་ཅིག་སླེབས་འོང་པ་ཡིན་ན། སོ་སོ་གི་ལུས་ངག་ཡིད་གསུམ་ཚང་མ་སྡུག་ག་ཕྱོགས་ལ་བེད་སྤྱོད་བཏང་བཞག་གི་འདུག་བསམ་བློ་དེ་ཏོག་ཙམ་ཡག་ག་བསམ་བློ་སྡུག་ག་ཟེར་ན་ངས་རྐུ་མ་ཅིག་རྒྱབ་དགོས་འདུག་བསམ་ན། དེའི་བསམ་བློ་དེ་གི་ཤུགས་དེ་གི་རྐུ་མ་རྒྱབ་ས་འགྲོ་བཞག་གི་འདུག་ད་ཡང་བསམ་བློ་གི་ནང་ལོགས་ལ་ག་རེ་རེད་ཟེར། ངས་གཞན་ལ་རོགས་པ་ཅིག་བྱེད་དགོས་འདུག་བསམ་པ་ཡིན་ན། ལུས་ངག་གཉིས་ཡང་རང་བཞིན་གྱི་དེའི་ཤུགས་ལ་འགྲོ་བཞག་གི་འདུག་བྱས་ཙང་དེ་ཡིན་སོང་ཙང་ང་ཚོ་ལ་གཙོ་བོ་ཅིག་ག་རེ་ཡོད་རེད་ཟེར་དུས་སྒང་ལ། བསམ་བློ་གི་ནུས་པ་དེ་ཤུགས་ཆེན་པོ་ཡོད་རེད། ཡིན་ན་ཡང་དེ་བེད་སྤྱོད་ཡག་ག་ཕྱོགས་ལ་བཏང་སྡུག་ག་ཕྱོགས་ལ་བཏང་དེ་གཙོ་བོ་དེ་ག་རེ་ཟེར་ནང་གི་བསམ་བློ་ལ་རག་ལུས་ཡོད་རེད། འོ་ན་ད་བསམ་བློ་དེ་གཅིག་ཁོ་བསམ་བློ་དེ་ཡག་ག་ཕྱོགས་ལ་ཁ་ལོ་བསྒྱུར་དགོས་ཀྱི་རེད། ཁ་ལོ་བསྒྱུར་ཟེར་ན་ཧ་གོ་སོང་། ཁོ་ཁ་ཕྱོགས་དེ་བསྒྱུར་དགོས། འགྱུར་བ་བཏང་དགོས་ད། འགྱུར་བ་བཏང་། ང་ཚོ་ཁང་པ་ཡིན་ན་འགྱུར་བ་བཏང་ཟེར་ཏེ་ཁང་པ་དེ་བཟོ་བཅོས་རྒྱབ་དགོས་འདུག་ཟེར་ཏེ་ཁང་པ་ཆེ་རུ་བཏང་ཡ། རེད་བ། འོ་དེ་འདྲའི་གི་ཁོ་སྐད་ཆ་བཤད་དགོས་རེད་བ། དེ་ནང་བཞིན་གི་ང་ཚོ་ཡིན་ན། ང་ཚོ་ལུས་ངག་ཡིད་གསུམ་དེ་ནང་ནས་ཡང་བསམ་བློ་འགྱུར་བ་བཏང་དགོས་འདུག་བསམ་བློ་ལ་བཟོ་བཅོས་རྒྱབ་དགོས་འདུག་ཟེར་ཏེ་བསམ་བློ་སྡུག་ག་ནས་ཡག་ག་ཕྱོགས་ལ་འགྱུར་བ་བཏང་ཐུབ་ན། དེ་ཕན་ཐོགས་ཡོང་གི་རེད་ཟེར་བ་ད། འོ་ཡ། དེ་འདྲ་ཡིན་སོང་ཙང་གཙོ་ཆེ་ཤོས་དེ་ང་ཚོ་མི་ཟེར་ཡ་དེ་ག་རེ་ལ་བརྟེན་ཡོད་རེད། གཟུགས་པོ་འདི་ལ་བརྟེན་ཡོད་རེད། བསམ་བློ་ལ་བརྟེན་ཡོད་རེད། ཤེས་པ་ལ་བརྟེན་ཡོད་རེད། གཉིས། ང་ཚོ་གང་བརྟེན་ས་དེ་གཉིས་རེད། གཉིས་ག་རེ་ལ་བརྟེན་ཡོད་རེད། གཙོ་བོ་དེ་གཟུགས་པོ་འདི་ལ་བརྟེན་འདུག་ང་ཟེར་ཡ་དེ་ག་རེ་ལ་བརྟེན་ཡོད་རེད། གཟུགས་པོ་ལ་བརྟེན་ཡོད་རེད། ཕྱོགས་གཅིག་ག་རེ་རེད། བསམ་བློ་ལ་བརྟེན་ཡོད་རེད། གཟུགས་པོ་ལ་ན་ཚ་མེད་པ། གཟུགས་པོ་མ་འཁྱག་པ། གྲོད་ཁོག་མ་ལྟོགས་པ། དེ་འདྲ་བྱུང་ན་ང་དཔེ་སྐྱིད་པོ་འདུག་རེད་བ་ཡ། གཅིག་རེད། ཡང་གཅིག་ག་རེ་ཡོད་རེད། སོ་སོ་གི་བསམ་བློ་གི་ནང་ལོགས་ལ་བསམ་བློ་སྡུག་ག་གི་རིགས། གཞན་ལ་གཅིག་དཔེ་ཁོང་ཁྲོ་ཟ་ཡ་འདྲ་བོ་དང་། གཞན་ལ་གནོད་པ་བྱེད་དགོས་འདུག་བསམ་པ་འདྲ་བོ། དེ་འདྲ་གི་བསམ་བློ་སྡུག་ཅག་གི་རིགས་མང་པོ་ཡོད་པ་ཡིན་ན་སེམས་པ་སྐྱིད་པོ་ཡོད་མ་རེད། ཁ་ལག་ཞིམ་པོ་ཡོད་མ་རེད། གཉིད་ཡག་པོ་ཁེགས་མ་རེད། ཁེགས་འདུག་ཁེགས་མི་འདུག་ཁོང་ཁྲོ་ཟ་ནས་གཉིད་ན་ཕར་ལོག་རྒྱབ་ཚུར་ལོག་རྒྱབ་ནས་གཉིད་ཡག་པོ་ཡོང་གི་མི་འདུག་ཨ། བྱས་ཙང་དེ་འོ་དེ་ཡིན་སོང་ཙང་བསམ་བློ་དེ་ཁོང་ཁྲོ་ལ་སོགས་པ་དེ་ཚོ་ཡང་ང་ཚོ་ན་ཚ་གི་བསམ་བློ་བཏང་གི་ཡོད་མ་རེད་མ་གཏོགས། དངོས་གནས་བྱས་ན་ཁོང་ཁྲོ་འདོད་ཆགས་ཁོང་ཁྲོ་ང་རྒྱལ་ཟེར་ཡ་དེ་ཚོ་ཚང་མ་སེམས་ཀྱི་ན་ཚ་རེད། ང་ཚོ་ལ་ན་ཚ་དེ་ལ་གཉིས་ཡོད་རེད། ན་ཚ་ཆེན་པོ་གཉིས། ལུས་ཀྱི་ན་ཚ་སེམས་ཀྱི་ན་ཚ་གཉིས། བྱས་ཙང་ང་ཚོ་ག་རེ་ད་ལྟ་བར་དུ་ང་ཚོ་ག་རེ་བྱེད་དགོས་རེད། འཛམ་བུ་གླིང་གི་མི་མང་ཆེ་བ་ང་དང་ང་ཞེས་བྱ་བའི་མི་མང་ཆེ་བ་ག་རེ་རེད། ལུས་ཀྱི་ན་ཚ་དེ་མེད་པ་བཟོ་ཐབས་དང་ལུས་ལ་འཕྲོད་བསྟེན་དང་ལུས་ཀྱི་དཀའ་ངལ་སེལ་ཐབས་དང་གཙོ་བོ་བྱས་ནས་དེ་གི་ཐོག་ལ་ཤུགས་རྒྱབ་དགོས་རེད། དེ་ཡང་དགོས་དགོས་རེད། དེ་ང་ཚོ་ལ་དགོས་དགོས་རེད། ད་ཡང་མ་གཏོགས་ཡང་དགོས་ཀྱི་ཡོད་མ་རེད་ཟེར་གྱི་འདུག་ཁྱེད་རང་ཚོ་ནང་ཆོས་ཀྱི་ནང་ལོགས་ལ་འདོད་ཆུང་ཆོག་ཤེས་ཟེར་གྱི་འདུག་བ། དེ་ག་རེ་ལབ་དགོས་རེད་ལབ་ན། འདོད་ཆུང་ཆོག་ཤེས་ཟེར་ཡ་དེ་གི་ཁྱེད་རང་དཔལ་འབྱོར་མ་བསགས། ཁྱེད་རང་ལ་སྒོར་མོ་དགོས་ཀྱི་མ་རེད། ཁྱེད་རང་ཁང་པ་མ་བཟོ་ཟེར་དགོས་མ་རེད་ད། རྗེས་མ་འདི་དེ་ཧ་གོ་དགོས་རེད། མ་གཏོགས་ཁ་ཤས་ཀྱིས་འདོད་ཆུང་ཆོག་ཤེས་བྱས་ན། ངས་ག་རེ་ཟ་ཁ་ལག་ག་འདྲས་ཟ་དགོས་རེད། ང་བསྡད་ས་ག་འདྲས་བྱེད་དགོས་རེད་ལབ་མཁན་འདུག་ཨ། དེ་ལབ་ཀྱི་ཡོད་མ་རེད། ང་ཚོ་ཧ་ཅང་གི་ཚད་ལས་བརྒལ་བའི་ཁྱེད་རང་གི་རྒྱས་སྤྲོས་མ་བྱེད་ཟེར་གྱི་རེད། དཔེར་ན་ལྷམ་གོག་ཡིན་ན་སོ་སོ་ལ་ཅིག་བེད་སྤྱོད་ཡོད་པ་ཅིག་ཡོད་པ་ཡིན་ན་བེད་སྤྱོད་ཡོད་པ་དེ་གི་ད་ག་རང་གི་ཚིམ་པ་བྱེད་ལབ། གོན་ཡ་ཅིག་ཡོད་པ་ཡིན་ན་ད་ག་རེད། ཟ་ཡ་ཡོད་པ་ཡིན་ན་ཁྱེད་རང་གང་ཡོད་པ་དེ་གི་འགྲིག་པ་བྱེད་ཟེར། མ་གཏོགས་ཧ་ཅང་གི་ང་ཚོ་གཅིག་ཡོད་ན་གཉིས། གཉིས་ཡོད་ན་བཞི། བཞི་ཡོད་ན་བརྒྱད། བརྒྱད་ཡོད་ན་16། རེད་བ་ཡ། མི་དེ་ཡང་ཅིག་འདྲ་མི་འདྲ་དགོས་ཀྱི་འདུག་ཁ་ལག་ཡིན་ན་དེ་རིང་སང་ཉིན་བཟོ་ལྟ་འདྲ་མི་འདྲ། ཚལ་ཞུ་འདྲ་མི་འདྲ། རོ་འདྲ་མི་འདྲ། ཐ་ན་ཁ་ལག་ཟ་ས་ཕོར་པ་ཡིན་ན་གནའ་སྔ་མོ་ཡིན་ན་ང་ཚོ་བོད་པ་ལ་ཡིན་ན་ཕོར་པ་གཅིག་མ་གཏོགས་ཡོད་མ་རེད། དེ་རིང་སང་ཉིན་ད་མི་རེ་རེ་ལ་ཕལ་ཆེར་ཕོར་པ་ད་ཅིག་ཁ་ལག་དེ་ཚེ་རྒྱས་པོ་འདྲ་བོ་ཡོད་པ་ཡིན་ན་མི་རེ་རེ་ལ་ཕལ་ཆེར་ཕོར་པ་10་15་དེ་ནི་འདུག་ཐུར་མ་ཡིན་ན་གསུམ་བཞི་ལྔ་དེ་ནི་འདུག་ད་དེ་ཚོ་དངོས་གནས་རྒྱས་སྤྲོས་ཟེར་ཡ་དེ་རེད། དེ་ནི་མང་པོ་ཅིག་བེད་སྤྱོད་བཏང་དེ་ནི་ཅིག་སྤུ་གུ་ཕྲུག་ཚོ་ལ་དེ་གི་གཤིས་ཀ་དེ་མར་བསླབ་དེ་འདྲ་བྱེད་པ་ཡིན། སྐབས་ཅིག་ལ་སྤུ་གུ་ཚོ་རྒྱ་གར་གི་ཁ་ལག་ཟ་བ་ནང་བཞིན་གྱི་ཅིག་ཨ་མའི་གི་ཐུར་མ་དེ་གི་ཁ་ལག་ཁྱོན་ནས་ཟ་མི་ཤེས་པ་ཆགས་འགྲོ་གི་རེད་དེ། ནམ་ཞིག་གི་ཚེ་ལ་སོ་སོ་ལ་དཀའ་ངལ་ཅིག་འཕྲད་པའི་སྐབས་ལ་ཡང་དེ་འདྲ་བྱས་ནས་བལྟས་ཚེ་མི་ཚེ་སྐྱེལ་དགོས་ཀྱི་ཡོད་པ་ཡིན་ན་ཁྱོན་ནས་སྐྱེལ་མ་ཐུབ་པ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་སོང་ཙང་ཅིག་སོ་སོ་སྐྱིད་སྡུག་ཡག་ཉེས་ག་འདྲས་ཅིག་ཡོང་པ་ཡིན་ན་ཡང་སོ་སོ་ལ་ཡོད་པའི་ལུས་ངག་ཡིད་གསུམ་དེའི་ནང་ནས་སོ་སོ་གི་ལག་པ་དང་སོ་སོ་ལ་གང་ཡོད་པ་དེ་བེད་སྤྱོད་བཏང་ཡག་གི་ཅིག་སོ་སོ་ལ་གོམས་གཤིས་ཅིག་ཡོད་པ་ཡིན་ན། ཧ་ཅང་གི་སྐྱིད་པོ་ཡོད་རེད། མ་གཏོགས་ཅིག་ཁ་ལག་ཅིག་ཟ་ན་ཡིན་གཅིག་མིན་གཅིག་ཐུར་མ་ཅིག་ངེས་པར་དགོས་ཡ་འདྲ་བོ་ཅིག་དང་དེ་ཡང་ཐུར་མ་གསུམ་བཞི་དགོས་ཡ་འདྲ་བོ་དེ་འདྲ་གི་བསམ་བློ་བཏང་བསྡད་པ་ཡིན་ན། ད་དེ་རྒྱས་སྤྲོས་ཟེར་ཡ་དེ་ཆགས་ཀྱི་ཡོད་རེད་ཟེར་བ་ད་དོན་དག་རེད་བ། ད་ནང་བཞིན་གྱི་གོས་ཐུང་སྟོད་ཐུང་ད་དེ་འདྲ་ལ་སོགས་པ་ཁ་ཤས་ཁ་ཤས་དཔེ་དངོས་གནས་ཕོ་གསར་མོ་གསར་ཚོ་ལ་དཔེ་ཁྱོན་ནས་སྒམ་ནས་སྒམ་དེ་འདྲ་འདུག་ཡ། རེད་བ། བྱས་ཙང་ཁོ་བཟོ་གྲྭ་དེ་ཚོ་ང་ཚོ་མགོ་སྐོར་བཏང་གི་ཡོད་རེད། ཁོ་ཚོས་གཞི་འདྲ་མི་འདྲ་བཟོ་ལྟ་འདྲ་མི་འདྲ། ཨ་ནི་དེ་ལ་ཡ་དེ་ཡི་གེ་འདྲ་བོ་ཅིག་གཅིག་སྦྱར་ནས་དེ་ག་རེ་ཟ་ཅིག་བཟོ་གྲྭ་ཅིག་དཔེ་སྐད་གྲགས་ཆེན་པོ་རེད་ལབ་དུས་སྒང་ལ། ད་དེ་ངེས་པར་དུ་ང་ལ་དགོས་ཀྱི་འདུག་ཟེར་ནས་འདོད་པ་ལ་ཚད་མེད་ཡིན་སོང་ཙང་ཁོ་ང་དགོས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 ་མ། འདོད་པ་གི་མ་དགོས་ཁྱོན་ནས་ལབ་གི་མ་རེད་ད་བས། འདོད་པ་ཟེར་དེ་ནང་ནས་འདོད་ཆགས་ཟེར་ཡ་དེ། རེད་བ། ང་ཚོ་ལ་ག་རེ་ཡོད་ན་དགོས་དགོས་མ་གཏོགས་ཨོ་ད་ཡིན་ན་འགྲིག་སོང་ཁོ་ཁྱོན་ནས་ལབ་རོགས་བྱེད་གི་མ་རེད། འདོད་པ་ཚད་འཛིན་དུ་སུས་བྱེད་དགོས་རེད་ཟེར། ང་ཚོ་ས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 ོ་གི་འདོད་པ་དེ་སོ་སོ་གི་ད་ལྟ་བཀག་ཐུབ་དགོས་རེད་ད་དེ་རེད་བ། བྱས་ཙང་། ཡ་ད་དེ་འདྲ་ཡིན་སོང་ཙང་མདོར་བསྡུས་བཤད་ན་ང་ཚོ་ལ་ལུས་ཀྱི་བདེ་སྐྱིད་ཡ་དགོས་ཀྱི་རེད། ལུས་ཀྱི་འཕྲོད་བསྟེན་དགོས་ཀྱི་རེད། ལུས་ལ་གོས་ལོག་དགོས་ཀྱི་ཡོད་རེད། ཁ་ལག་དགོས་ཀྱི་ཡོད་རེད། དེ་དང་མཉམ་དུ་ག་རེ་དགོས་ཀྱི་རེད་ཟེར་ན་སེམས་ལ་སློབ་སྦྱོང་དགོས་ཀྱི་རེད། བསམ་བློ་བཏང་སྟངས་ཤེས་དགོས་རེད་ད་དོན་དག་མ་གཏོགས་ནམ་རྒྱུན་ངས་འཛིན་གྲྭ་ནང་ལ་ལབ་གི་ཡོད། ང་ཚོ་མི་ཟེར་ཡ་གཤིས་ཀ་ག་འདྲ་ཅིག་ཡོད་རེད་ཟེར་ན། གཅིག་པུ་སྡོད་མི་ཤེས། མང་པོར་འགྲོགས་མི་ཤེས། དེ་འདྲ་ཅིག་ཡོད་རེད་ཟེར་ནས་ལབ་བསྡད་ཡོད་ངས། གཅིག་པུ་སྡོད་མི་ཤེས་ཟེར་ན་ག་རེ། ཨོ་ཁྱེད་རང་སྤྱི་ཚོགས་ནང་ལ་འགྲོ་ནས་མི་གི་མཉམ་དུ་དཀའ་ངལ་ཡོད་ན་ཁྱེད་རང་གཅིག་པུ་ཁང་པ་གཅིག་གི་ནང་ལ་ལྷོད་ལྷོད་བསྡད་ཤོག་ལབ་ན་བསྡད་ཐུབ་ཀྱི་ཡོད་མ་རེད་ལབ་འོ་ད། ཡང་ང་བུ་སུ་ལྟོགས་གི་འདུག་རྒྱབ་ལོག་ན་གི་འདུག་ད་དཔེ་ཁྱོན་ནས་འདྲ་མི་འདྲ་ལབ་ཡ་ཡོད་རེད་བ། ཡ་ད་དེ་ཁྱོད་གཅིག་པུ་བསྡད་མ་ཐུབ་ན་མི་མཉམ་དུ་འགྲོ་ཤོག་མིའི་སྤྱི་ཚོགས་ནང་ལ་འགྲོ་ནས་ཁྱེད་རང་མི་དང་མཉམ་དུ་ལས་ཀ་ལས་ཤོག་ཟེར་ན་ཡང་ཁོ་གི་ཡ་འགྲིག་གི་མི་འདུག་ཕ་དང་འགྲིག་གི་མི་འདུག་ཡ་འགྲིག་གི་མི་འདུག་ཁོ་གི་ཡ་ང་དཔེ་གཅིག་དེ་ནི་མི་མཉམ་དུ་ཡ་འགྲོ་ཤེས་ཀྱི་ཡོད་མ་རེད་ལབ་འོ་ད། ང་ཚོ་མི་གི་གཤིས་ཀ་དེ་དེ་འདྲ་ཅིག་འདུག་ཨ་ཡ། འདུག་མི་འདུག་འདུག་ཨ་ཡ། མི་མང་པོ་ཡོད། དཔེར་ན་ང་ཚོ་མི་ཟེར་དེ་དངོས་གནས་སྡུག་ཅག་རེད་ད། བསམ་བློ་གཟབ་གཟབ་མ་བཏང་བ་ཡིན་ན་ཁྱི་དེ་ཚོ་ཡིན་པ་ཡིན་ན་ག་ཚོད་ཁོ་ལ་འཆམ་པོ་བྱས་ན་དཔེ་ཚེ་ཡ་དཔེ་ཁོ་རང་གཞན་དག་ནུས་པ་ཡོད་མ་རེད་ཁོ་ལ། ག་རེ་ཟེར་ཁོ་རང་ང་ཚོ་འདི་ལག་པ་དེ་ཚོ་ལྕེ་ལེ་གི་བལྡག་ཡ་འདྲ་བོ་དང་ཁོ་རང་དེ་མཇུག་མ་དང་གཡུག་གཡུག་བྱེད་ཡ་འདྲ་བོ་ད་དཔེ་ དེ་འདྲའི་འགྲོ་བྱེད་ཡ་དེ་ཁོ་རང་གི་ནུས་པ་དེ་མ་གཏོགས་མི་འདུག་མ་གཏོགས། ཁོ་ག་དུས་ཡིན་ན་དཔེ་ཁྱི་ལ་ག་ཚོད་འདྲིས་པོ་ཆགས་ན་ཡང་དཔེ་ཁོ་དཔེ་འདྲིས་པོ་བཟོ་མཁན་དེ་ལ་དཔེ་འཆམ་རེ་འཆམ་རེ་འགྲོ་གི་འདུག་ང་ཚོ་མི་ཟེར་ཡ་དེ་ག་འདྲ་འདུག་དང་པོ་ཐུག་པའི་སྐབས་ལ་ཨ་གསར་བྱས་ནས་འཆམ་པོ་འདྲ་བོ་བྱེད་ཀྱི་རེད། ད་ཉི་མ་བདུན་ཕྲག་ཟླ་བ་ལོ་དེ་དང་དེ་ནས་ཤེས་ཡོང་གི་རེད། རེད། ཁོ་ཅི་ཅི་ཅི་འདྲ་དེ་ཡོད་རེད། དེ་ཡིན་ན་ཁོ་དེ་རྒྱབ་ལོགས་དེ་ཡང་སྐྱོན་ཆ་ནས་ཡང་བརྗོད་བརྗོད་སྐྱོན་བརྗོད་བྱས་ནས་དེ་འདྲ་བྱས་ནས་སོ་སོ་དང་ཕར་ཕྱོགས་དེ་གཉིས་བར་ལ་འབྲེལ་ཐག་རིང་པོ་བཟོ་བཞག་གི་འདུག་རེད་བ། འོ་དེ་ཡིན་སོང་ཙང་ང་ཚོ་མི་ཟེར་ཡ་དེ་བསམ་བློ་ཤུགས་ཆེན་པོ་བྱེད་ཡ་ཡོད་རེད་དེ། བསམ་བློ་དེ་བེད་སྤྱོད་ལོག་པ་བཏང་བཞག་ན་དེ་འདྲ་ཆགས་ཀྱི་ཡོད་རེད། དཀའ་ངལ་བཟོ་གི་ཡོད་རེད། དཀའ་ངལ་དང་སྡུག་བསྔལ་ཚང་མ་དེ་གཞན་དག་གིས་བཟོ་རྒྱུ་མ་རེད། གཙོ་བོ་དེ་སོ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 ་གིས་བཟོ་གི་ཡོད་རེད། ང་ཚོ་ཕྱི་ལོགས་ལ་འཛུགས་འཛུགས་བསྡད་དགོས་རེད་དེ། ཡིན་ན་ང་ཚོ་ལ་དཀའ་ངལ་དང་སོ་སོ་ལ་ཡ་གཅིག་རྙོག་དྲ་དང་དཀའ་ངལ་ཚང་མ་དེ་སོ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 ་གིས་བཟོ་བཞག་གི་ཡོད་རེད། དཀའ་ངལ་དང་རྙོག་དྲ་ཚང་མ་དེ་དཀོན་མཆོག་གིས་བཟོ་རྒྱུ་མ་རེད། གཞན་དག་སུ་གང་གི་འབྱུང་བ་གིས་བཟོ་རྒྱུ་མ་རེད། གདོན་འདྲེ་གིས་བཟོ་རྒྱུ་མ་རེད། ང་ཚོ་ཡང་བོད་པ་ལ་ཡང་གདོན་འདྲེ་ཟེར་ནས་ཡང་དེ་འདྲ་འདྲ་མི་འདྲ་བཤད་གི་རེད་བ་ཡ། མིས་ཟ་གི་རེད་ཟེར། ཁོ་དཔེ་གདོན་འདྲེ། གདོན་འདྲེ་ཟེར་དེ་ཁོ་སེམས་ཅན་གཅིག་རེད། ཁྱི་ནང་བཞིན་གཅིག་རེད་དེ། ཁོ་རང་ཡང་ང་ཚོ་ནང་བཞིན་ཁོ་ཁ་ལག་ཟ་དགོས་མཁན། དུག་ལོག་གོན་དགོས་མཁན། ཁོ་རང་གཅིག་དེ་སེམས་ཅན་གཅིག་རེད་མ་གཏོགས། ཆེད་དམིགས་ཀྱི་ཁོ་དཔེ་སེམས་ཅན་ཟ་བསྡད་མཁན། ཁོ་ལ་ལས་ཀ་དེ་མ་གཏོགས་མེད་མཁན་དེ་འདྲ་མ་རེད། རེད་བ། འོ་དེ་འདྲ་ཡིན་སོང་ཙང་ཁོ་ཚོ་གིས་བཟོ་རྒྱུ་མ་རེད། གཙོ་བོ་དེ་ག་རེ་རེད་ཟེར། སོ་སོ་གི་བྱེད་ཕྱོགས་གཅིག་དང་སོ་སོ་གི་བསམ་བློ་བཏང་ཕྱོགས་གཅིག་གི་ཐོག་ནས་དཀའ་ངལ་དེ་བཟོ་གི་ཡོད་རེད་ཟེར། ད་དོན་དག་རེད་བ། ད་འོ་ན་དེ་འདྲ་ཡིན་པ་ཡིན་ན་ད་དཀའ་ངལ་སེལ་ཐབས་ག་འདྲ་བྱེད་དགོས་རེད། དཀའ་ངལ་སེལ་ཐབས་དེ་ཡང་སོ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 ་གིས་བྱེད་དགོས་རེད་མ་གཏོགས། དཀོན་མཆོག་ལ་གསོལ་བ་བཏབ་ནས་ཡང་ཡོང་ཡ་ཡོད་མ་རེད། ཨ་ནི་གཞན་པ་ལ་ང་ལ་རོགས་པ་བྱེད་ཟེར་ན་ཏོག་ཙམ་ཏོག་ཙམ་ནི་རོགས་པ་བྱེད་ཐུབ་ཀྱི་རེད་མ་གཏོགས། ཁོ་དཀའ་ངལ་དང་སྡུག་བསྔལ་དང་གཙང་མ་གཙང་རྐྱང་དུ་བཟོ་ཐུབ་ཀྱི་མ་རེད། དེ་སོང་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་ཞིག་མགོན་དུ་འགྱུར་གསུངས་འདུག་སོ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 འི་མགོན་སྐྱབས་དེ་སོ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 ་རེད། མི་གཞན་དག་ཡོད་མ་རེད། བདག་ཉིད་བདག་གི་དཔང་པོ་ཡིན། ལེགས་དང་ཉེས་པར་བྱས་པ་ལས། སོ་སོ་གིས་བཟང་པོ་བྱས་ན་ངན་པ་བྱས་ན་དཔང་པོ་ཡག་ཤོས་དེ། དཔང་པོ་ཟེར་ན་ཧ་གོ་སོང་། དཔང་པོ། འོ་དཔང་པོ་ཡག་ཤོས་དེ་སུ་རེད་ཟེར་ན་སོ་སོ་རེད། དཔང་པོ། གོ་སོང་། དཔང་པོ། འོ། བྱས་ཙང་སོ་སོ་གི་དཔང་པོ་སོ་སོ་གིས་བྱེད་ཐུབ་རེད། ངས་ག་རེ་ང་མི་ཡག་ག་ཡིན་པ་དང་སྡུག་ག་ཡིན་པ་དང་དཔེར་ན་བེ་ཏོ་འདྲ་བོ་དཔང་པོ་བྱེད་ཐུབ་ཀྱི་མ་རེད། བརྒྱ་ཆ་100་ཐམ་པ། ཁོ་ང་ལ་དགའ་པོ་ཡོད་པའི་རྒྱུ་མཚན་ཨོ་ཁོ་མི་ཡག་པོ་རེད་ཅི་ཅི་ཅི་ལབ་བསྡད་པ་ཡིན་ན་ཡང་། ཁོ་ངའི་གནས་སྟངས་ཚང་མ་ཧ་གོ་གི་མ་རེད་དེ། སོ་སོ་གི་གནས་སྟངས་དེ་སོ་སོ་ཧ་གོ་གི་ཡོད་སོང་ཙང་། སོ་སོ་གི་དཔང་པོ་དེ་སོ་སོ་བྱེད་ཐུབ་ཀྱི་ཡོད་རེད་ཟེར། སོ་སོ་གི་བསམ་བློ་དེ་སོ་སོ་གིས་ཧ་གོ་ཐུབ་ཀྱི་ཡོད་རེད། སོ་སོ་གིས་ག་རེ་བྱས་ཡོད་མེད་དེ་སོ་སོ་གིས་ཧ་གོ་གི་ཡོད་རེད། དེ་ཡིན་སོང་ཙང་ད་སོ་སོ་གིས་ག་རེ་བྱས་ཡོད་པ་ཡིན་ན་སྡུག་ག་སྡུག་ག་སྡུག་ག་མང་པོ་བྱས་ཡོད་པ་ཡིན་ན་དེ་ལ་འགྱོད་པ་བྱེད། དེ་ཚོ་ག་རེ་ག་འདྲ་བྱེད་དགོས་ཀྱི་འདུག་ད། ཡག་ག་བྱས་ཡོད་པ་ཡིན་ན་དགའ་བ་སྒོམ་ཡར་རྒྱས་བཏང་། དེ་འདྲ་བྱས་པ་ཡིན་ན་སོ་སོ་གི་མི་ཚེ་དེ་སྐྱིད་པོ་ཡོང་གི་ཡོད་རེད། དེ་ཡིན་སོང་ཙང་ད་ལྟ་སྐབས་སུ་བབས་པའི་ངས་ཁྱེད་རང་ཚོ་ལ་ཡ། དེ་སྤྱི་བཏང་གི་ཆ་ནས་ངོ་སྤྲོད། འོ་དེ་རེད། དེའི་ནང་ནས་ཀྱང་ང་རང་ཚོ་འཛམ་བུ་གླིང་ལ་ཆོས་ལུགས་འདྲ་མི་འདྲ་ཡོད་རེད། འཛམ་བུ་གླིང་ལ་ཆོས་ཆ་ན་རོ་ཆོ་ས་ཆོས། ཅིག་འདུག་ཨ། ཆོས་ཟེར་ཡ་དེ་ག་རེ་གི་དོན་དག་རེད་ཟེར་ན་བཅོས་པའི་དོན་དག་རེད། བ་ཅ་ན་རོ་བཅོ་ས་བཅོས། བཅོས་ཟེར་ཡ་དེ་ག་རེ་ཟེར། བཟོ་བཅོས་བྱེད་པའི་དོན་དག་རེད། འགྱུར་བ་བཏང་བའི་དོན་དག་རེད། འོ་ན་ད་འཛམ་བུ་གླིང་གི་ཆོས་ལུགས་ཚང་མ་དེ་ག་རེ་རེད། དོན་དག་ང་ཚོ་འགྱུར་བ་བཏང་བའི་ཐབས་ལམ་ཅིག་བསྟན་བསྡད་ཡོད་རེད། ག་རེ་འགྱུར་བ་བཏང་དགོས་རེད་ཟེར་ན་ང་ཚོ་ལ་ལུས་ངག་ཡིད་གསུམ་ཅིག་འདུག་དེ་ལ་སྒོ་གསུམ་ལབ་དགོས་རེད། སྒོ། སྒོ་ཟེར་ན་ཁང་པའི་སྒོ། སྒོ་གསུམ། ཧ་གོ་སོང་། ག་རེ་ལབ་སོང་། ག་རེ་ལབ་སོང་། སྒོ་གསུམ། སྒོ་གསུམ་ཟེར་ན་ག་རེ་ཟེར། ང་ཚོ་ལ་ཡང་ལུས་ཀྱི་སྒོ། ངག་གི་སྒོ། ཡིད་ཀྱི་སྒོ། ལུས་ཀྱི་སྒོ་ཟེར་ན་དེ། དེ་རེད་དེ། ངག་གི་སྒོ་ཟེར་ན་པེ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 ་བཤད་ཀྱི་འདུག་ཨ། དེ་རེད། ཡིད་ཀྱི་སྒོ་ཟེར་ན་བསམ་བློ་འདྲ་མི་འདྲ་བཏང་གི་འདུག་ཨ། འོ་དེ་རེད། གོ་སོང་ཡེ་ཤེས། ལུས་ངག་ཡིད་གསུམ་གྱི་སྒོ་གསུམ། ཁོ་གཉིས་ངའི་གྲོགས་པོ་ཡག་ཤོས་གཉིས་རེད། གྲོགས་པོ་ཆུང་ཤོས་གྲོགས་པོ་ཡག་ཤོས། འོ་དེ། ཁོ་གཉིས་དེ་རིང་ངའི་འཛིན་གྲྭ་སླེབས་འདུག་ཨ། འོ་དེ། ད་བྱས་ཙང་དེ་ཡིན་སོང་ཙང་ང་ཚོ་གི་ལུས་ངག་ཡིད་གསུམ་འགྱུར་བ་བཏང་བའི་ཐབས་ལམ་གཅིག་ལ་ཡ་ཆོས་ཟེར་ཡ་དེ་རེད། ཧ་གོ་སོང་། ཆོས་ཟེར་ཡ་དེ་ང་ཚོ་གི་བདེ་བ་དང་སྡུག་བསྔལ་དང་དེ་ལ་འབྲེལ་བ། ང་ཚོ་མི་ཚེ་སྐྱེལ་སྟངས་ལ་འབྲེལ་བ་མེད་པ་ཅིག་ཡིན་པ་ཡིན་ན་ང་ཚོ་ཆོས་བྱེད་དགོས་ཡ་ཡོད་མ་རེད། ཆོས་ཁས་ལེན་དགོས་ཡ་ཡོད་མ་རེད། རྙོག་དྲ་ཚ་རོགས་རེད་བ། ཡིན་པ་ཡིན་ན་ཡང་ཆོས་ཟེར་ཡ་དེ་དངོས་གནས་དྲང་གནས་ང་ཚོ་གི་བདེ་བ་དང་སྡུག་བསྔལ་ལ་འབྲེལ་བ་ཡོད་པ་ཅིག་དང་ང་ཚོ་མི་ཚེ་སྐྱེལ་སྟངས་ལ་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཡོད་རེད། ཁ་ཤས་ཁ་ཤས་ཀྱིས་ཆོས་ཟེར་དུས་སྒང་ལ་སྐྱེ་བ་རྗེས་མ་རྗེས་མ་རྗེས་མ་ལ་ཕན་གི་རེད། འོ་ན་ད་ལྟ་མི་ཚེ་སྐྱེལ་སྟངས་སོ་སོ་ཡར་ལངས་ནས་དགོང་དག་མར་མ་གཉིད་བར་དེ་མི་ཚེ་སྐྱེལ་སྟངས་ལ་ཕན་གི་རེད་ཟེར། དེ་ཕན་གི་མ་རེད་འགྲོ་དེ་འདྲའི་ལབ་མཁན་འདུག་ཨ། དེ་མ་ཕན་ན་སྐྱེ་བ་རྗེས་མ་ལ་ག་འདྲ་བྱས་ནས་ཕན་དགོས་རེད། ང་ཚོ་རིག་པ་བཏང་དགོས་རེད་བ་ཡ། སོ་སོ་ད་ལྟ་མི་ཚེ་ནང་ལོགས་ལ་ཆོས་ཟེར་ཡ་དེ་གི་ཕན་ཐོགས་མེད་པ་ཡིན་ན་སྐྱེ་བ་རྗེས་མ་ལ་དེ་ལས་ཕན་གི་མ་རེད་དེ། ཡིན་པ་ཡིན་ན་ད་ལྟ་ནས་སོ་སོ་གི་ཆོས་ཟེར་ཡ་དེ་རྣམ་པར་དག་པ་ཅིག་བྱས་པ་ཡིན་ན་སོ་སོ་གི་མི་ཚེ་གི་ནང་ལོགས་ལ་ཕན་ཐོགས་རྒྱ་ཆེན་པོ་ཡོད་པ་ཅིག་རེད། དཔེར་ན་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན། མི་ཚེ་མང་ང་དེ་ཆོས་ཀྱི་ཐོག་ལ་བཏང་རེད། ལོ་17་18་བར་དུ་ང་མི་སྐྱ་རང་རེད། དེ་ནས་ད་ལོ་23་ནས་བརྩིས་ཤོག་རེད་བ། ལོ་23་ནས་ད་དངོས་གནས་གདན་ས་ཁྱད་པར་ཅན་དེ་འདྲ་ལ་སླེབས་ནས། རྒྱ་གར་འབྲས་སྤུངས་ལ་སླེབས་ནས་དེ་ནས་བཟུང་སྟེ་དངོས་གནས་ཅིག་སོ་སོ་གི་གང་འཇོན་ཅི་འཇོན་གང་འཇོན་དགེ་བའི་བཤེས་གཉེན། དེ་ནས་མཚན་ཉིད་དང་ལྡན་པ། དེ་ནས་དཔེ་དངོས་གནས་དྲང་ནས་ཆོས་གྲོགས་བཟང་པོ་གཞུང་ཆེན་པོ་ལ་དེ་ནས་སོ་སོ་གི་སློབ་སྦྱོང་བྱེད་ཅི་གང་ཐུབ་ཅི་ཐུབ་ཀྱི་ཉམས་ལེན་བྱེད་དེ་སོ་སོ་མི་ཚེ་དཔེ་མི་སྲིད་སྐྱིད་པོ་འདུག་ད་ལྟ་མི་ཚེ་འདི་གི་ནང་ལོགས་ལ་ལུས་ལ་ན་ཚ་འདྲ་མི་འདྲ་ཡོང་གི་འདུག་ཡིན་ན་བསམ་བློ་དཔེ་སྐྱིད་པོ་འདུག་དེ་ག་རེ་ཕན་ཐོགས་རེད། ཆོས་ཀྱི་ཕན་ཐོགས་རེད། མ་གཏོགས་ཁ་ལག་ན་ངས་རྣམ་པ་ཚོ་དང་གཅིག་པ་གཅིག་རྐྱང་མ་གཏོགས་ཞེ་དྲག་ཟ་གི་མེད། དེ་ནང་ནས་ཡང་ཟ་མི་ཆོག་པ་མང་པོ་ཅིག་འདུག་ཡིན་པ་ཡིན་ན་ཡང་སེམས་ལ་ཡང་ཐུན་མོང་མ་ཡིན་པའི་སོ་སོ་ལ་སྤྲོ་སྣང་ཅིག་དང་སྐྱིད་པོ་ཅིག་ཡོང་ཡ་དེ་གཙོ་བོ་དེ་སོ་སོ་གི་དགེ་བའི་བཤེས་གཉེན་དང་གཞུང་ཆེན་པོ་ལ་སོགས་པ་ལ་སློབ་སྦྱོང་བྱེད་པའི་བཀའ་དྲིན་དང་ཆོས་གྲོགས་དེ་ཚོ་གི་བཀའ་དྲིན་ལ་བརྟེན་ནས་ཏན་ཏན་དེ་ཡོང་གི་ཡོད་རེད་དེ། འོ་དེ་འདྲ་ཡིན་སོང་ཙང་། ང་ཚོ་སྤྱི་བཏང་གི་ཆ་ནས་ཆོས་ཟེར་ཡ་དེ་ང་ཚོ་བདེ་བ་དང་སྡུག་བསྔལ་ལ་འབྲེལ་བ་ཡོད་པ་ཅིག་དང་ཆོས་ཟེར་ཡ་གི་ངོས་འཛིན་དེ་ག་རེ་བྱེད་དགོས་རེད། ང་ཚོ་གི་ལུས་ངག་ཡིད་གསུམ་ལ་འགྱུར་བ་བཏང་བའི་ཐབས་ལམ་ཅིག་དེའི་ནང་ཁྱེད་རང་བསམ་བློ་འདི་འདྲ་བཏང་དགོས་རེད། འདི་འདྲ་བཏང་ན་ཁྱེད་རང་ལ་དཀའ་ངལ་ཡོང་གི་རེད། བསམ་བློ་འདི་འདྲ་བཏང་ན་ཁྱེད་རང་ཡག་པོ་ཡོང་གི་རེད། ཁྱེད་རང་བྱ་བ་འདི་འདྲ་ཅིག་བྱས་ན་ཁྱེད་རང་ལ་ཡག་པོ་ཡོང་གི་རེད། བྱ་བ་འདི་འདྲ་ཅིག་བྱས་ན་ཁྱེད་རང་ལ་སྡུག་ཅག་ཡོང་གི་རེད། ཁྱེད་རང་སྐད་ཆ་སྡུག་ཅག་ཨ་ནི་ཁྱེད་རང་ཚོ་པཱ་ལགས་ཨ་མ་དེ་ཚོ་ལ་ཅི་ཐོག་མེད། ང་དེ་བྱེད་གི་མེད་ཟེར་ནས་ཨ་ནི་ཁ་ལན་ལོག་བསྡད་ན། ནམ་ཞིག་གི་ཚེ་ན་རྗེས་མ་མ་འོངས་པ་ཁྱེད་རང་ཚོ་ལ་ཕྲུ་གུ་ཕྲུག་སླེབས་འོང་དུས་སྒང་ལ་ཡང་ཕྲུ་གུ་ཕྲུག་ད་ག་རང་ལབ་གི་རེད་དེ། སོ་སོ་ལ། ཁྱེད་རང་ཅི་ཐོག་མེད། ང་དེ་བྱེད་གི་མེད། ངས་དེ་ཟ་གི་མེད། ང་དེ་འགྲོ་གི་མེད། ངས་དེ་སྦྱང་གི་མེད་ལབ་གི་རེད་དེ། སྐྱིད་པོ་ཡོད་ས་རེད། སྐྱིད་པོ་ཡོད་མ་རེད་བ། སོ་སོ། ཁྱེད་རང་ཚོ་གྲོགས་པོ་གྲོགས་མོ་ཡིན་ན་སོ་སོ་ལ་ཁ་ཉན་ན་སྐྱིད་པོ་འདུག་ཁ་མ་ཉན་ན་སྐྱིད་པོ་ཡོད་མ་རེད་དེ། རྩེད་མོ་རྩེ་ན་ཡང་སོ་སོ་ཁ་ཉན་ན་སོ་སོ་དང་འདོད་པ་མཐུན་ན་སྐྱིད་པོ་ཡོད་རེད། འདོད་པ་དང་མ་མཐུན་ན་སྐྱིད་པོ་ཡོད་མ་རེད། འོ་དེ་ཡིན་སོང་ཙང་། ཕར་སྡུག་པ་བྱས་ན་ཚུར་ཡང་སྡུག་པ་ཡོང་གི་རེད། དེ་ག་རེ་རེད། རྒྱུ་འབྲས་ཀྱི་འགྲོ་སྟངས་རེད། ང་ཚོ་ཡིན་ན་ཕར་རེད་བ་ཡ། ཁྱི་གཅིག་ལ་ཡིན་ན་ཕར་རྡོ་གཅིག་བརྒྱབ་ན་ཁོ་སོ་སོ་རྒྱག་འོང་གི་འདུག་ཨ་དེ། ཕར་ཁྱི་ལ་ཁ་ལག་སྤྲད་དེ་འདྲ་བྱས་ན་ཚུར་འཆམ་པོ་བྱེད་ཀྱི་འདུག་ཨ་དེ། མི་ལ་ཡིན་ན་གཅིག་པ་རེད། མི་ལ་ཕར་ཡག་པོ་བྱས་ན་ཁོ་ཡང་ཚུར་ཡག་པོ་བྱེད་ཀྱི་རེད། ཨ་ནི་མི་ལ་ཕར་དེ་ནི་དཔེ་གདོང་པ་ནག་པོ་བསྟན། དེ་འདྲ་བྱས་བསྡད་པ་ཡིན་ན་ཚུར་གཅིག་པ་གཅིག་རྐྱང་བྱེད་ཀྱི་རེད། ང་ཚོ་ནམ་རྒྱུན་ཡང་སྐབས་སྐབས་ལ་ཁོ་ང་ལ་བྱེད་མ་སོང་། ཁོ་ང་ལ་དགོངས་དག་ཞུ་དགོས་ཀྱི་རེད། ག་རེ་བྱས་ནས་དང་པོ་ཁོ་དགོངས་དག་ཁྱེད་རང་ལ་ཞུ་དགོས་ག་རེ་བྱས། ཁྱེད་རང་ཕར་ཞུས་བཞག་ན་ག་རེ་འདུག་རིག་པ་བཏང་དང་རེད་བ་ཡ། དང་པོ་ཕར་ཏོག་ཙམ་བྱས་ན། ཕར་ཕྱོགས་དེ་བསམ་བློ་ཅིག་བཏང་ཡོང་གི་རེད། དཔེར་ན། རེད་ང་ཚོ། ཁོ་མི་སོ་སོ་སྐྱེ་བོ་ཡིན་སོང་ཙང་སྐབས་སྐབས་ལ་རྒྱབ་འདྲེ་ཤོར་གི་རེད། ཕ་མ་དང་ཕྲུ་གུ་བར་ལ་ཡིན་ན་རྒྱབ་འདྲེ་ཤོར་གི་རེད། སོ་སོ་ནང་མི་བར་ལ་ཡིན་ན་ཏོག་ཙམ་ཏོག་ཙམ་རྒྱབ་འདྲེ་ཤོར་གི་རེད། རྒྱབ་འདྲེ་རྒྱབ་ས་ལ་རྒྱབ་འདྲེ་ཏོག་ཙམ་རྒྱབ། ཡིན་པ་ཡིན་ན་ཡང་དེ་སེམས་ལ་ཉར་ནས་བསྡད་མ་བསྡད། འཁོན་འཛིན་བྱས་ནས་བསྡད་མ་བསྡད། དགོངས་དག་དགོངས་དག་ཟེར། ད་གིན་ང་ཁོང་ཁྲོ་ཟ་ནས་དེ་དེ་ལབ། དགོངས་དག་ལབ་ཤོག་དང་། ཕ་མ་ལ་ཡིན་ན། སོ་སོ་གི་དགའ་རོགས་ལ་ཡིན་ན། དཔེ་ཕྲུ་གུ་གི་ཕ་མ་ལ་ཡིན་ན་དགོངས་དག་ལབ་དང་། དེ་དཔེ་མི་སྲིད། དགོངས་དག་ལབ་ཤོག་དང་ཕར་ཕྱོགས་དེ། དེ་ནས་བཟུང་སྟེ་སེམས་གཙང་མ་ཆགས་འགྲོ་གི་རེད། སོ་སོ་ཡིན་ན་སེམས་སྐྱིད་པོ་ཆགས་འགྲོ་གི་རེད། དེ་མ་བྱས་པ་བྱས་ནས་སོ་སོ་སེམས་ལ་ཉར་ནས་བསྡད་བསྡད་པ་ཡིན་ན། ཨ་ནི་རྡོག་སྒྲིལ་ཆེན་པོ་ཅིག་འཁྱེར་ཡོད་པ། ཡོད་པའི་བཟོ་འདྲ་བོ་ཅིག་ཆགས་འགྲོ་གི་རེད་ད་བས། ཨ་ནི་རྒྱབ་ལོགས་ཚང་མ་ན་གི་རེད། འོ་ཡ། རེད་བ་ཡ། ག་བ་འགྲོ་ན་སྐྱིད་པོ་ཡོད་མ་རེད། ཨ་ནི་དཔེ་དེ་ནི་མཉམ་དུ་ཁ་ལག་ནི་ཟ་དགོས། མཉམ་དུ་འགྲོ་དགོས། ཡིན་ན་དཔེ་སེམས་ལ་ཡ་དཔེ་དེ་ལ་ཡ་ལྗིད་ཁོག་ཚ་བོ་ཅིག་བྱས་ནས་བསྡད་བསྡད་པ་ནི་དཀའ་ངལ་འདུག་ཨ། འོ་དེ་ཡིན་སོང་དེ་འདྲ་བྱེད་ཀྱི་ཡོད་མ་རེད། བྱས་ཙང་ངས་ཆོས་ཟེར་ཡ་དེ་གི་དེ་ཚོ་ལ་འགྱུར་བ་བཏང་བའི་ཐབས་ལམ་ཅིག་ལ་ཡ་ཆོས་ཟེར་གི་རེད་མ་གཏོགས། ཡང་ང་ཚོ་ཆོས་ཟེར་དེ་གི་སྐབས་སྐབས་ལ་ཡ་ཆོས་ཟེར་དེ་ལྷ་ཁང་རྫིག་པོ་འདྲ་བོ་དང་། མཆོད་རྟེན་རྫིག་པོ་འདྲ་བོ། སྐུ་ཆེན་པོ་འདྲ་བོ། ཡང་ཕྱག་འཚལ་ཡ་འདྲ་བོ། མཆོད་པ་ཕུལ་ཡ་འདྲ་བོ། རླུང་རྟ་བཏགས་ཡ་འདྲ་བོ། དེ་ཚོ་འོ་ད་ཆོས་བྱེད་རེད། ད་ཆོས་པའི་ངོ་ནས་དར་སོང་། ད་དེ་ཚོ་ཡ་ཅིག་ཆ་རྐྱེན་ཅིག་རེད། ཆ་རྐྱེན་ཅིག་ཆོས་ཀྱི་མཐུན་རྐྱེན་ཅིག་དང་། ཆོས་བྱེད་པ་ལ་ཡ་ཁོ་རྐྱེན་ཙམ་རེད་མ་གཏོགས་ཆོས་དངོས་གཞི་དེ་དེ་འདྲ་མ་རེད་ད། དངོས་གནས་མ་རེད། ཆོས་དངོས་གཞི་དེ་ག་རེ་རེད་ཟེར་དུས་སྒང་ལ་སོ་སོ་གི་གཞུང་ཆེན་པོ་ལ་སློབ་སྦྱོང་བྱས་ནས་སོ་སོ་གི་སེམས་ལ་འགྱུར་བ་ཅིག་ཐེབས་ཐུབ་པ་ཡིན་ན་ད་དངོས་གནས་དྲང་གནས་འོ་དེ་ཆགས་ཀྱི་ཡོད་རེད། ཡིན་ན་དེ་ཚོ་ཡང་ངས་ག་རེ་ཟ་ཅིག་ཕྱག་འཚལ་ན་སྡུག་ག་རེ་ལབ་འོང་མ་རེད་ད་བས། ཁྱོད་ཚོ་ཡང་དེ་ད་དེ་ཕྱག་འཚལ་ན་ཨ་མ་ཡིན་ད་ཡི་རྗེས་སུ་ཡི་རང་། སྐོར་ར་འགྲོ་ན་རྗེས་སུ་ཡི་རང་། ཕྱོགས་གཅིག་ནས་འཕྲོད་བསྟེན་ལ་ཕན། ཕྱོགས་གཅིག་ནས་བསོད་ནམས་ལ་བསགས། ཡག་པོ་ཕྱག་འཚལ་ན་རེད་བ་ཡ། ཡིན་ན་ཡང་གཙོ་བོ་དང་ཕལ་པ་དེ་ངེས་པར་དུ་ངོ་ཤེས་དགོས་ཀྱི་ཡོད་རེད་ད། ང་ཚོ་བྱེད་དགོས་ཡ་དང་མི་དགོས་ཡ་དང་ངེས་པར་དུ་ངོ་ཤེས་དགོས་ཀྱི་འདུག་སོ་སོ་གི་མི་ཚེ་གི་ནང་ལོགས་ལ་ང་ཚོ་མི་གཅིག་ད་མདོར་བསྡུས་བྱས་ན་མང་པོ་ཞུ་དགོས་མི་འདུག་ཁ་སང་རྒྱལ་བ་རིན་པོ་ཆེ་གིས་ད་ཡུ་ཀེ་ལ་ནན་ཏན་བྱས་ནས་ག་འདྲ་བྱས་སོང་། དགུང་ལོ་དེ་འདྲ་ཅིག་ཕེབས་ཚར་རེད་དེ། དངོས་གནས་ང་ཚོ་གི་ཆེད་དུ་གནམ་གཤིས་གྲང་མོ་དེའི་གི་ནང་ལོགས་ལ་བླ་མ་དེ་ཡུ་ཀེ་ལ་ཕེབས་ནས་ང་ཚོ་ལ་ཡ་དཔེ་དངོས་གནས་དྲང་གནས་ཁོང་རང་གི་དཔེ་ཉམས་མྱོང་དང་འབྲེལ་བའི་ཐོག་ནས་ད་ག་ཚོད་གསུངས་ཡོད་རེད། ད་དེ་ང་ཚོས་སྒྲུབ་དགོས་ཀྱི་ཡོད་རེད། དགོས་ཀྱི་ཡོད་མ་རེད་ད། ང་ཚོ་ཚོར་བ་ཅིག་སླེབས་དགོས་ཀྱི་ཡོད་རེད། དགོས་ཀྱི་ཡོད་མ་རེད། ད་དེ་ང་ཚོ་ཚང་མས་དེའི་ནང་ནས་ཀྱང་ཁོང་གི་དཔེ་གཙོ་བོ་ཅིག་ནི་ང་ཚོ་བོད་པ་ཚོ་བོད་པ་ང་ཚོ་བོད་པ་འཛིན་ག་ཚོད་སོང་སོང་། ད་དེ་ཚོ་ང་ཚོ་བོད་པ་ཚོ་གི་གཙོ་བོ་ཉམས་ལེན་མ་བྱས་ན་ནམ་རྒྱུན་དེ་ང་ཚོ་རྫིག་པོ་བྱེད་དགོས་རེད་ད། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཡིན། ཐམས་ཅད་མཁྱེན་པ་རེད། ད་ཐམས་ཅད་མཁྱེན་པ་དངོས་གནས་ཁྱོད་རང་ལ་ཡིད་ཆེས་ཡོད། ཚེ་འདི་ཕྱི་གི་སྐྱབས་ཡིན་པ་ཡིན་ན། ད་ང་ཚོ་སྒྲུབ་དགོས་ཀྱི་འདུག་སྒྲུབ་དགོས་ཀྱི་མི་འདུག་དཔེ་འདི་ད་ག་ཚེ་བོད་ཀྱི་འདི་མ་རེད། འཛམ་བུ་གླིང་གི་སྤྱི་ནོར་ཅིག་ཆགས་བསྡད་ཤག་དེ་བདག་པོ་རྒྱབ་དགོས་ཀྱི་འདུག་གསུངས་སོང་གསུངས་མ་སོང་། རེད་བ་ཡ། དེ་ཉི་མ་གཅིག་གཉིས་སྔོན་ལ་རེད་ད། ཁ་སང་ཚེས་པ་15། ཁ་སང་ཁ་ཉིན་པ་རེད་དེ། རེད་བ་ཡ། འོ་འདི་ཡིན་སོང་ཙང་། བྱས་ཙང་འདི་ཚོ་ང་ཚོ་བདག་པོ་རྒྱབ་པ་ལ་ད་ག་ཚེ་ང་ཚོ་ཞེན་ཁོག་བྱེད་དགོས་མ་རེད། འདི་གི་མི་ཚེ་གི་ནང་ལོགས་ལ་ཕན་གི་ཡོད་པ་ཅིག་དང་སོ་སོ་གི་མི་ཚང་དང་སོ་སོ་གི་ཁྱིམ་མཚེས་དང་དེ་ནི་ཕར་རྒྱ་ཆེ་རེ་བྱུང་ན་སོ་སོ་གི་མི་རིགས་དང་དེ་ནི་ཕར་ཕྱིན་ན་འཛམ་བུ་གླིང་ལ་ཕན་ཐོགས་ཅིག་རྒྱ་ཆེན་པོ་ཅིག་ཡོང་ཐུབ་ཀྱི་ཡོད་སོང་ཙང་དེ་ཆ་ནས་ཁོང་རང་གི་ག་དུས་ཡིན་ན་དེ་གསུངས་བསྡད་དགོས། འོ་དེ་ངེས་པར་དུ་ང་ཚོ་སེམས་ལ་ཆགས་དགོས་འདུག་ད་ངས་དེ་ག་རེ་ཟེར་ཆོས་ཟེར་ཡ་དེ་དང་འབྲེལ་བའི་ཐོག་ནས་ཧ་གོ་སོང་ཨ། ཆོས་ཟེར་དུས་སྒང་ལ་ད་ག་ཚེ་ཅིག་དུས་ཚོད་མི་འགྲོ་མཁན་དང་ཅིག་དེ་འདྲའི་དུས་ཚོད་གི་ད་ག་ཚེ་གང་དྲན་དྲན་གི་ཐོག་ནས་བཟོ་བྱ་རྒྱུ་ཅིག་མ་རེད་ད། དེ་དཔེ་རྣམ་དཔྱོད་ཅན་དང་དཔེ་དངོས་གནས་ད་ག་ཚེ་མ་རེད། དེ་ཚོ་དངོས་གནས་མ་རེད། འོ་དེ་འདྲ་གི་བསམ་བློ་དང་དེ་འདྲ་ཅིག་དེ་རིང་སང་ཉིན་འཛམ་བུ་གླིང་ལ་ཆོས་ལུགས་ག་ཚོད་ཟིག་འདུག་དེའི་རྗེས་འཇུག་པ་ག་ཚོད་འདུག་དེ་ཚོ་ཚང་མ་ལྐུགས་པ་མ་རེད་བ་ཡ། ཁོ་དཔེ་ག་རེ་ཡིན་ན་ཁོ་སོ་སོ་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཅིག་ཡོད་སོང་ཙང་། དེའི་རྗེས་འཇུག་བྱས་ནས་འགྲོ་བསྡད་དགོས་རེད་བ། སོ་སོ་གཅིག་ཕྱག་མཐིལ་མེ་ཏོག་གཅིག་མ་གཏོགས་ཡིན་ན་གཅིག་དེ་འདྲ་བྱས་ནས་ཡར་ཕུལ་ནས་དེ་འདྲ་བྱས་ཡོད་ད། སོ་སོ་ལ་ཕན་ཐོགས་ཅིག་ཡོང་གི་ཡོད་སོང་ཙང་། སྡུག་ཐུག་པའི་སྐབས་ལ་སོ་སོ་རེ་བ་རྒྱབ་ས་ཅིག་ཡོད་ཡིན་སོང་ཙང་། དེའི་ཆ་ནས་ཁོ་ལ་ཡ་དེ་ནི་ག་རེ་ཟ་འཛིན་སྐྱོང་སྤེལ་གསུམ་བྱེད་བསྡད་དགོས་རེད་བ། ད་ག་ནང་བཞིན་ང་ཚོ་བོད་ཡིན་ན་ཡང་ཚང་མ་ཤོར་ཚར་རེད། སྣོད་བཅུད་ཡོངས་སུ་རྫོགས་པ་དེ་རྒྱ་མི་གིས་བཙན་འཕྲོག་བྱས་ཚར་རེད། དེ་ཡིན་ན་ཡང་ཆོས་ཟེར་དེ་བོད་པ་གི་ཧྲ་ཐང་དང་མཉམ་མི་འདུག་ཨེ། འཛམ་བུ་གླིང་ལ་དེ་རིང་སང་ཉིན་བྱས་ཙང་དཔེར་ན་ང་ཚོ་བཙན་བྱོལ་ལ་ཡོད་མཁན་གི་ངོས་ནས་ངས་བསམ་བློ་འདི་འདྲ་བཏང་འོང་དུས་གང་བཙན་བྱོལ་ལ་ཡོད་དེ་ཉིད་དངོས་གནས་དྲང་གནས་ཅིག་དགོན་པ་གྲྭ་ཚང་དང་དེ་ཚོ་གི་དངོས་གནས་དྲང་གནས་མིག་དཔེ་དེ་རིང་སང་ཉིན་མ་འདི་ནས་སློབ་སྦྱོང་བྱས་ནས་མ་བོད་ལ་འགྲོ་ནས་དཔེ་བསྟན་པ་འཛིན་སྐྱོང་སྤེལ་གསུམ་ཧ་ཅང་གི་ཤུགས་ཆེན་པོ་བྱེད་ཐུབ་ཡོད་རེད། མིག་དཔེ་ཡོངས་སུ་རྫོགས་པ་དེ་དེ་ཚོ་གི་བསྟན་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་ཟེར་རྩ་བ་དེ་དེ་ལ་གནས་བསྡད་ཡོད་རེད། དཀའ་ལས་དེ་འདྲ་ཅིག་བརྒྱབ་བསྡད་ཡོད་ད། ད་དེ་མུ་མཐུད་ནས་ང་ཚོ་གནས་པ་ལ་ཐབས་ཤེས་ག་རེ་བྱེད་དགོས་འདུག་ད་དེ་ང་ཚོ་བསམ་བློ་བཏང་ཡ་རེད་ད། ང་ཚོ་མི་རེ་ངོ་རེ་གི་བསམ་བློ་བཏང་ཡ་རེད་མ་གཏོགས་དེ་ཡང་བསམ་བློ་བཏང་མཁན་དེ་ཅིག་གཞུང་གཅིག་པུ་འདྲ་བོ་དང་དགོན་པ་གྲྭ་ཚང་གཅིག་པུ་དེ་འདྲ་མ་རེད། ང་ཚོ་ཡོངས་སུ་རྫོགས་པ་གི་དེ་ལ་བསམ་བློ་བཏང་དགོས་ཡ་ཅིག་རེད། དངོས་གནས་རེད། ད་ང་ཚོ་ལ་ཅིག་ངོམ་ན་ཕྱི་ལོགས་ལ་ངོམ་ན་ནང་གི་ནོར་བུ་ཟེར་ན་མི་འདུག་གཅིག་དེ་རེད། འོ་དེ་ཆགས་ཀྱི་ཡོད་སོང་ཙང་ཡང་འདི་ཚོ་ལ་ཡིན་ན་ང་ཚོ་བསམ་བློ་བཏང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དངོས་གནས་རེད། ཡ་ད་དེ་འདྲ་ཅིག་རེད། དེ་ཡིན་སོང་ཙང་སངས་རྒྱས་ཀྱི་ཆོས་ཟེར་ཡ་དེ། དེའི་ནང་ནས་ཀྱང་ནང་པ་སངས་རྒྱས་པའི་ཆོས་ནང་ཆོས་ལབ་ཀྱི་འདུག་དེའི་ནང་ནས་ཆོས། དེའི་ནང་ནས་ཨ་ནི་ནང་ཆོས། ནང་ཆོས་ཟེར་ནང་ཟེར་དེ་གང་ཕྱི་ཡི་ལུས་ངག་གཉིས་དང་ནང་གི་བསམ་བློ་གསུམ་གྱི་ནང་ནས་གཙོ་བོ་དེ་ནང་གི་བསམ་བློ་ལ་འགྱུར་བ་བཏང་བའི་ཐབས་ལམ་གཅིག་ལ་ཡ་ནང་ཆོས། ད་ང་རང་གི་གོ་བ་དེ་འདྲ་ཅིག་བརྒྱབ་བསྡད་ཀྱི་ཡོད། ཕྱི་ཡི་ལུས་ངག་གཉིས་ཡང་འགྱུར་བ་གཏང་དགོས་ཡ་དེ་གལ་ཆེན་པོ་རེད་དེ། དེའི་ནང་ནས་ཀྱང་རྒྱལ་པོ་ལྟ་བུ་དེ་སོ་སོ་གི་བསམ་བློ་དེ་ཡིན་སོང་ཙང་བསམ་བློ་དེ་འགྱུར་བ་ཅིག་བཏང་ཐུབ་ན་ལུས་ངག་གཉིས་རང་བཞིན་གྱིས་འགྱུར་བ་འགྲོ་གི་ཡོད་སོང་ཙང་ ནང་པ་སངས་རྒྱས་པའི་མདོ་སྔགས་ཡོངས་སུ་རྫོགས་པའི་ནང་ལོགས་ལ་གཙོ་བོ་ག་རེ་གསུང་དགོས་རེད་ཟེར་བ་ཡིན་ན། བསམ་བློ་གི་འགྱུར་བ། བསམ་བློ་ལ་འགྱུར་བ་ཅིག་གཏང་དགོས་འདུག་བསམ་བློ་འགྱུར་བ་བཏང་བའི་ཐབས་ལམ་དུ་གཙོ་བོ་གསུང་གི་ཡོད་སོང་ཙང་ནང་ཆོས་རེད་སོང་། དེའི་ནང་ནས་ཀྱང་ད་ལྟའི་གནས་སྐབས་ལ་ང་ཚོ་བོད་པ་གི་འཛིན་སྐྱོང་སྤེལ་གསུམ་བྱེད་བསྡད་ཡ་དེ་ག་རེ། དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཨ་ནི་ནང་པ་སངས་རྒྱས་པའི་ཆོས་ཚུལ་ཟེར་ཡ་འོ་དེ་ཆགས་བསྡད་དགོས་རེད། དེ་ཡང་ད་ག་ཙམ་མ་ཡིན་པར་རིགས་པ་དང་རྒྱུ་མཚན་དང་དངོས་ཡོད་གནས་སྟངས་དང་དེ་འདྲ་ལ་ཡ་གཞི་བཞག་གི་ཐོག་ནས་གསུངས་བསྡད་ཀྱི་ཡོད་རེད། དེ་ཡིན་པ་དེ་དེ་རིང་སང་ཉིན་ག་རེ་ལ་བརྟེན་ནས་ཧ་གོ་གི་ཡོད་རེད་ལབ་པ་ཡིན་ན། འཛམ་བུ་གླིང་གི་དེ་པའི་ཚན་རིག་པ་སྐད་གྲགས་ཆེ་རིགས་གཉིས་ཟེར་དང་མཉམ་དུ་ལོ་30 40་ལ་དངོས་གནས་ཀྱང་ང་ཚོ་བཀའ་དྲིན་ཅན་གྱི་པའི་བླ་མ་ཡིད་བཞིན་ནོར་བུ་ཁོང་རིགས་ཀྱི་འོ་དེ་འདྲའི་གི་པའི་མཛད་པ་འཕྲིན་ལས་ཅིག་བསྐྱངས་པའི་ཐོག་ནས་ད་ལྟའི་གནས་སྐབས་ལ་ང་ཚོ་གི་དེ་ནི་ཆོས་དེ་ཁོ་ཚན་རིག་པ་དང་མཉམ་དུ་བགྲོ་གླེང་བྱེད་ཐུབ་ཀྱི་ཡོད་རེད་ཟེར་ཏེ། དེ་ཐུབ་ཡ་དེ་གཙོ་བོ་ག་རེ་ཟེར། ཁོ་རྫུན་མ་མ་ཡིན་པའི་རྟགས་ཅིག་དང་དངོས་ཡོད་གནས་སྟངས་དང་མཐུན་པ་ཅིག་དང་། ཨ་ནི་ཁོ་བརྟག་དཔྱད་བྱེད་ཀྱི་ཡོད་པ་བྱས་ན། བརྟག་དཔྱད་བྱས་ན་ཡང་ཁོ་བརྟག་དཔྱད་བྱས་ན་ཡང་ཁོ་ང་ཚོ་ཡིན་ན་བརྟག་དཔྱད་བྱས་དེ་རྫུན་མ་ཅིག་ཡིན་པ་ཡིན་ན་རྫུན་རྐུབ་རྡོལ་ཡོང་གི་རེད། ཡིན་པ་ཡིན་ན་ཁོ་ག་ཚོད་བརྟག་དཔྱད་བྱས་ན་ཁོ་དངོས་ཡོད་གནས་སྟངས་དང་མཐུན་པ་ཅིག་ཡིན་པ་དེ་དེ་འདྲ་ལ་བརྟེན་ནས་ཀྱང་ཅིག་ཧ་གོ་ཐུབ་ཀྱི་ཡོད་རེད། རེད་བ། ཡ་ད་དེ་ནི་བྱས་ཙང་དེ་འདྲ་ཡིན་སོང་ཙང་ཡང་དེ་ཚོའི་སྐོར་ལ་ཡང་ང་ཚོ་ཏོག་ཙམ་ཧ་གོ་ན་ཡག་པོ་འདུག་དེ་ནི་ད་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་ཐོག་མར་སྲོལ་གཏོད་པ་པོ་སངས་རྒྱས་བཅོམ་ལྡན་འདས་དེ་ཡོད་གི་ལ། ད་ཁོང་གི་སྐུ་པར་གཅིག་ཏུ་འདི་ཕྱོགས་ལ་འདི་འདྲ་བྱས་ནས་ཕྱག་མཛུབ་ཀྱི་འདི་འདྲ་བྱས་ནས་ཕར་བལྟས་ཤིག་ད་སངས་རྒྱས་བཅོམ་ལྡན་འདས་དོན་དག་སྟོན་པ་བཀའ་དྲིན་ཅན་འོ་དེ། པ་སྲོལ་གཏོད་པ་པོ་དེ་ཁོང་ཆགས་བསྡད་ཡོད་རེད། ད་ཁོང་དང་པོ་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས། དེ་ནས་ཕར་རྡོ་རྗེ་ག་རེ་ཟ། དེ་ནས་ཝཱ་ར་ཎ་སི་ལ་དང་པོ་ཕེབས་ནས་ཨ་ནི་ཆོས་འཁོར་ག་རེ་བསྐོར་ཡོད་རེད་ཟེར་ན། ད་དང་པོ་དེ་ལ་ང་ཚོ་མིའི་དབང་དུ་བྱས་པའི་ང་ཚོ་ལ་ག་རེ་ཁྱེད་རང་ཚོ་ཕྱག་ཡག་པོ་འཚལ་ཤོག་ཨ་ཟེར་ནས་གསུངས་ཡོད་མ་རེད། ཁྱེད་རང་ཚོ་དཀོན་མཆོག་ལ་དད་པ་བྱེད་དགོས་རེད་ད་ཟེར་ནས་གསུངས་ཡོད་མ་རེད། ཁྱེད་རང་ཚོ་སྐོར་ར་ཡག་པོ་རྒྱབ་ཤོག་ཟེར། ཁྱེད་རང་ལྷ་ཁང་རྫིག་པོ་བཞེངས་དགོས་ཀྱི་རེད་ད་ཟེར། དེ་འདྲ་གསུངས་ཡོད་མ་རེད། དང་པོ་དེ་ལ་ག་རེ་གསུངས་ཡོད་རེད། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར། འདི་ནི་ཟེར་དུས་ང་ཚོ་གི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་སྡུག་བསྔལ་གྱི་རང་བཞིན་ཅིག་རེད་ད་ཟེར། གཅིག་གསུངས་རེད་དང་པོ་དེ་ལ། གཉིས་པ་དེ་ག་རེ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཟེར། གཅིག་གསུངས་རེད། འདི་ཟེར་དེ་ག་རེ། ང་རང་ཚོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་ཀུན་འབྱུང་རེད། ཀུན་ཟེར་ན་ཚང་མ་ཐམས་ཅད། ཚང་མ་ཐམས་ཅད་ག་རེ་ཚང་མ། དཀའ་ངལ་རྙོག་དྲ་སྡུག་བསྔལ། ཚང་མ་དེ་གཙོ་བོ་ག་རེ་རེད་ཟེར་ཏེ་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་བྱུང་གི་ཡོད་རེད། འོ་ན། ལས་དང་ཉོན་མོངས་གཉིས་ག་རེ་རེད་ལ། ལས་ཟེར་ཡ་དེ་ག་རེ་རེད་ཟེར་ན་ང་ཚོ་ད་གིན་ངས་ལབ་ཡིན་པ། སྐད་ཆ་སྡུག་ཅག་བཤད་ཡ། བསམ་བློ་སྡུག་ཅག་བཏང་ཡ། ལུས་ཀྱི་སྒོ་ནས་འབུ་བསད་ཡ་ལ་སོགས་པ། འབུ་བསད་ཀྱི་ཡོད་པས། འབུ་ལམ་ཁ་ལ་འབུ་རིགས་དེ་ཐིག་རྡོ་གིས་བརྒྱབ་ནས་བསད་ཀྱི་ཡོད། དེ་ཡག་པོ་འདུག་ཨ། འོ་འབུ་བསད་ཡ་ཡོད་མ་རེད་ད་འབུ། འོ་དེ་འབུ་བསད་ཡ་ལ་སོགས་པ་དེ་ཚོ་ལས་ཀ་སྡུག་ཅག་རེད། བྱ་བ་སྡུག་ཅག་རེད། འོ་དེ་འདྲ་བྱས་པ་ཡིན་ན་ག་རེ་ཡོད་རེད་ལབ་པ་ཡིན་ན་སོ་སོ་ལ་རྗེས་མ་དཀའ་ངལ་ཡོང་གི་རེད། སོ་སོ་ཕར་བསད་ན་ནམ་ཞིག་ཚེ་ན་ཚུར་བསད་མཁན་ཡོང་གི་རེད་ལབ་དེ། སོ་སོ་ཕར་རྐུན་མ་བརྒྱབ་བསྡད་ན་ཉི་མ་གཅིག་སོ་སོ་གི་ཅ་ལག་ཡང་མི་གཞན་དག་གིས་རྐུན་མ་རྒྱབ་གི་རེད་ལབ་དེ། འོ་དེ། ད་ག་ནང་བཞིན་བསམ་བློ་སྡུག་ཅག་འོ། ག་རེ་ཟ། བྱ་བ་སྡུག་ཅག་ལུས་ངག་ཡིད་གསུམ་གྱི་བྱ་བ་སྡུག་ཅག་གང་ཡིན་པ་དེ་ལ་ལས་ཟེར། ལས་ཟེར་ན་བྱ་བ། ཀརྨ་ཟེར་ཏེ་བྱ་བ་ཟེར་གྱི་འདུག་འོ་ལས། ཀརྨ་ཟེར། འོ་དེ། ད་འོ་ནི་ཉོན་མོངས་ཟེར་ཡ་དེ་ག་རེ་ཟེར་ན་བསམ་བློ་སྡུག་ཅག་དེ་རེད། བསམ་བློ་སྡུག་ཅག་དེ། ཁོང་ཁྲོ་ལ་སོགས་པ་འོ་དེ་ཚོ་ལ་ལས་དང་ཉོན་མོངས་ཟེར། ཁོ་གཉིས་གཙོ་བོ་ཁོ་གཉིས་ལ་བརྟེན་ནས་ང་ཚོ་ལ་དཀའ་ངལ་ཡོང་གི་རེད། གཙོ་བོ་ཁོ་གཉིས་ལ་བརྟེན་ནས་ང་ཚོ་ལ་སྡུག་བསྔལ་ཡོང་གི་རེད། དེ་ཡིན་སོང་ན་ཁོ་གཉིས་སྡུག་བསྔལ་དང་དཀའ་ངལ་ཚང་མ་བྱུང་ས་གི་གནས་རྒྱུའི་གཙོ་བོ་གཉིས་དེ་ཁོ་གཉིས་རེད་ཤག་ཟེར། ཧ་གོ་སོང་། ད་ཡང་ཁྱེད་རང་ཚོ་ལ་རྒྱུའི་གཙོ་བོ་གཉིས་དེ་ཁོ་གཉིས་རེད་ཟེར་ཏེ་དེ་མ་གཏོགས་མེད་རེད་པས། ཨ་ནི་སྐབས་འགའ་ལ་ང་ཚོ་ལ་ཆར་པ་བཏང་ནས་དཀའ་ངལ་ཡོང་གི་འདུག་ཨ། སྐབས་འགའ་ལ་ས་ཡོམ་བརྒྱབ་ནས་དཀའ་ངལ་ཡོང་གི་འདུག་ཨ་ཟེར་ནས། འོ་དེ་དེ་ཚོ་རྐྱེན་རེད། ང་ཚོ་ལ་སྡུག་བསྔལ་ཡོང་བའི་རྐྱེན། རྒྱུ་དང་རྐྱེན་ཟེར་དུས་སྒང་ལ་དེ་འདྲ་མང་པོ་ཡོང་གི་རེད། ཕྱི་ཡི་རྐྱེན་ནང་གི་རྐྱེན་དེ་འདྲ་མང་པོ་ཡོང་། བསམ་བློ་དེ་འདྲ་བཏང་དགོས། འོ་དེ་གཉིས་གསུངས་སོང་། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཟེར་ནས་གཉིས་གསུངས་རེད། དེ་ནས་གསུམ་པ་ག་རེ་གསུངས་རེད། འདི་ནི་འགོག་པ་འཕགས་པའི་བདེན་པའོ། ད་གིན་སྡུག་བསྔལ་དང་ཀུན་འབྱུང་གཉིས་པོ་དེ་གཙང་མ་གཙང་རྐྱང་མེད་པ་ཆགས་སོང་ན། དེ་འགོག་བདེན་ཟེར་ཡ་དེ་ཆགས་ཀྱི་ཡོད་རེད་ཟེར་གོ་རེད། ཧ་གོ་སོང་། འོ་ཡ། དཔེར་ན་ང་ཚོ་འདི་གོས་ལོག་དེ་ལ་དཔེ་བཙོག་པོ་རེད་དེ་ཡོད་ན། དེ་ཆུ་ལ་ཁྲུད་ནས་གཙང་མ་བཟོ་བཞག་པ་ཡིན་ན། གཙང་མ་གཙང་རྐྱང་ཆགས་སོང་ན། དཔེ་སྐྱིད་པོ་འདུག་དེ་ནང་བཞིན་ང་ཚོ་སེམས་རྒྱུད་ལ་དེ་འདྲ་གི་བསམ་བློ་སྡུག་ག་ལ་སོགས་པ་དེ་ཚོ་ཚང་མ་ད་གཙང་མ་གཙང་རྐྱང་ཆགས་སོང་པ་ཡིན་ན། ད་སྐྱིད་པོ་ཆགས་དགོས། ད་དེ་ཚོའི་སྐོར་དུ་འོག་ལ་ཡོང་གི་རེད་ལ། དང་པོ་སྔོན་ལ་དེ་འདྲ་ཅིག་གསུངས་རེད། ཨ་ནི་བཞི་པ་དེ་ལ་ག་རེ་གསུང་དགོས་རེད། འོ་ན་དེ་འདྲ་གི་སེམས་གཙང་མ་ཡོང་ཡག་གི་ཐབས་ལམ་དེ་ག་རེ་ཡོད་རེད་ཟེར། སྨན་ནང་བཞིན་ཡང་ན་འདི་ཀུན་སློང་འཁྲུ་ཡག་གི་ཆུ་དང་དག་རྫས་ནང་བཞིན་དེ་ག་རེ་རེད་ལབ་ན། དེ་ལམ་གྱི་བདེན་པ་ཟེར་ཡག་དེ་ཆགས་ཀྱི་ཡོད་རེད། ཉམས་ལེན་དེ་ཆགས་ཀྱི་ཡོད་རེད་ཟེར་བ་སྟེ། འོ་དེ་འདྲ་བྱས་ནས་བདེན་པ་བཞི་ཟེར་ཡག་ཅིག་གསུངས་འདུག་ཨ། འོ་དེ་སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་ཕེབས་ནས་ང་ཚོ་ལ་རྔན་པ། ཅོག་ལེ་སྤྲད་ཡོད་མ་རེད། འགྱིག་ཅི་རིགས་སྤྲད་ཡོད་མ་རེད། ག་རེ་སྤྲད་ཡོད་རེད་ལབ་ན་བདེན་པ་བཞི་དེ་ཁོང་གིས་ང་ཚོ་ལ་རྔན་པ་འཁྱེར་ཡོད་རེད། རྔན་པ་དཔེ་ཡག་པོ་རེད་ད་བས། ཁྱེད་རང་ཚོ་ཡང་ཆེན་པོ་ཆགས་དུས་དེ་ཧ་གོ་གི་རེད་དེ། ད་ལྟ་ནི་ལྟ་གྲུབ་རྒན་ལགས་ཀྱིས་སྦྱངས་ཏེ་རིགས་ལམ་དང་དེ་ཚོ་བསླབས་ཏེ་ཡག་པོ་སྦྱངས་ཨ། ཡག་པོ་སྦྱངས་དང་དེ་ནམ་ཞིག་གི་ཚེ་ན་ཁྱེད་རང་ཚོ་བུ་བཟང་པོ་བུ་མོ་བཟང་པོ་ཟེར་ཡ་དེ་ཡོང་གི་རེད། ད་ལྟ་ནི་ཡག་པོ་མ་སྦྱངས་ན་གང་བྱུང་མང་བྱུང་བྱས་ནས་བསྡད་བསྡད་པ་ན་ནམ་ཞིག་གི་ཚེ་ན་བུ་སྡུག་ཅག་བུ་མོ་སྡུག་ཅག་ཟེར་ཡ་དེ་ཆགས་འགྲོ་གི་རེད་དེ། སྡུག་ཅག་ཟེར་ཡ་དེ་ཉན་ན་སྙན་པོ་མི་འདུག་ཨ་ཡ། སྙན་པོ་ཡོད་མ་རེད། ཁྱེད་རང་བུ་དཔེ་ཡག་པོ་འདུག་སྙིང་རྗེ་པོ་འདུག་ལབ་ན། དཔེ་ལབ་གི་རེད། ཁྱེད་རང་བུ་མོ་དཔེ་སྡུག་ཅག་བུ་དཔེ་སྡུག་ཅག་འདུག་ལབ་ན། ཨ་ནི། ང་ལ་སྡུག་ཅག་ལབ་གི་འདུག་ལབ་གི་འདུག་ཨ་ཡ། འོ་བྱས་ཙང་། ཨ་ནི་སོ་སོ་ཡ་ཆེན་པོ་ཆགས་ན་དེ་ལས་ཡ་དཔེ་དཀའ་ལས་ཡོང་གི་རེད་བ་ཡ། སོ་སོ་ད་ལྟ་སྡུག་ཅག་བྱས་སློབ་སྦྱོང་ཡག་པོ་མ་བྱས། ཕ་མ་ཁ་ལ་ཡག་པོ་མ་ཉན། སློབ་གྲྭ་ལ་ཡག་པོ་མ་འགྲོ་ན། ནམ་ཞིག་གི་ཚེ་ན་ག་རེ་ཆགས་ཀྱི་རེད། བུ་སྡུག་ཅག་བུ་མོ་སྡུག་ཅག་ཟེར་ཡ་དེ་ཆགས་འགྲོ་གི་རེད། ད་དེ་ཆགས་སོང་ན། སྙན་པོ་ཡོད་མ་མི་གི་ལབ་འོང་དུས་ནི་སྙན་པོ་ཡོད་མ་རེད། འོ་དེ་བྱེད་ཡག་མ་རེད། ཧ་གོ་སོང་ཨ། འོ་ཡ། བྱས་ཙང་དེ་འདྲ་ཡིན་སོང་ཙང་ང་རང་ཚོ་ག་རེ་བྱེད་དགོས་རེད་ཟེར་དུས་སྒང་ལ་ཡ། ད་གི་དུག་ལོག་ལ་ཡ་དྲི་མ་ཡོད་པ་ལ་དེ་ལ་དེ་ཆུ་ལ་མར་འཁྲུད་འོང་དུས་སྒང་ལ་ཡ། ཨ་ནི་ག་རེ་ཟ་དེ་དག་རྫས་ནང་བཞིན་གྱི་འོ་དེ་འདྲའི་ནང་བཞིན་ཡང་ན་ན་ཚ་ལ་ཕན་པའི་སྨན་ནང་བཞིན་དུ་ག་རེ་ཟེར་ལམ་གྱི་བདེན་པ་ཉམས་ལེན་ཟེར་ཡ་དེ་འོ་དེ་ཆགས་ཀྱི་ཡོད་རེད་ཟེར། བདེན་པ་བཞི་ཟེར་ཡ་ཅིག་གསུངས་པ་རེད། ཧ་གོ་སོང་། ང་ཚོ་ལ་རྔན་པ་དེ་འཁྱེར་ཡོང་རེད། ད་དོན་དག་སངས་རྒྱས་བཅོམ་ལྡན་འདས་གཞན་དག་ལ་གཞན་དག་སངས་རྒྱས་བཅོམ་ལྡན་འདས་ལ་སྐད་གནང་ཡ་ཡོད་མ་རེད། ཁོ་རང་ཡང་དེ་ནི་ཞལ་ལག་དེ་ཚོ་ཡང་མི་ས་ལ་ང་ལ་ཞལ་ལག་སྤྲད་རོགས་གྱིས་ཟེར་ནས་སློང་ས་འགྲོ་བསྡད་མཁན་ཅིག་རེད་བ། ཡིན་ན་ང་ཚོ་ལ་རྔན་པ་དཔེ་ཆེན་པོ་སྤྲད་ཡོད་རེད། རེད་བ། དེ་རེད། ད་དེ་ནི་རྒྱ་གར་ལ་ཕེབས་ནས་ད་ལྟ་ངས་ཁྱེད་རང་ཚོ་ལ་ཞུ་དགོས་ཡ་ད་ག་རེ་རེད་ཟེར་དུས་སྒང་ལ། ཨ་ནི། དེའི་སྐབས་ལ་ཡ། ཡུལ་དབུས་ཟེར་དུས་སྒང་ལ་ཡ་རྡོ་རྗེ་གདན་གྱི་ཉེ་འཁོར་ལ་ཡ་ཡུལ་དབུས་ཟེར། དབུས་ཟེར་ན་ལྟ་བ་བཞི་བཅུ་གསུམ་པའི་དཀྱིལ་ལ་ཟེར་གོ། ད་ས་ཆ་དེ་ཡིན་སོང་གནད་འགག་གི་ས་ཆ་དཀྱིལ་དེ་ལ་ཡ། མཐའ་འཁོབ་ཟེར་དུས་སྒང་ལ་ད་རྡོ་རྗེ་གདན་གྱི་ཉེ་འཁོར་མ་ཡིན་པའི་དེ་ཟེར་ཐག་རིང་པོ་ལ་ཡ་ཡུལ་མཐའ་འཁོབ་འགྲོ། འོ་དེ་ནི་ཁོ་ས་ཚིགས་ཀྱི་བྱས་པ་ཡིན་ན། རྡོ་རྗེ་གདན་གྱི་ཉེ་འཁོར་ལ་ཡུལ་དབུས་ཟེར། དེ་ལས་གཞན་པ་དེ་ཚོ་ལ་ཡུལ་མཐའ་འཁོབ་ཟེར་ནས་དེ་འདྲའི་རྩི་སྟངས་ཀྱི་གཅིག་འདུག་གཅིག་ཡོད་རེད་ད། ཧ་གོ་སོང་། དེ་འདྲའི་གི་སྐབས་ལ་ཡ་ག་རེ་ཡོད་རེད་ཟེར་དུས་སྒང་ལ། ད་མ་གཞི་དེ་ངས་ཁྱེད་རང་ཚོ་ལ་བལྟས་ཨ། ད་འདིའི་རི་མོ་དེ་ཁྱེད་ཚོ་ངེས་པ་བྱེད་ཤོག་རི་མོ་དེ། ད་འདིའི་རི་མོ་དེ་གི་འགྲེལ་བཤད་དེ་ངས་ཁྱེད་རང་ཚོ་ལ་ག་རེ་བཤད་དགོས་རེད་ཟེར་དེ་འདི་བཤད་དགོས་རེད་ད། ད་ངས་ད་གིན་ཁྱེད་རང་ཚོ་ལ་དེ་དྲ་རྒྱ་མགོ་ལ་ཡི་གེ་ཅིག་བཏང་བཞག་ཡོད། ཁྱེད་རང་ཚོ་ལ་ཡོད་པས། འོ་ད་དྲ་རྒྱ་ཁ་པར་དེ་ཚོ་ད་དེ་འདྲའི་ལ་བེད་སྤྱོད་བཏང་དགོས་རེད་ད། ཁ་པར་བེད་སྤྱོད་བཏང་སྟངས་དེ་ག་རེ་བཏང་དགོས་རེད་ཟེར་ན་འདི་ཚོ་ལ་བེད་སྤྱོད་བཏང་ཤེས་ན། མ་གཏོགས་གཞན་ངས་ནམ་རྒྱུན་དེ་ལབ་བསྡད་གོ་ཁ་པར། དུས་དང་རྣམ་པ་ཀུན་ཏུ། དུས་དང་རྣམ་པ་ཀུན་ཏུ་ཁ་པར་རྩེ་གི་མ་འདུག་ད་ག་དུས་ཡིན་ན་ཁྱེད་རང་ཁ་པར་གི་ནང་ལ་འཛུལ་མ་བསྡད། ག་རེ་བྱེད་རེད་ལབ་པ་ན། མིག་དང་དུས་ཚོད་གཉིས་ཀ། ཁྱེད་རང་གི་མིག་བྱས། ཁྱེད་རང་གི་དུས་ཚོད་བྱས། དེ་གཉིས་གཉིས་ཀ། སྒོར་མོ་མཉམ་དུ་ཚར་ཡོང་། སྒོར་མོ་རྫོགས་པ་དང་མཉམ་དུ་ཁྱེད་རང་གི་མིག་དང་དུས་ཚོད་གཉིས་ཀ་ཡང་རྫོགས་གི་རེད། དེ་ཡིན་སོང་ན་ཁ་པར་གི་ནང་ལ་མང་པོ་མང་པོ་མ་འཛུལ། ཁྱེད་རང་ཚོ་ཡིན་ན་པཱ་ལགས་དང་མ་ལགས་ཁ་པར་འཁྱེར་ཤོག་ཟེར་ནས་ཁ་པར་ནང་ལ་མང་པོ་མ་འཛུལ། ཁ་པར་མང་པོ་མ་ལྟ། འོ་དེ་རེད་ད། ཡ། ད་དེ་སྤྱི་ལྡོག་མ་བྱེད། ངས་སྤྱི་ལྡོག་མ་བྱེད་རེད་བ་ཡ། དེ་སྤྱི་ལྡོག་བྱེད་དགོས་ཡ་དེ་ཡིན་ད། ཡ། ད་ངས་ཁྱེད་རང་ཚོ་ལ་ཡ་བརྗོད་གཞི་ཉི་མ་ལྔ་གི་རིང་ལ་ཡ་དེ་ནི་སློབ་ཚན་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་ཟེར་དུས་སྒང་ལ་འདི་ཆགས་ཀྱི་ཡོད། འདི་ག་རེ་རེད་ལབ་ན། ཡ་དང་པོ་ཡི་གེ་ཁ་བྱང་དེ་ལ་ག་རེ་འདུག་དེ་ཡག་པོ་དཔེ་ཡག་པོ་འདུག་ཨ། ཨོ། བྱས་ཙང་སྲིད་པ་འཁོར་ལོ་ཟེར་ན་ད་གིན་དེ་ལ་པར་གཅིག་བཏང་སོང་ཨ། དེ་རེད། དེ་དང་འབྲེལ་བའི་ཐོག་ནས་བདེན་པ་བཞི་གི་ངོ་སྤྲོད་ཅིག་དང་། རྟེན་འབྲེལ། རྟེན་འབྲེལ་འདི་སྐབས་ཀྱི་རྟེན་འབྲེལ་ཟེར་ཡ་དེ་རྟེན་འབྲེལ་ལ་མང་པོ་ཡོད་རེད། ཡིན་ན་ཡང་ངས་ད་ལྟ་སྐབས་སུ་བབ་པ་ཁྱེད་རང་ཚོ་ལ་རྟེན་འབྲེལ་ཡན་ལག་12་ཟེར་ཡ་ཅིག་འོ་དེའི་ངོ་སྤྲོད་ཉིད་དེ་དེ་རིང་གི་བརྗོད་གཞི་གཙོ་བོ་དེ་དེ་ཡིན། ཧ་གོ་སོང་། བརྗོད་གཞི་གཙོ་བོ་ག་རེ་ཡིན་ལབ་སོང་། སྲིད་པ་འཁོར་ལོ་དང་འབྲེལ་བའི་ད་གི་རི་མོ་ཅིག་འདུག་ཨ། དེའི་བྱུང་རིམ་དང་དེ་ག་ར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 ེ་ཡོད་རེད། དེ་གི་ག་རེ་མཚོན་གི་ཡོད་རེད། དེ་གཅིག་གཉིས་པ་དེ་ག་རེ། དེ་དང་འབྲེལ་བ་ཡོད་པའི་བདེན་པ་བཞི། དེ་དང་འབྲེལ་བ་ཡོད་པའི་རྟེན་འབྲེལ་ཡན་ལག་12། འོ་ད་ཉི་མ་ལྔ་ང་ཚོ་སློབ་ཚན་འདི་དེ་རེད། འགྲིག་ས་རེད། Yes, no. ད་ག་ཚོད་ངས་ད་ག་ཚོད། ཡ། ད་སྲིད་པ་འཁོར་ལོ་དང་འབྲེལ་བའི་བདེན་བཞི་དང་རྟེན་འབྲེལ་གྱི་སྐོར་རོ། ད་དེ་འོག་དེ་ལ་འདི། འོག་དེ་ལ་ག་རེ་འདུག་སྲིད་པ་འཁོར་ལོ་ཡི་བྱུང་རབས་དང་མཚོན་དོན། དེ་རི་མོ་དེ་ག་འདྲ་ཅིག་ནས་བྱུང་བ་རེད། དང་པོ། དེ་ག་རེ་ག་རེ་མཚོན་གི་ཡོད་རེད། གཉིས། དོན་དག་གཉིས། ཧ་གོ་སོང་། ད་དེ་འོག་དེ་ལ་ག་རེ་འདུག་དེ་ཡང་ཐབས་མཁས་ལ། ཐབས་མཁས་པ་ཟེར་སུ། སངས་རྒྱས་བཅོམ་ལྡན་འདས་ཧ་ཅང་གི་ཐབས་ལམ་མཁས་པ་ཅིག་རེད། ཨ་ནི་ཐུགས་རྗེ་ཆེན་པོ་དང་ལྡན་པ་ཟེར་ན་ཁོ་སྙིང་རྗེ་ཆེན་པོ་ཡོད་མཁན་ཅིག་རེད། མི་ལ་ཡ་ཤ་ཚ་སྙིང་རྗེ་ཡོད་མཁན་ཅིག་རེད་མ་གཏོགས་སྙིང་རྗེ་མེད་རྒྱུ་ཅིག་མ་རེད་ཟེར་གོ་རེད། ཧ་གོ་སོང་། ད་སྙིང་རྗེ་གི་ཕན་ཡོན་དང་ཨ་ནི་དེ་དཔེ་སྙིང་རྗེ་ཟེར་ཡ་དེ་ལ་ཉམས་ལེན་བྱས་ན་དགོས་པ་ཡོད་པ་རྒྱལ་བ་རིན་པོ་ཆེ་ཁ་སང་དཔེ་ཁ་སང་ཁ་ཉིན་པ་དངོས་གནས་དྲང་ནས་དཔེ་དེ་འདྲའི་གསུངས་སོང་ཨ་ཡ། རེད་བ། འོ་དེ་ཐབས་མཁས་པ། སངས་རྒྱས་བཅོམ་ལྡན་འདས་དེ་ཐབས་ཧ་ཅང་གི་མཁས་པ་རེད། ཨ་ནི་ཐུགས་རྗེ་ཆེན་པོ་ཟེར་ན་སྙིང་རྗེ་ཆེན་པོ་དང་ལྡན་པ་རེད། ལྡན་པ་ཟེར་ན་ཡོད་པ། ང་ལ་ལག་པ་དང་ལྡན་པ་ཟེར་གི་འདུག་ལག་པ་ལྡན་པ་ཟེར་དུས་ག་རེ། ང་ལ་ལག་པ་ཡོད་པ་ཟེར་གོ་རེད་བ། འོ་དེ་ཐུགས་རྗེ་ཆེན་པོ་དང་ལྡན་པ་ཟེར། ཐུགས་རྗེ་ཆེན་པོ་ཡོད་རེད། སྙིང་རྗེ་ཆེན་པོ་ཡོད་རེད། དེ་ལྡན་ས་དེ་སུ་རེད་ཟེར་ན་སྟོན་པ་མཆོག་རེད་ཟེར་ན། སྟོན་པ་ཟེར་ན་སངས་རྒྱས་བཅོམ་ལྡན་འདས། ག་རེ་སྟོན་པ་རེད། སྟོན་ཟེར་ན་ག་རེ་སྟོན་པ་རེད་ཟེར་ན་བདེན་པ་བཞི་སྟོན་པ་རེད། རྗེས་མ་ནས་ཁྱེད་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་ག་རེ་རེད། ག་རེ་རེད་ལབ་ན། བདེན་པ་བཞི་སྟོན་མཁན་ཅིག་རེད་ལབ་ད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ངོས་འཛིན་ཡག་པོ་བྱེད་ཤེས་ཀྱི་ཡོད་རེད། དེ་མ་ཡིན་པའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ག་རེ་ཡོད་རེད། སེར་ཙོག་ཙོག་ཅིག་ཡོད་རེད་ལབ་ན། དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ངོས་འཛིན་ཡག་པོ་ཤེས་ཀྱི་ཡོད་མ་རེད་ད། ད་ག་ནང་བཞིན་གྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ག་འདྲ་ཡོད་རེད། གཙུག་ལག་ཁང་ལ་སྐུ་ཆེན་པོ་ཅིག་འདུག་ཨ། དེ་རེད་ལབ་ན། ད་དཔེ་ཁྱོན་ནས་སྟོན་པ་ངོས་འཛིན་བྱེད་ཤེས་ཀྱི་ཡོད་མ་རེད། ཧ་གོ་སོང་། དེ་ལས་སྟོན་པ་ཟེར་དེ་ག་འདྲ་ཅིག་ཡོད་རེད། ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པའི་བདེན་པ་བཞི་སྟོན་མཁན་ཅིག་རེད་ལབ་ན་ད་འདི་རེད་བ། ད་དེ་འདྲ་ལབ་མ་ཤེས་ན་ག་རེ་རེད། བདེན་པ་བཞི་ང་ཚོ་ལ་སློབ་སྦྱོང་སྤྲད་མཁན་ཅིག་རེད། རྒན་ལགས་ཡག་པོ་ཅིག་རེད། རེད་བ། ཚན་རིག་པ་སྐད་གྲགས་ཆེན་པོ་ཅིག་རེད། དེ་ལབ་ན་འགྲིག་གོ་རེད་ད། སངས་རྒྱས་བཅོམ་ལྡན་འདས་རེད་བ། འོ་ཡ། དེ་ཉིད་ཀྱིས། དེ་ཉིད་ཀྱིས་ཟེར་ཡ་དེ་ལ་ག་རེ་འདུག་ག་རེ་འདུག་དེ་ཉིད་ཀྱིས་ཟེར། ཡི་གེ་ལ་ལྟ་དགོས་རེད་ད་ཁྱོད་ཉིད། དེ་ཉིད་ཀྱིས་ཟེར་ཡ་དེ་བྱེད་སྒྲ་རེད། འབྲེལ་སྒྲ་རེད། ཨོ་བྱེད་སྒྲ་རེད་འདུག་ཨ། ད་ཁོ་ཚོ་ཁག་མི་འདུག་ཡ། ཁོ་ཚོ། ཨོ་དེ་བྱེད་སྒྲ། དེ་ཉིད་ཀྱིས་ཟེར་ན་སངས་རྒྱས་བཅོམ་ལྡན་འདས་དེ་གི་ལ་གོ་ད། ད་དེ་འོག་ཏུ་ལ་ག་རེ་འདུག་བདག་ཅག་ཆུ་ལས་གཡེར་ཞིང་། བདག་ཅག་ཟེར་ན་ང་ཚོ་ཟེར་གོ་རེད་དེ། ང་ཚོ་ཆུ་ལ་སློབ་སྦྱོང་བྱེད་དགོས་མ་རེད། ཉམས་ལེན་བྱེད་དགོས་མ་རེད་ཟེར་གོ་རེད་འདི་ནང་། བདག་ཅག་ཆུ་ལས་གཡེར་བ་ཟེར་ན། ཨ་ནི་དཔེ་ཅིག་དོན་དག་ཆུང་ཆུང་ཅིག་ལ་མགོ་འཁོར། དོན་དག་ཆེན་པོ་ཆུ་ལ་ང་ཚོ་སློབ་སྦྱོང་བྱེད་ཤེས་ཀྱི་མི་འདུག་ལབ་པ་རེད་དེ། གཡེར་བ་ཟེར་ན། ཆུ་ལས་གཡེར་བ། ཆུ་ལ་བློ་ཁ་མ་ཕྱོགས་པ། ཨ་ནི་ཆུ་ངོས་འཛིན་ཡག་པོ་བྱེད་མ་ཤེས་པ། མ་ཤེས་ནི་ཁག་ཁག་ཡོད་མ་རེད། ག་རེ་ཟེར་དུས་གང་ལ་ང་ཚོ་ཆུ་ལ་སློབ་སྦྱོང་མ་བྱས་ན་ཆུ་གི་ག་རེ་ཟེར་རིན་ཐང་དེ་མཐོང་གི་མ་རེད། ཆུ་གི་རིན་ཐང་དེ་མ་མཐོང་ན་ཆུ་ལ་སློབ་སྦྱོང་དེ་ཡོང་གི་མ་རེད་བ། ཡ་ད་ཆུ་ལས་གཡེར། ལེ་ལོ་ཅན། ལེ་ལོ་ཟེར་ན་ག་རེ་ཟེར། ལེ་ལོ། ལེ་ལོ་ལབ་ན་ཧ་གོ། ལས་ཀ་ཅི་ཡང་བྱེད་མ། སློབ་སྦྱོང་ཡག་པོ་མ་བྱེད་མཁན། ད་དེ་རྩེད་མོ་འདྲ་བོ་བྱེད། ནང་ལས་བྲིས་ཡ་ཡོད་ན་ཡག་པོ་མ་བྲིས་ནས་རྩེད་མོ་འདྲ་བོ་རྩེ། ཨ་ནི་དེ་འདྲ་བྱེད་དེ་ཉིད་ན་ལེ་ལོ་ཟེར་གོ་དེ། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་གོ། ལེ་ལོ་ཧ་གོ་སོང་། ལེ་ལོ་ཅན་བྱེད་ཀྱི་ཡོད་མ་རེད། བརྩོན་འགྲུས་ཅན་བྱེད་དགོས་རེད། བུ་བརྩོན་འགྲུས་ཅན། བུ་མོ་བརྩོན་འགྲུས་ཅན་ཟེར་ན་སྐྱིད་པོ་འདུག་ཨ། ད་དེ་མ་ཡིན་པའི་བུ་མོ་ལེ་ལོ་ཚ་བོ། བུ་ལེ་ལོ་ཚ་བོ་ཟེར་ན་སྐྱིད་པོ་འདུག་ཨ། སྙན་པོ་འདུག་ཨ། སྙན་པོ་མི་འདུག་འོ་དེ་རེད་ད། ཡ་ལེ་ལོ་ཅན། ལེ་ལོ་ཅན་རྣམས་བླང་དོར་ཟེར་གི་འདུག་ག་རེ་བླང་དགོས་རེད། ཡག་ག་ཕྱོགས་དེ་བླང་དགོས་རེད། སྐད་ཆ་བཤད་སྟངས། འོ་བསམ་བློ་བཏང་སྟངས། འོ་སོ་སོ་ལུས་ཀྱི་རྣམ་འགྱུར་གྱིས་དང་། ག་དུས་ན་གདོང་པ་ནག་པོ་བྱས་ནས་འགྲོ་བསྡད་ན་སྐྱིད་པོ་མི་འདུག་ཨ། གད་མོ་ཙི་ཙི་བྱས་ན་སྐྱིད་པོ་འདུག་ཨ། འོ་དེ་ལ་འོ་དེ། འོ་དེ་བླངས་ཟེར་ན་ག་རེ་ཟེར། ང་ཚོ་ལུས་ངག་ཡིད་གསུམ་གྱི་བྱ་བ་བཟང་པོ་དེ་བྱེད་དགོས་རེད། ལེན་དགོས་རེད། སྒྲུབ་དགོས་རེད། ཉམས་ལེན་བྱེད་དགོས་རེད། དོར་ཟེར་ན་ག་རེ་རེད། སོ་སོ་ལུས་ངག་ཡིད་གསུམ་གྱི་བྱ་བ་སྡིག་ཅན་དེ་ཕར་མེད་པ་བཟོ་དགོས་རེད། འོ། བླང་དོར་ལ་ག་རེ། བླང་དོར་ལ་སྦྱོར་བ་གཉིས་ལྡན་ཟེར། འདི་སྐབས་ཀྱི་སྦྱོར་བ་གཉིས་ལྡན་ཟེར་ད་བརྩོན་འགྲུས། གུས་སྦྱོར་བརྩོན་འགྲུས་དང་རྟག་སྦྱོར་བརྩོན་འགྲུས་ཟེར་ནས་བརྩོན་འགྲུས་གཉིས་ཡོད་རེད། འོ་དེ་གཉིས་ལ་འོ་སྦྱོར་བ་གཉིས་ལྡན་གྱི་སྒོ་ནས། འཇུག་ཅིང་ཟེར། ག་རེ་ལ་འཇུག་པ། ཆོས་ལ་འཇུག་པ། ཆོས་ཟེར་དེ་ག་རེ་རེད་ཟེར་ཏེ་སོ་སོ་གི་ལུས་ངག་ཡིད་གསུམ་འགྱུར་བ་བཏང་བའི་ཐབས་ལམ་དེ་ལ་འཇུག་པ། འཇུག་ཅིང་ཨ་ནི་བརྩོན་པར་བྱ་བའི་ཕྱིར། ང་ཚོ་དེ་ལ་བརྩོན་འགྲུས་སླེབས་པའི་ཆེད་དུ། ང་ཚོ་ཧ་གོ་སོང་། བརྩོན་པར་བྱ་བའི་ཕྱིར་དུ་ཟེར་ན་སུ། ང་ཚོ་ཆོས་ལ་འཇུག་པའི་ཆེད་དུ། ཨ་ནི་སྲིད་པ་འཁོར་བའི་ཉེས་དམིགས་དང་། འོ་དེ་འཁོར་བའི་ཉེས་དམིགས་གཅིག་ད་འཁོར་བ་ཟེར་དེ་ཚོ་ཚང་མ་འོག་ལ་ཡོང་གི་རེད། དེའི་སྐོར་ལ་འགྲེལ་བཤད་རྒྱག་གི། སྲིད་པ་འཁོར་བའི་ཉེས་དམིགས་གཅིག་དང་པོ་དེ། གཉིས་པ་དེ་ག་རེ། ད་འཁོར་བ་ལས་ཐར་སོང་ན་ཞི་བ་མྱང་འདས་ཟེར་ཡ་དེ་ཆགས་དགོས་རེད། འོ་ཞི་བ་མྱང་འདས་གཅིག་དེ་གཉིས་ཀྱི་ཕན་ཡོན་དེ་ཤེས་དགོས། དེ་གི་རི་མོ་དེ་གི་དེ་གསལ་བོ་བྱས་ནས་མཚོན་གི་ཡོད་རེད་ལབ་འོ། ཧ་གོ་སོང་། མྱང་འདས་ཀྱི་ཕན་ཡོན་གསལ་བར་མཚོན་བྱེད། དཔེ་བྲིས་འདི། དཔེ་བྲིས་འདི་ཟེར་ན་ད་གིན་སྲིད་པ་འཁོར་ལོ་རི་མོ་འདི། འདི་འདྲ་ཡི་ཐབས་ལམ་ནས་ཀྱང་། དེ་འདྲ་གི་སངས་རྒྱས་བཅོམ་ལྡན་གྱི་ཐབས་ལམ་དེ་འདྲ་བྱས་ནས་ཀྱང་ཆོས་ལ་བསྐུལ་བར་མཛད་པ་ཡིན་པར་སྣང་། ད་འདི་གཙོ་བོ་དེ་ངས་གཞི་བཞག་ག་རེ་བྱས་ཡོད་ཟེར་ན། ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་དཔལ་ལྡན་གྲགས་པ་གི་ད་འདི་དམ་ཆོས་སྣང་བའི་སྒྲོན་མེ་ཟེར་ཡ་ཅིག་ཡོད་རེད། ཡང་ཁྱེད་རང་ཚོ་ཏོག་ཙམ་དོ་སྣང་ཡོད་མཁན་དེ་འདྲ་ཡིན་པ་ཡིན་ན། ང་ལ་དེ་དེབ་དེ་ད་ལྟ་འདི་ལས་ད་མང་པོ་མེད་དེ། ཡང་ཁྱེད་རང་ཚོ་དེ་འདྲའི་དོ་སྣང་དང་སློབ་སྦྱོང་དེ་འདྲ་ཡོད་མཁན་ཡིན་པ་ཡིན་ན་དེ་དེབ་དེ་ངས་རག་གི་རེད། དེའི་ནང་ལ་ག་རེ་ཡོད་རེད། ཕྱག་འཚལ་དང་སྐོར་བ་བྱས་ན་ཕན་ཐོགས་ག་རེ་ཡོད་པ། འོ་དེ་ཚོ་སྐོར་དུ་དཔེ་རྒན་གྱི་དྲི་བ་དྲིས་ལན་གྱི་སྒོ་ནས་གསལ་པོ་བྱས་ནས་ཡོད་རེད། ངས་དེ་གཞི་བཞག་བྱས་ནས་འདི་ནང་ལ་མར་ཏོག་ཙམ་ཡང་དེའི་ནང་ནས་ཚུར་བཏོན་ནས་འདི་བཟོ་བཞག་རྒྱུ་དེ་འདྲ་ཡིན། འོ་དེ་ཡིན་སོང་ཙང་འདི་རྒན་གྱིས་དེ་འདྲ་གསུང་དགོས་དེ་ག་རེ་རེད་ཟེར་ན། ང་ཚོ་ཡང་ཆོས་ལ་ཡང་སྐུལ་མ་བྱེད་པའི་ཆེད་དུ་རི་མོ་དེ་བྲིས་པ་ཡིན་པ་རེད་ཟེར་ནས་འོ་རྒན་གྱིས་དེ་གསུང་དགོས་རེད། ཡ་རྣམ་པ་ཚོ་དེ་གཅིག་བྱས། འདི་ཁྱེད་རང་ཚོ་འདི་ཧ་གོ་འདུག་འདི། ད་ཁྱེད་རང་ཚོ་ཆེན་པོ་ཚོ་ཧ་གོ། ཁྱོད་གཉིས་ཡག་པོ་ལྟ་འདི། ད་འདིའི་མཚོན་དོན་འདི་ཟེར་ན་སྲིད་པ་འཁོར་ལོ་རི་མོ་འདི་གི་མཚོན་དོན་ག་རེ་རེད་ལབ་ན། འདིའི་མཚོན་དོན་ནི། རང་གིས་ཇི་བཞིན་ཤེས་པ་དང་ལེགས་པར་དྲན་ཞིང་བསམ་པ་དང་ཚུལ་བཞིན་བསྒོམ་པ། སོ་སོ་གི་དང་པོ་དེ་ལ་སློབ་སྦྱོང་བྱེད། སོ་སོ་གང་སློབ་སྦྱོང་བྱེད་ཡག་པོ་ཤེས་པ། དེ་ལ་ཡང་དེ་ནི་སོ་སོ་གི་ཐོས་བསམ་སྒོམ་གསུམ་བྱེད་པའི་ཐོག་ནས་ཟེར་བ་རེད་ད། དེ་བཞིན་དུ་དོན་གཉེར་ཅན་གཞན་དག་ལའང་ཀུན་སློང་བཟང་པོས་ཅི་ནུས་ལེགས་པར་བཤད་ཐུབ་ན། རང་གཞན་ཀུན་ལ་ཕན་པ་རྒྱ་ཆེན་འབྱུང་བར་ངེས་པས། དེའི་ཕྱིར་དམ་པ་རྣམས་ཀྱི་གཞུང་ལས་བཏུས་ཏེ་གནད་བསྡུས་ཙམ་བྲི་བར་བྱའོ། ད་རྒན་རིན་པོ་ཆེ་གིས་ག་རེ་གསུང་གི་རེད་ཟེར་དུས་སྒང་ལ། སོ་སོ་གིས་དེ་ལ་སློབ་སྦྱོང་བྱེད། དེའི་དོན་དག་ཡག་པོ་ཅིག་ཤེས། དེ་ཉམས་ལེན་བྱེད། དེའི་གི་ཐོག་ནས་དོ་སྣང་ཡོད་མཁན། ཁྱེད་རང་ཚོ་རྣམ་པ་ཚོ་ནང་བཞིན། རེད་པ་ཡ། འོ་དེ་འདྲ་ལ་ཡ་དཔེ་ཀུན་སློང་བཟང་པོ་བྱས་ནས་བཤད་ཐུབ་པ་ཡིན་ན་ཕན་ཐོགས་རྒྱ་ཆེན་པོ་ཡོང་གི་ཡོད་རེད། དེའི་རྒྱུ་མཚན་གྱིས་གཞུང་མང་པོ་གི་ནང་ལོགས་ནས་ཚུར་གནད་འགག་དེ་ཚུར་བསྡུས་ནས་འདི་ནང་ལ་བྲིས་གི་ཡིན་གསུང་གི་རེད། ད་དེ་མར་བྲིས་སྟངས་འདི་རེད། ད་སྲིད་པ་འཁོར་ལོ་ཞེས་པ། སྲིད་པ་འཁོར་ལོ་ག་རེ། ད་གིན་གི་རི་མོ་དེ་ཆགས་སོང་ཨ། འོ་དེ་རེད། སྲིད་པ་འཁོར་ལོ། ཡ། སྲིད་པ་འཁོར་ལོ་ཞེས་པ་འདི་ཨ་ནི། ཆ་ལག་དང་བཅས་པའི་སྤྱི་དང་གང་མཚོན། ད་ཁོའི་ནང་ལ་རི་མོ་འདྲ་མི་འདྲ་འདུག་ཨ། དེ་ཚོ་ག་རེ་ག་རེ་མཚོན་གི་རེད་ལབ་པ་རེད་ད། ག་རེ་ག་རེ་མཚོན་གི། དེ་ངས་དང་པོ་ཁྱེད་རང་ཚོ་ལ་དེ་སྲིད་པ་འཁོར་ལོ་རི་མོ་དེ་དང་པོ་ཞིག་སྟོན། དེ་ལ་འགྲེལ་བཤད་བསྡུས་བསྡུས་ཅིག་རྒྱབ། དེ་ནས་ཁྱེད་རང་ཚོ་ལ་འདི་བཟོ་ན་ད་ལྟ་དེ་ཡག་ག་ཡོད་ས་རེད། དེ། ད་དང་པོ་འདི། ད་གིན་ཚོན་ཤིང་ཡོད་མཁན་དེ་དང་ཡང་འདི་གཉིས་བལྟས་ཚེ་ངས་ཁྱེད་རང་ཚོ་ལ་གཉིས་དེ་སྟོན་དགོས་ཡ་ལ་རྒྱུ་མཚན་དགོས་པ་ཡོད། ད་དང་པོ་སྔོན་ལ། འདི་པར་རིས་དེ་འདི་སེམས་ཅན་ཞེད་སྣང་ཚ་བོ་དང་འདི་ཀོར་ཀོར་དང་འདི་ཚོ་ཚང་མ་དེ་ག་རེ་མཚོན་དགོས་རེད། ག་རེ་མཚོན་དགོས་རེད་ཟེར་ན། ང་ཚོ་ད་ལྟ་གནས་ཡོད་ས་དང་ང་ཚོ་ལ་གང་བྱུང་བ་གི་དཀའ་ངལ་རྙོག་དྲ་སྡུག་བསྔལ་དེ་ཚོ་ཚང་མ་དང་དེ་ཚོ་གང་བྱུང་ས་དེ་ད་གིན་ངས་སྔོན་ལ་ཡ་སོ་སོ་གི་བྱ་བ་བྱེད་སྟངས་གཅིག་དང་སོ་སོ་གི་བསམ་བློ་བཏང་སྟངས་གཅིག་གི་ཐོག་ནས་ཡོང་གི་ཡོད་རེད། དེ་ལ་ཀུན་འབྱུང་བདེན་པ་ཟེར་གི་ཡོད་རེད། འོ་དེ་གཉིས་པོ་དེ་འདི་བདེན་པ་བཞི་གི་ནང་ནས་ཨ་ནི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་པོ་དེ་འདི་གི་རི་མོ་འདིའི་པར་རིས་དེ་གི་དེ་གཉིས་དེ་མཚོན་གི་རེད། ཧ་གོ་སོང་། ད་འདི་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲ་ཅིག་འདུག་ད་ག་རེ་རེད་ཟེར་དུས་གང་། སངས་རྒྱས་བཅོམ་ལྡན་འདས་ག་རེ་གསུངས། ཁྱེད་རང་ཚོ་འདི་ལ་ལྟ་ཤོག་ཁྱེད་རང་ཚོ་འདི་སྒོམ་ཤོག་ཁྱེད་རང་ཚོ་འདི་ཉམས་ལེན་བྱེད་ཤོག་དེ་ཁྱེད་རང་ཚོ་འདི་ཉམས་ལེན་བྱེད་ཤོག་ཁྱེད་རང་ཚོ་སྐྱིད་པོ་ས་ཆ་སྐྱིད་པོ་ལ་འགྲོ་ས་འདུག་གསུང་གི་རེད། དངོས་གནས་རེད། ད་ལྟ་འདི་ལས་ཀྱང་ས་ཆ་སྐྱིད་ཡ་འགྲོ་ས་འདུག་ལབ་གི་རེད། ད་ལྟ་འདི་ལ་སྐབས་སྐབས་ལ་གྲང་མོ་འདུག་སྐབས་སྐབས་ལ་ཚ་བོ་འདུག་འདུག་ཨ། སྐབས་སྐབས་ལ་ཁ་ལག་ཟ་དགོས་ཀྱི་འདུག་སྐབས་སྐབས་ལ་ན་གི་འདུག་ཡིན་ན་ཡང་ཁྱེད་རང་ཚོ་འདི་ལ་སློབ་སྦྱོང་བྱས་ན། ཨ་ནི་དཔེ་གནམ་གཤིས་ཡ་ཁོ་ཚེ་ཏག་ཏག་ག་དུས་ཡིན་ན་དཔེ་ཏག་ཏག་ཅིག་ཟ་ཡ་ད་དེ་ཚོ་ཡིན་ན་ཡང་དཔེ་ཞིམ་པོ་རྐྱང་རྐྱང་། ཅོག་ལེ་རྐྱང་རྐྱང་ཟ་ཆོག་གི་རེད་ལབ་འོར། ཨ་ཙི་མ་ཡ། ད་དོན་དག་ཁོང་རིགས་ཀྱི་འདི་ནས་ཕྱག་མཛོད་བྱས་ནས་ག་རེ་གསུང་གི་རེད་ཟེར་ཏེ། དང་པོ་དེ་ལ་འདི་ལ། ཁ་ཤས་ཀྱི་ཟླ་བ་འདི་ནས་ཕྱེད་ཀ་བྲིས་ཉེན་ཡོད་རེད། ཟླ་བ་ཕྱེད་ཀ་དེ། ད་དེ་ཡིན་མིན་ཡིན་འདུག་འོག་ལ་དེ་ཡོད་རེད། ཕྱེད་ཀ་འདི་ནང་ལ་ཟླ་བ་ང་ཚོ་15འི་ཟླ་བ་འདི་ཉ་གང་པ་རེད་སོང་བ་དེ་བྲིས་ཡོད་རེད། འདི་གི་ག་རེ་མཚོན་དགོས་རེད་ཟེར་ན། འབྲས་བུ་འགོག་བདེན་ཟེར་དེ་མཚོན་དགོས་རེད། བདེན་པ་བཞི་གི་ནང་ནས་བདེན་པ་གསུམ་པ་འགོག་བདེན་དུ་མཚོན་དགོས་རེད། ཧ་གོ་སོང་ཨ། འདི་ཟླ་བ་འདི་ཉ་གང་པོ་འདུག་ད་དེའི་འོག་ལ་ཡི་གེ་བྲིས། འདི་བརྩམ་པར་བྱ་ཞིང་ཡོང་བར་བྱ་ཟེར། ད་འདི་ཡག་པོ་ཅིག་མཐོང་གི་མི་འདུག་དེ་ཁ་སང་ངས་ཐབས་ཤེས་མང་པོ་བྱས་ཡིན། ད་འདི་ཡག་པོ་རག་གི་མི་འདུག་ཡང་དེ་ཡིན་སོང་ཙང་ད་འདི་གི་ཤོ་ལོ་ཀ་གཉིས་ཡོད་རེད། ད་དེ་གི་ཤོ་ལོ་ཀ་ཚོ་དོན་དག་འོག་ལ་ཡོང་གི་རེད། དེ་གི་ག་རེ་མཚོན་གི་རེད་ཟེར་ན། འགོག་བདེན་དེ་ཐོབ་པ་ལ་ད་གི་སྡུག་བསྔལ་དེ་ཚོ་ཚང་མ་དང་མེད་པ་བཟོ་བའི་ཐབས་ལམ་གཙོ་བོ་དེ་ག་རེ་རེད་ཟེར་ན། ལམ་གྱི་བདེན་པ། བདེན་པ་བཞི་པ་ལམ་བདེན་དེ་རེད། དེ་གི་མཚོན་དོན་དེ་ལ་འདི་ཤོ་ལོ་ཀ་གཉིས་དེ་གི་ལམ་བདེན་དུ་མཚོན་དགོས་རེད། ད་གོ་སོང་གོ་མ་སོང་ཁྱོད་ཚོ། གོ་སོང་ཨ། ག་རེ། འདི་གི་འདི་སེམས་ཅན་ཞེད་སྣང་ཚ་བོ་དེ་དང་འདི་ཀོར་ཀོར་འདྲ་བོ་དེ་གི་ག་རེ་མཚོན་གི་རེད། བདེན་པ་བཞི་གི་ནང་ནས་ག་རེ་མཚོན་གི་རེད། ཨོ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། Very good. ཨོ་དེ་གཉིས་མཚོན་གི་རེད། ཨ་ནི། འདི་ཟླ་བ་དེ་གི་ག་རེ་མཚོན་གི་རེད། ཨོ་འགོག་པའི་བདེན་པ། འདི་ཤོ་ལོ་ཀ་གཅིག་གཉིས་དེ་གི། ཨོ་ལམ་བདེན། བདེན་པ་བཞི་དེ་ཧ་གོ་སོང་ཨ། ཨོ་དེ་མཚོན་གི་རེད། དེ་བྱས་གཅིག་བྱས། ད་གཉིས་པ་དེ་ག་རེ། དེའི་ནང་ལ་ག་རེ་སོང་དེ། འདིའི་ནང་ལ་སྐོར་ཐིག་ཅིག་ཡོད། འདི་སྐོར་ཐིག་དེའི་ནང་ལོགས་ལ་ད་ལྟ་འདིའི་ནང་ལ་ཡག་པོ་མཐོང་གི་མི་འདུག་འདི་གི་ནང་ལོགས་ལ་འདི་ཕག་པ་སྦྲུལ་བྱ་དེ་གསུམ་ཡོད་རེད། ཨོ་དེ་གི་ག་རེ་ག་རེ་མཚོན་གི་ཡོད་རེད། དེ་ཡང་གནད་འགག་གཅིག་རེད། ཁྱེད་རང་ཚོ་རེད་སོང་ཨ། འགྲེལ་བཤད་དེ་འོག་ལ་ཡོང་གི་རེད། དེ་ནས་འདི་ཕྱི་ལོགས་དེ་ལ་འདི་ཕྱོགས་ལ་ནག་པོ་བྱས། འདི་ཕྱོགས་ལ་དཀར་པོ་རེད་འདུག་ཨ། ཨོ། དེ་ཡང་ད་གི་ངས་ལས་ཟེར་ཅིག་ལས་དཀར་པོ་དང་ལས་ནག་པོ་ཟེར་དེ། ཨོ་དེ་མཚོན་དོན་ལ་དེ་གཅིག་ཡང་གནད་འགག་གཅིག་ཡོད་རེད། དེ་སྐོར་ཐིག་གཉིས་པ་དེ། ད་སང་ཉིན་ང་ཚོ་འདི་ཡིན་ད། འདི་སྐོར་ཐིག་དང་པོ་དེ་ཟེར་དུས་སྒང་ལ་འདི་དཀྱིལ་གྱི་སྐོར་སྐོར་དེ་བྱ་དང་སྦྲུལ་དང་ཕག་པ་གསུམ་ཡོད་ས་དེ་སྐོར་ཐིག་དང་པོ་དེ་ཡིན་ད། དེ་ནས་སྐོར་ཐིག་གཉིས་པ་དེ་འདི་ཕྱི་ལོགས་ཕྱོགས་གཅིག་ནག་པོ་ཕྱོགས་གཅིག་དཀར་པོ། ཨོ་འདི་ནག་པོ་དཔེ་ནག་པོ་ནག་རྐྱང་བཟོ་མི་འདུག་དེ་ག་རེ་རེད། འདི་ནང་གི་རི་མོ་དེ་ཚོ་མཐོང་དགོས་ཀྱི་ཡོད་སོང་ཙང་ནག་པོ་ནག་རྐྱང་མ་བཟོ་བ་རེད་མ་གཏོགས་འདི་ནག་པོ་རེད། ཨོ་འདི་ནག་པོ་དང་དཀར་པོ་དེ་སྐོར་ཐིག་གཉིས་པ་ཡིན་ད། ཨོ་དེ་སྐོར་ཐིག་གཉིས་པ་དེ་གི་ནང་ལོགས་ཀྱི་ག་རེ་མཚོན་གི་རེད། འདི་ལ་མི་འགྲོ་བ་དང་གཅིག་དེ་ནི་ཡར་འགྲོ་དེ་ཉིད་དེ་འདྲ་མཚོན་གི་འདུག་ཨ། ཨོ་རི་མོ་འདུག་ཨ། འདི་ལ་མར་ཁ་འོག་ནས་དཔེ་སེམས་ཅན་ཞེད་སྣང་ཚ་བོ་དེ་འདྲ་འདུག་ཨ། དེ་ཚོ་ག་རེ་མཚོན་གི་ཡོད། སྐོར་ཐིག་གཉིས་པ་ནང་ལ་ག་རེ་ག་རེ་ཡོད་མེད་དེ་སང་ཉིན་གནངས་ཉིན་འོག་ལ་སླེབས་དགོས་རེད། དེ་བྱས། ད་སྐོར་ཐིག་གསུམ་པ་དེ་འདི་ཚོ་ཚང་མ་རེད་ད་འདི། ཨོ་སྐོར་ཐིག་གསུམ་པ་དེ་དེ་རེད། དེ་གི་ག་རེ་ག་རེ་དེ་ཆ་ལག་དང་བཅས་པ་ཟེར་དེ་ག་ལ་འདི་ཚོ་ག་རེ་མཚོན་གི་ཡོད་རེད། དེ་གི་གནད་འགག་གཅིག་རེད། སྐོར་ཐིག་གསུམ་པ། ད་སྐོར་ཐིག་བཞི་པ་དེ་འདི་རེད། དེ་འདི་མཐའ་ལ། དེ་འདི་མཐའ་ནི་དཔེ་རི་མོ་འདི་འདྲ་འདྲ་མི་འདྲ་ཅིག་འདུག་ཨོ་དེ་ཚོ་ག་རེ་ག་རེ་མཚོན་གི་ཡོད་རེད། དེ་གཅིག་རེད། ཧ་གོ་སོང་ཨ། ཡང་དང་པོ་ཁྱེད་རང་ཚོ་སྐོར་ཐིག་དང་པོ་གཉིས་པ་གསུམ་པ་སྐོར་ཐིག་བཞི་པ། ཨ་ནི་སེམས་ཅན་ཞེད་སྣང་ཚ་བོ་དེ། འོ་དེ། ད་ཡིན་ད་འདི་ཅིག་ངས་ཁྱེད་རང་ཚོ་ལ་ལབ་ཀྱང་འདི་གི་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་མཚོན་གི་རེད། འདི་གི་ལས་དཀར་ནག་གཉིས་དེ་དང་འདི་གི་ནང་ལ་གཟུགས་བརྙན་འདྲ་མི་འདྲ་ཡོད་པ་དེ་གི་འདི་ནི་ངན་སོང་གསུམ་གི་བར་དོ་བ་དེ་མཚོན་གི་རེད། འདི་ནི་ཡར་འགྲོ་མཁན་དེ་གི་བདེ་འགྲོ་ལྷ་དང་མི་གི་བར་དོ་བ་དེ་མཚོན་གི་རེད། འདི་གི་ཕྱི་ལོགས་ལ་ཡོད་པ་དེ་གི་འགྲོ་བ་རིགས་ལྔའམ་དྲུག་མི་དང་འདི་མི་བྱས་འདི་ལྷ་བྱས། ད་ལྷ་མ་ཡིན་དང་ལྷ་གཉིས་མཉམ་དུ་རྩིས་བཞག་རྒྱུ་རེད། འགྲོ་བ་འདི་ནང་ལ་འགྲོ་བའི་ལྔ་ཆ་དུམ་བུར་ལྔ་མ་གཏོགས་ཡོད་མ་རེད། ཁ་ཤས་ནང་ལ་ད་འགྲོ་བ་རིགས་དྲུག་ཟེར་གི་འདུག་ཨ། འགྲོ་བ་རིགས་དྲུག་བྱས་ན་ལྷ་མ་ཡིན་དང་ལྷ་གཉིས་ལོགས་ཀ་ལོགས་ཀ་ཆུག་འདི་ངན་སོང་གསུམ་ནི་འདི་དམྱལ་བ་ཡི་དྭགས་འདི་དུད་འགྲོ་བྱས། འོ་དེ་མཚོན་དགོས། འདི་མཐའ་གི་སྐོར་སྐོར་ཆེ་ཡ་དེ་གི་ག་རེ་མཚོན་དགོས་རེད། རྟེན་འབྲེལ་ཡན་ལག་12དེ་མཚོན་དགོས། འདི་གི་ག་རེ་འདི་སེམས་ཅན་ཞེད་སྣང་ཚ་བོ་དེ་ག་རེ་མཚོན་དགོས་རེད། འཆི་བ་མི་རྟག་པ་དེ་མཚོན་དགོས་རེད། ད་དེ་བསྡུས་བསྡུས་ཅིག་ཡིན། ད་བསྡུས་བསྡུས་ཅིག་རེད་སོང་། ཡ། སྐོར་ཐིག་ག་ཚོད་འདུག་སྐོར་ཐིག་དང་པོ་གཉིས་པ་གསུམ་པ་བཞི། ཨོ་དེ་སྐོར་ཐིག་བཞི་དེ་ཁྱོད་ཚོ་ཧ་གོ་སོང་ཨ། ཨོ་དེ་ཆ་ལག་དང་བཅས་པའི་ཁར། ད་ཁྱེད་རང་ཚོ་ད་འདི་མགོ་ལ་རི་སྒོང་འདྲ་བོ་དེ་འདྲའི་འདྲ་མི་འདྲ་བཟོ་འདུག་འདི་ལ་རྒྱན་ཆ་འདྲ་མི་འདྲ་བཟོ་འདུག་འདི་ལ་སྟག་གི་པགས་པ་འདྲ་བོ་འདི་བཟོ་འདུག་ཨ། ཨོ་ད་དེ་ཚོ་ག་རེ་རེད་ལབ་པ་ཡིན་ན། ཨ་ནི་གཞུང་གི་ནང་ལོགས་ལ་འདུལ་བ་དང་ད་དེ་ཚོ་གི་ནང་ལོགས་ལ་དམིགས་བསལ་གི་དེ་འདི་བྲིས་ཤོག་ཟེར་ནི་ཡོད་མ་རེད། ཧ་གོ་སོང་ཨ། གཅིག་བྱས་ན་ཡང་འདི་བྲིས་མཁན་དེ་ཚོ་གི་དང་པོ་བྲིས་མཁན་དེ་ཚོ་གི་ང་ཚོ་དེ་ སྲུང་མ་འདྲ་བོ་དང་དེ་ཚོ་ལ་ཡང་དེ་རུས་པ་འདྲ་བོ་དང་སྟག་གི་པགས་པ་འདྲ་བོ་དེ་དུག་ལོག་གོན་ནས་ཞེད་སྣང་ཚ་བོ་འདྲ་བོ་ཡོད་སོང་ཙང་། འདི་ཡང་དེ་འདྲའི་འདྲ་བོ་ཅིག་རེད་བསམ་ནས་ཅིག་བྱས་ན་ལྷ་བཟོ་གིས་བྲིས་བཞག་རྒྱུ་ཡིན་ནམ་མིན་ན། རེད་བ། མ་གཏོགས་ཡང་དེ་འདི་ཚོ་ཅིག་ངེས་པར་དུ་བྲིས་དགོས་ཡོད་ན་འདི་ཚོ་ག་རེ་མཚོན་གི་རེད་དེ། གཞུང་གི་ནང་ལོགས་ལ་གསལ་པོ་ཡོད་མ་རེད། རེད་སོང་། འོ་ད་དེ་ཡང་གནད་འགག་གཅིག་རེད་ད། རྗེས་མ་ཚོ་ཁྱེད་རང་ཚོ་ད་འདི་ཚོ་གི་དེ་འདྲ་མཚོན་ན་འདི་ཚོ་ག་རེ་མཚོན་གི་རེད། འདིའི་རྒྱན་ཆ་དེ་ཚོ་ག་རེ་མཚོན་གི་རེད། འདིའི་སྟག་གི་པགས་པ་དེ་ག་རེ་མཚོན་གི་རེད་ལབ་ན། དེ་ཚོ་གཞུང་ཆེན་པོ་ནང་ལོགས་ལ་དེ་འདྲའི་དངོས་སུ་མི་འདུག་རེད་བ། འོ་འདི་ཡོང་ས་གཙོ་བོ་དེ་ད་སང་ཉིན་གནངས་ཉིན་དེ་གཞུང་གི་འོག་ལ་ཡོང་གི་རེད། འོ་དེ་ཚོ་ནང་ལོགས་ལ་འདི་གི་ག་རེ་ག་རེ་མཚོན་གི་རེད། དེ་གི་སྐད་ཆ་དེ་ཡོད་མ་རེད་ད། གཅིག་བྱས་ན། ལྷ་བཟོ་གི་རི་མོ་དེ་ལག་བདེ་བདེ་བྱས་ནས་དེ་མགོ་ལ་ཨོ་རི་མགོ་ཅིག་བྲིས་བཞག་ན་དེ་ལ་ཡང་ཞེད་སྣང་ཚ་རེ་འགྲོ་གི་འདུག་བསམ་ནས་བྲིས་བཞག་ན་ཧ་གོ་མ་རེད་བ་ཡ། ཡ་ད་དེ་འདྲ་ཅིག་རེད། དེ་པར་དེ་རེད་སོང་། ཨོ་ཡ། ད་ང་ཚོ་ཡི་གེ་མགོ་ནས་མར་ཏོག་ཙམ་འགྲོ་ནས་དེ། དེ་ལ་ཨ་ནི། སྲིད་པ་འཁོར་ལོ་ཞེས་པ་འདིའི་ཆ་ལག་དང་བཅས་པ་ཟེར་དེ་དག་གི་སྐོར་ཐིག་དང་དེའི་ཕྱི་ལོགས་དེ་ཚོ་ཚང་མ་ག་རེ་མཚོན་གི་རེད་ལབ་ན། ཆ་ལག་ཅེས་བྱ་བའི་ཅི་དང་གང་མཚོན་པ་ཡིན་སྙམ་ན། འདི་ནི་ཨ་ནི། འཁོར་འདས་གཉིས་ཀྱི་རྣམ་གཞག་འཁོར་ཟེར་དུས་འཁོར་བ། སྡུག་བསྔལ་མྱོང་ལུགས་མྱོང་སྟངས་དང་འཁོར་བ་ལ་འཁོར་སྟངས་ཀྱི་རིམ་པ་དེ་མཚོན་གྱི་རེད། འཁོར་འདས། འདས་ཟེར་ན་མྱང་འདས། འཁོར་བ་ལས་ཐར་བའི་རྣམ་གཞག་དེ་མཚོན་གྱི་རེད། རྣམ་གཞག་གམ། ཨ་ནི། ཆོས་ཕུང་84000། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ཕུང་84000་གི་བརྗོད་བྱ་གཙོ་བོ། ཨ་ནི་སྟོན་པ་མཆོག་གིས། སངས་རྒྱས་བཅོམ་ལྡན་འདས་ཀྱིས། སྟོན་པ་མཆོག་གིས་ཨ་ནི། ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་བའི་ཚེ། ཐོག་མར་བསྐོར་བའི་ད་གིན་ངས་ཝཱ་ར་ཎ་སི་སངས་རྒྱས་བཅོམ་ལྡན་འདས་ཆོས་འཁོར་བསྐོར་སྟངས་བཤད་སོང་བ་དེ། ཐོག་མར་བསྐོར་བའི་ཚེ། ཨ་ནི་གསུངས་པ། དེ་གསུངས་པ་དེ་ག་རེ་ཟེར་ན་དེ་འཕགས་པའི་བདེན་པ་བཞི། འཇུག་ལྡོག་ཟེར་དུས་གང་ལ་འཇུག་པ་ག་རེ་ལ་འཇུག་འགོག་བདེན་དང་ལམ་བདེན་གཉིས་ལ་སློབ་དགོས་རེད། དེ་ཉམས་ལེན་བྱེད་དགོས་རེད། དེ་ལ་འཇུག་དགོས་རེད། ཨ་ནི་ལྡོག་ཟེར་དུས་གང་ལ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་མེད་པ་བཟོ་དགོས་རེད། སྤང་དགོས་རེད། དེ་དོར་དགོས་རེད་ལབ་དགོས་རེད། ཧ་གོ་སོང་ཨ། འཇུག་ལྡོག་ཟེར་དུས་གང་ལ། གོ་སོང་ཨ་ཁྱོད་ཚོ། ཡང་ཁྱེད་རང་ཚོ་དེ་བར་བར་ལ་དྲི་བ་སླེབས་ན་ང་ལ་ལབ་ཤོག་ཨ། ག་འགྲོ་སོང་། འོ་དེ། དེ། འཇུག་ལྡོག་དེ་འཇུག་ལྡོག་ཟེར་དང་སྤང་བླང་ཟེར་དེ་གཅིག་པ་རེད། འཇུག་ལྡོག་ཟེར་ན་སྤང་བླང་ཟེར་ན་དོན་དག་སྤང་ག་རེ་སྤང་དགོས་རེད། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་སྤང་དགོས་རེད། ཨ་ནི་འགོག་བདེན་དང་ལམ་བདེན་གཉིས་དེ་བླང་དགོས་རེད། ཧ་གོ་སོང་། འཇུག་ལྡོག་སྤང་བླང་། སེམས་སེམས་སེམས། གཅིག་པ་གཅིག་པ་གཅིག་པ། ངས་སྐབས་སྐབས་ལ་དབྱིན་ཇི་ཏོག་ཙམ་ཏོག་ཙམ་རྒྱག་འོང་ཁྱེད་རང་ཚོ་ལ། དེ་ནི་འོ་དེ་སྤང་བླང་གི་རྣམ་གཞག་ཆ་ཚང་བ་ཞིག་མཚོན་པར་གསལ། དེ་ཚོ་ཚང་མ་ཅིག་དེ་རི་མོ་དེ་གིས་མཚོན་གྱི་ཡོད་རེད། ད་འདི་ལ་གཞུང་འགའ་ཞིག་ཏུ་འཁོར་བའི་འཁོར་ལོ། འཁོར་བའི་འཁོར་ལོ་དང་ཡོངས་གྲགས་ལ་སྲིད་པ་འཁོར་ལོ། ཁོ་གི་མིང་ལ་ཡ་འཁོར་བའི་འཁོར་ལོ་ཡ་ལབ་གི་འདུག་ཁ་ཤས་ཁ་ཤས་སྲིད་པ་འཁོར་ལོ་ལབ་གི་འདུག་དེ་གཉིས་གཅིག་པ་རེད་ལབ་འོ་རེད། འཁོར་བའི་འཁོར་ལོ། སྲིད་པ་འཁོར་ལོ། གཅིག་པ་དེ་ཡང་སེམས་རེད། གཅིག་པ་རེད། རེད་པས། སེམས་ཟེར་ན་འགྲིག་གི་རེད་པས། ཨོ་ཡ། ཡག་པོ་ལབ་འདུག་ཨ། ཨོ་ཡ། ད་དེ། སྲིད་པ་འཁོར། དེ་ནི་ཟེར་ད། ཇི་སྲིད་དུ་ད། དཔེ་ཇི་སྲིད་དུ་ཟེར་ད་སོ་སོ་དཔེ་ཅིག་འདི་ལས་དང་ཉོན་མོངས་དབང་དུ་སོང་བ་དེ་སྲིད་དུ་ད་ང་དང་ང་ཞེས་བྱ་བའི་གང་ཟག་ཡིན་པ་ཡིན་ན་ག་རེ་ཟེར་ག་དེ་ཡིན་ན་ཁོ་བྱ་བ་སྡུག་ཅག་ཅིག་དང་བསམ་བློ་སྡུག་ཅག་ཅིག་མ་གཏོགས་འཁོར་གི་མེད་ཡིན་སོང་ཙང་ག་དེ་ཡིན་ན་དཀའ་ངལ་དང་སྡུག་བསྔལ་དུ་མྱོང་མྱོང་བ་རེད། དེ་ཡིན་སོང་ཙང་ཁྱེད་རང་གིས་བྱ་བ་སྡུག་ཅག་དང་བསམ་བློ་སྡུག་ཅག་དང་མ་དོར་བ་དེ་སྲིད་དུ་ཁྱེད་རང་དཀའ་ངལ་གྱི་འོག་ལ་བསྡད་དགོས་རེད་ལབ་པ་ད། གོ་བདེ་བོ་བྱས་ན། ད་ཆོས་ཁོ་རང་གི་སྐད་བྱས་ན་ལས་དང་ཉོན་མོངས་ཁྱེད་རང་མ་ཟད་བར་དུ་མ་སྤངས་བར་དུ་ཁྱེད་རང་དཀའ་ངལ་འོག་ལ་བསྡད་ཡ་རེད་ཟེར་གོ་རེད། འོ་དེ་འདི། དེ་ནི་ཇི་སྲིད་དུ་ལས་ཉོན་གྱི་དབང་དུ་སོང་བ་དེ་སྲིད་དུ་རང་དབང་མེད་པར་སྐྱེ་འཆི་བརྒྱུད་མར་འཁོར་བའམ། ཡང་སྐྱེ། ཡང་རྒས་མགོ་ཆགས། ཡང་ན། ཡང་ཤི། ཡང་སྐྱེ་བ་གསར་པ་ཅིག་ལེན། ཡང་ད་ག་རང་སྐོར་ར་བརྒྱབ། ཡང་སྐྱེ་རྒ་ན་འཆི། ཡང་ད་དེ་འདྲའི་རྐྱང་རྐྱང་འདྲ་བོ་བྱས་ནས་ང་ཚོ་ད་ལྟ་བར་དུ་དེ་འདྲའི་ལམ་ཁ་དེ་ནས་རྐྱང་རྐྱང་འགྲོ་བསྡད་ད། དཔེར་ན་དེ་རིང་སང་ཉིན་ཚན་རིག་པའི་ལག་རྩལ་ཟེར་ཡ་ད་ཧ་ཅང་གི་ཚད་མཐོན་པོ་རེད་བ། རེད་བ། དཔེར་ན་ད་དེ་རིང་སང་ཉིན་དེ་ག་རེ་ཟེར་དེ་ནང་ལ་དྲི་བ་འདྲ་བོ་དེ་ཅི་ཅི་ཅི་དེ་ག་རེ་རེད་ལབ་ན་ཁོ་སྐད་ཆ་ཚུ་ད་ག་རང་ལན་རྒྱག་འོང་གི་འདུག་བ། དེ་འདྲའི་བཟོ་ཚར་རེད་ད། ཡིན་པ་ཡིན་ན་ཡང་ཚན་རིག་པ་ཇི་ཙམ་ལག་རྩལ་ཆེ་བ་ཡིན་ན་ཡང་། སྐྱེ་བ་ལེན་མི་དགོས་བ། ཤི་མི་དགོས་བ། ན་མི་དགོས་བ། རྒས་མགོ་ཆགས་མི་དགོས་བ་ཁྱོན་ནས་བཟོ་ཐུབ་ཀྱི་ཡོད་མ་རེད། དཔེར་ན་ང་འདྲ་བོ་ཡིན་ན་འདི་སྐྲ་དཀར་པོ་འདུག་དེ་ལ་ནག་པོ་འདྲ་བོ་ཅིག་ བཤིག་ཡ་བཟོ་ཐུབ་གོ་རེད། འདི་ཚོ་ལ་གཉེར་མ་འགྲོ་ཡོད་ན་གཤག་བཅོས་བཏང་ནས་གཉེར་མ་དང་གནས་སྐབས་མེད་པ་བཟོ་ཐུབ་གོ་རེད། དེ་མ་གཏོགས་ཁྱོན་ནས་ཤི་ཡ་མེད་པ། ཁྱོན་ནས་རྒས་ཡ་མེད་པ། ཁྱོན་ནས་འཆི་ཡ་མེད་པ་བཟོ་ཐུབ་གོ་མ་རེད་བ། ད་མ་འོངས་པ་མ་འོངས་པ་མ་འོངས་པ་ཞིག་བྱས་ན་བཟོ་ཡོང་ན་ཧ་གོ་མ་རེད་བ་ད། དེ་འདྲ་ཅིག་བཟོ་ཐུབ་ན། དེ་འདྲ་ཅིག་བཟོ་ཐུབ་ན་ཡང་ང་ཚོ་འགྲོ་སོང་བཏང་ཡ་མེད་དགོས་མེད་ཡིན་སོང་ཙང་འགྲོ་སོང་ཤུགས་ཆེན་པོ་བཏང་དགོས་རེད་བ། ད་ང་ཚོ་ཤི་དགོས་མཁན་གྱི་སྡེ་ཚན་དུ་ཆགས་འགྲོ་གི་རེད་མ་གཏོགས་ཤི་མ་དགོས་མཁན་གྱི་སྡེ་ཚན་དེའི་ནང་ལ་སླེབས་ཐུབ་ཀྱི་མ་རེད། ག་རེ་བྱས་རེད་ཟེར་ན། ཁོ་ཤི་མ་དགོས་པ་དང་རྒས་མ་དགོས་པ་དེ་འདྲའི་གལ་སྲིད་ཉི་མའི་ཁོ་ཚོ་གིས་བཟོ་ཐུབ་ན་ཡང་ཁོ་ཚོ་འདི་དཔེ་ཤུགས་ཆེན་པོ་ལེན་གི་རེད་བ། དེ་ཡིན་སོང་ཙང་ད་ང་ཚོ་ཤི་སྐྱེ་རྒ་ན་འཆི་ཟེར་དེ་ཤི་དགོས་གི་རེད། རྒས་དགོས་གི་རེད། ན་དགོས་གི་རེད། དེ་དགོས་པ་དེ་སྒང་ལ་སྔོན་ལ་གྲ་སྒྲིག་ཅིག་ཡོད་ན། སེམས་ལ་གྲ་སྒྲིག་ཅིག་ཡོད་ན། སོ་སོ་ན་བའི་སྐབས་ལ་ཡིན་པ་ཡིན་ན་སེམས་ལ་གྲ་སྒྲིག་ཅིག་ཡོད་ན། བསམ་བློ་བཏང་སྟངས་ཅིག་བྱས་པ་ཡིན་ན་ན་ཚ་དེ་ཤུགས་ཆུང་རུ་མ་འགྲོ་བ་ཡིན་ན་དེ་ཙམ་གྱི་དཀའ་ངལ་མེད་པ། རྒན་རྒོན་ཆགས་པའི་སྐབས་ལ་ཡིན་པ་ཡིན་ན་སོ་སོའི་སེམས་ལ་ཡང་བསམ་བློ་བཏང་སྟངས་ཅིག་ཤེས་པ་ཡིན་ན་དེ་ཙམ་གྱི་དཀའ་ལས་མེད་པ། དེ་འདྲ་ཅིག་ཡོང་གི་རེད་མ་གཏོགས། ད་ལྟ་ང་ཚོ་མཐོང་བཞིན་པའི་ཁྱེད་རང་ཚོ་ཡར་ལྟ་བཞིན་པའི་དེ་ལ་རྒན་ཅིག་འདུག་དེ་ནང་བཞིན་ཁྱེད་རང་ཚོ་ཡང་ཆགས་ཡ་རེད་ད། མ་གཏོགས་ཁྱེད་རང་ཚོ་ག་དུས་ཡིན་ན་སྤུ་གུ་ཆུང་ཆུང་བྱས་ནས་བསྡད་གི་མ་རེད་ད། ཝེ། ནམ་ཞིག་གི་ཚེ་ན་ང་ནང་བཞིན་དེ་ནང་བཞིན་ཆགས་འགྲོ་གི་རེད། ཨོ། དེ་བསམ་བློ་བཏང་ནས་ད་ལྟ་ནས་དེ་འདྲ་ཆགས་པའི་སྐབས་ལ་ང་བསམ་བློ་འདི་བཏང་གི་དེ་བཏང་གི་དེ་བཏང་གི་དེ་བཏང་གི་སོ་སོ་ཅིག་གོ་སྒྲིག་ཏུ་མ་སོང་ན་ཁ་ཤས་ཅིག་ཡོད་པ་ཡིན་ན་སོ་སོ་དེ་བསམ་བློ་བཏང་ནས་སོ་སོ་ལ་ཨ་ཕན། དེ་མ་ཕན་ན་ཡང་བསམ་བློ་གཉིས་པ་བཏང་། ཡང་དེ་མ་ཕན་ན་བསམ་བློ་གསུམ་པ་བཏང་། བསམ་བློ་བཞི་པ་བཏང་ན། དེའི་ནང་ནས་ག་རེ་ཡིན་ན་གཅིག་གིས་ཕན་གི་རེད་བ། ད་བསམ་བློ་བཏང་ས་ཁྱོན་ནས་མེད་ན་དེ་ནི་སྐུ་གཟུགས་ལྟོགས། ཨ་ནི་སྤྱིར་བཏང་གི་བྱས་ནས་སོ་སོ་ལ་དཀའ་ངལ་ན་ཚ་བྱུང་། དེའི་མགོ་ལ་བསམ་བློ་ཁྱོན་ནས་བཏང་མ་ཤེས་ན་དེ་ནི་དཔེ་སྐད་ངན་བརྒྱབ་ནས་དེ་ནི་སྨྱོན་པ་ནང་བཞིན་བྱས་ནས་བསྡད་ཀྱི་ཡོང་དགོས་རེད་བ། རེད་བ། དེ་ནི་མ་ཡིན་པ་བྱས་ནས་སོ་སོ་དང་པོ་ནས་བསམ་བློ་ཅིག་ཡོད་པ་ཡིན་ན། ཕན་ཐོགས་ཧ་ཅང་གི་ཆེན་པོ་རེད་ད། དངོས་གནས་རེད། དངོས་གནས་རེད། འོ་དེ་ཁོ་བསམ་བློ་བཏང་སྟངས་ཅིག་གི་ཐོག་ནས་ཁོ་ན་ཚ་དེ་ཤུགས་ཆུང་རུ་མ་འགྲོ་བ་ཡིན་ན་ཡང་། སོ་སོ་བལྟས་ཚེ་ལྷོད་ལྷོད་འགྲོ་ཆགས་ཡ་ལ་དཔེ་ཕན་ཐོགས་འདུག་སྔ་མ་ང་འདི་ལ་ཡ་རྒྱུ་ལྷག་དོན་ནི་དགོང་དག་དཔེ་ཁྱོན་ཡར་ལངས་ན་མར་ཉལ་ན་ཁྱོན་གསང་སྤྱོད་ནང་འགྲོ་ན་ཁ་འགྲོ་ན་ཟུག་ཤུགས་ཆེན་པོ་བརྒྱབ་ནས་ཁྱོན་ནས་ཡར་བསྟན་གི་མི་འདུག་ད་དཔེ། ང་འདི་ལ། ཨ་ནི་སྐབས་སྐབས་ལ་ང་བལྟས་ཚེ་དེ་བྱས་ནས་སྒོམ་རྒྱག་ཡག་གི་ཐབས་ཤེས་བྱས་ཡིན། ད་ཡིན་ན་ཡང་འདི་དཔེ་ན་ཚ་ཤུགས་ཆེན་པོ་ན་ནི་ཁྱོན་ནས་སྒོམ་རྒྱབ་ཐུབ་གི་མི་འདུག་དེ་ནི་མར་ཉལ་ནས་བལྟས་ཚེ་ཚིག་བཟང་པོ་འདུག་ཅིག་དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ། མ་ལུས་ད་ལྟ་བདག་ལ་སྨིན་པ། བདག་གིས་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། ང་ད་ལྟ་འདི་འདྲའི་ན་ཡ་དང་ཚ་ཡ་དེ་ཚོ་དངོས་གནས་ཅིག་སེམས་ཅན་གྱི་སྡུག་བསྔལ་དང་སེམས་ཅན་གྱི་དཀའ་ངལ་དེ་ཚོ་ཚང་མ་ད་ལྟ་ང་ན་ཚ་འདི་ན་འདི་དེ་ལ་ཚུར་ང་ལ་སྨིན་པར་ཤོག་ངས་ཅིག་ང་ལ་ཅིག་སྐྱིད་པོ་དང་བདེ་པོ་ཡོད་པ་དེ་ཚོ་སེམས་ཅན་ལ་ཕར་ཕན་ཐོགས་པར་ཤོག་དེ་འདྲའི་བསམ་བློ་བཏང་ན་བསམ་བློ་བཏང་ཐུབ་མ་སོང་ང་། དེ་ནས་པ་རི་ཚེ་སྔོན་འདི་ལ་ང་དེ་ཁ་པར་ནང་ནས་ག་རེ་ཅིག་མཐོང་སོང་ཟེར་ནས། ཨ་ནི་གླང་གོག་ཅིག་དེ་དཔེ་ཁོ་ཚོ་ཀ་བ་ལ་བཏགས་ནས། ཀ་བ་ལ་བཏགས་ནས་འདི་ནས་གྲི་འཁྱེར་ནས་ཕར་ཕྱོགས་ནས་གྲི་འཁྱེར་ནས་གླང་གོག་དེ་ཀ་བ་ལ་དེ་སྐོར་ར་རྒྱག་འོང་དུས་གང་འདི་ནས་ཕར་ཕྱོགས་ནས་འདི་གླང་གོག་སྐེ་ལ་གྲི་གིས་བརྒྱབ། དཔེ་མི་ཟེར་དུ་དངོས་གནས་གདོན་འདྲེ་དངོས་གནས་དེ་མི་རེད་ད་བས། འོ་ཁོ་གི་དེ་སྐེ་ལ་དཔེ་གྲི་གིས་བརྒྱབ་ནས་དེ་འདྲ་བྱས་ནས་སྐབས་ཅིག་ལ་ཁོ་ཕར་མར་རིལ་འགྲོ་གི་འདུག་རིལ་ན་ད་ལྟ་མི་ཧ་ཧ་ཧ་གད་མོ་ཤོར་ནས་ཁོ་མར་ནེམ་ནས་དེ་ནས་བསད་གི་འདུག་དེ་བསམ་བློ་ཅིག་བཏང་དུས་གང་ལ་ང་དཔེ་ཁྱོན་ནས་དེ་བསམ་བློ་ཅིག་བཏང་ཡ། གལ་སྲིད་ཉི་མ་ང་དེ་གླང་གོག་དེ་ཡིན་པ་ཡིན་ན། ཁོ་ལ་རང་དབང་ཁྱོན་ནས་མི་འདུག་འགྲོ་བསམ་ན་འགྲོ་དབང་མི་འདུག་ཉལ་བསམ་ན་ཉལ་དབང་མི་འདུག་ཆུ་འཐུང་བསམ་ན་ཆུ་འཐུང་དབང་མི་འདུག་རང་དབང་ཁྱོན་ནས་མི་འདུག་དེ་ལས་བྱས་ན་ད་ང་འདི་ན་ན་ཡང་ང་ཡར་ལངས་ཆོག་གི་འདུག་གསང་སྤྱོད་ན་འགྲོ་ཆོག་གི་འདུག་ཉལ་ཆོག་གི་འདུག་ག་རེ་བྱས་ན་བྱེད་ཆོག་གི་འདུག་དེ་ལས་ད་ན་ད་ང་སྐད་ཀུ་ཅི་མ་རེད། དེ་བསམ་བློ་བཏང་དུས་ང་དཔེ་ལྷོད་ཤིག་ཤིག་འདི་ན་ཚ་དེ་ཤུགས་ཆུང་རུ་འགྲོ་ཡོད་མ་རེད་དེ། ཁོ་བསམ་བློ་བཏང་སྟངས་དེ་གི་ཐོག་ནས་དཔེ་ག་རེ་ཟེར་བ་དེ། དེ་ཚེ་མ་ཉལ་ན་ཡང་ཉལ་ཡ་དེ་ཚེ་ཁྱི་དེ་ཉལ་འགྲོ་དེ་ཚེ་འོ་དེ་ཁྱད་པར་འདུག་ད་ཁྱད་པར་འདུག་ངས་དེ་ང་རང་གི་ཉམས་མྱོང་གི་ཐོག་ནས་ཁྱེད་རང་ཚོ་ལ་ཞུ་གི་ཡོད་རེད། ཧ་གོ་སོང་། བྱས་ཙང་དེ་ཁོ་དེ་འདྲའི་བསམ་བློ་དང་དེ་འདྲའི་བསམ་བློ་བཏང་བ་ཞིག་ན་ད་ག་རང་རེད། ཨ་ར་ཨ་ར་ཨ་ར་ཟེར་ནས་དཔེ་ངུ་ནས་བསྡད་ཡ་རེད་མ་གཏོགས། རེད་བ། ང་ཚོ་ན་དགོས་རེད་ད། ན་དགོས་རེད་ད། མ་གཏོགས་ག་དུས་ན་ནད་མེད་ཚེ་རིང་བྱས་ནས་བསྡད་གི་མ་རེད་ད། འོ་ན་དགོས་རེད། འོ་ཡ་རྒན་རྒོན་ཆགས་ཡོང་གི་རེད་ཤི་དགོས། ང་ཚོ་ལོ་གསར་བ་ཟེར་ག་ཅིག་ལོ་གསར་བ་ལ་བཀྲ་ཤིས་བདེ་ལེགས་རེད། ལོ་གསར་བ་ཡིན་ན་མ་ཡིན་ན་དོན་དག་སོ་སོ་རྙིང་པ་ཆགས་འགྲོ་གི་འདུག་ཕུང་པོ་རྒས་རི་རྒས་རི་ཆགས་འགྲོ་གི་འདུག་ལོ་ཆེ་རི་ཆེ་རི་ཆགས་འགྲོ་གི་འདུག་མགོ་དཀར་རི་དཀར་རི་ཆགས་འགྲོ་གི་འདུག་གདོང་པ་ལ་གཉེར་མ་མང་རི་མང་རི་ཆགས་འགྲོ་གི་འདུག་ཚིགས་དེ་ཚོ་ཚང་མ་ན་རི་ན་རི་ཆགས་འགྲོ་གི་འདུག་འོ་དེ་རེད་དེ། རྐང་པ་དེ་ཚོ་ན་ནི་པས་འོ་དེ་ཡོང་གི་འདུག་ཨ། ལོ་རེ་ལོ་རེ་ཟླ་བ་ཞག་པོ་འགྲོ་དུས་སྒང་ལ་དཔེ་ཤུགས་ཆེན་པོ་ན་གི་ཡོང་གི་འདུག་ཨ། འོ་དེ་ག་རེ་རྟགས་བསྟན་དགོས་རེད་ཟེར་དུས་སྒང་ལ། ཝེ་ཁྱེད་རང་འགྲོ་རན་གི་འདུག་ད། ཝེ་ཁྱེད་རང་ན་གི་རེད་ད། ཝེ་ཟེར་ནས་ཅིག་བརྡ་ཅིག་རྒྱག་དགོས་རེད་ད། འགྲོ་ཤོག་བཏང་དགོས་རེད་ད་ང་ཚོ་ལ། ཡིན་ན་ང་ཚོ་འགྲོ་ཤོག་བཏང་གི་ཡོད་པ་ཧ་གོ་གི་མི་འདུག་ཨ། བསམ་བློ་བཏང་མ་ཤེས་ན། འོ་དེ་རེད། ཡ་ད། འོ་དེ་ནས་ཡིན་སོང་ཙང་ང་ཚོ་ངེས་པར་དུ། རང་དབང་མེད་པར་ཟེར་གི་འདུག་རང་དབང་མེད་པར། ངས་ཁྱོད་ཚོ་ལ་འཕྲོས་དོན་ག་རེ་བྱས་ནས་འཕྲོས། རང་དབང་མེད་པ། ང་ཚོ་ལ་རང་དབང་མི་འདུག་ཟེར། ང་ཚོ་བོད་པ་བྱས་ན་དཔེ་སྡུག་པོ་གི་སྒང་ལ་སྡུག་པོ་རེད། སྤྱིར་བཏང་གི་བྱས་ནས་འཁོར་བ་པ་ཡིན་སོང་ཙང་དེ་གི་ལས་དང་ཉོན་མོངས་པའི་གཞན་དབང་ཡིན་པ་གཅིག་རྒྱ་མི་གི་གཞན་དབང་ཡིན་པ་གཅིག་ང་ཚོ་ལ་ད་དཔེ་དེ་བོད་པ་དེ་དེ་ལས་ཀྱང་དཔེ་སྡུག་པོ་གཉིས་ས་གསུམ་ས་ཟེར་དེ་མྱོང་མཁན་རེད་འདུག་ཨ། དེ་ཨ་རེད་འདུག་ཨ། ཡ་འོ་དེ་རེད། ཡ་དེ་དོན་དག་འདི་རང་དབང་མེད་པ་ཟེར། འདི་སྐབས་ཀྱི་རང་དབང་མེད་པ་ཟེར་ད་སོ་སོའི་ལས་དང་ཉོན་མོངས་པའི་དབང་གིས་སྐྱེ་རྒ་ན་འཆི་ལ་སོགས་པ་ཚང་མ་ཁོ་ངང་གིས་ངང་གིས་བྱུང་གི་རེད་མ་གཏོགས། རང་དབང་མེད་པ་བྱུང་གི་རེད་མ་གཏོགས། དེ་རང་དབང་། ཨོ་ད་ང་ན་གི་མིན་ད། ད་ང་གནའ་སྔ་མོ་ང་སྤུ་གུ་ཆུང་ཆུང་སྐབས་ལ། ང་ཚོ་ཕ་ཡུལ་ལ་ཕོ་གསར་དཔེ་རྫིག་པོ་ཞིག་ཡོད་རེད། ཨ་བསོ་ཟེར། ཕོ་གསར་ཧ་ཅང་གི་དཔེ་རྫིག་པོ། དཔེ་དངོས་གནས་དྲང་གནས་ཕོ་གསར་དཔེ། དེ་འདྲ་གཟུགས་པོ་དེ་དེ་ཚོ་ཆུང་ཆུང་མ་གཏོགས་དཔེ་གདོང་པ་དེ་ཚོ་སྙིང་རྗེ་བོ་ཡོད་དེ་ནི་ཕོ་གསར་རྫིག་པོ། ཁོ་ག་རེ་ལབ་དགོས་རེད། ང་ཁྱོན་ནས་རྒན་གོག་ཆགས་ཀྱི་མེད་ལབ་སོང་ཁོ། དེ་ག་ལ་ང་སྤུ་གུ་ཆུང་ཆུང་རེད། དངོས་གནས། སོ་སོ་རྒན་གོག་ཆགས་མི་ཆགས་ཟེར་དུས་སོ་སོ་གི་རྒན་གོག་ཅིག་ཆགས་ཅིག་སོ་སོ་རྒན་གོག་ཆགས་སྙིང་བྲོ་ན་རྒན་གོག་ཆགས། རྒན་གོག་ཆགས་སྙིང་མ་བྲོ་ན་རྒན་གོག་ཆགས་མེད་པ་འདྲ་བོ་ཅིག་དེ་འདྲ་ཡོད་ས་རེད་བསམ་སོང་། ད་དེ་རིང་སང་ཉིན་དཔེ་དགའ་པོ་ཁྱབ་ཁྱབ་ཆགས་ཚར། དཔེ་དགའ་པོ་རྒན་གོག་ཆགས་ཚར། བྱས་ཙང་དེ་རང་དབང་མི་འདུག་ཨ། ཡ་ཁོ་ན་ང་སྐྱིད་ཐག་ཆོད་རེད་མ་གཏོགས་རྒན་གོག་ཆགས་ཡ་ང་ཆགས་ཀྱི་མེད་ལབ་ཡ་མི་འདུག་ཨ། འོ་དེ་བྱས་ཙང་དེ་ཡིན་སོང་ཙང་དེ་ག་རེ་ང་ཚོ་རང་དབང་ཡོད་མ་རེད་ཟེར། འདི་རང་དབང་མེད་པ་འདི་ལ་ལྟ་ཤོག་ཨེ། ཁྱོད་གཉིས། ཁྱོད་གཉིས་ཆུང་ཆུང་མ་ཆུང་ཆུང་གཉིས་ངའི་གྲོགས་པོ་གྲོགས་མོ་གཉིས་ལྟ་ཤོག་རང་དབང་མེད་པར་དེ་ནི་ག་རེ་ལབ་འདུག་སྐྱེ་འཆི་རྒྱུན་མར། རྒྱུན་མར་ཟེར་ན་ག་རེ་ལབ་དགོས་རེད། མུ་མཐུད་ནས། ཨོ། རྒྱུན་མར་ཟེར་ན། སྐྱེ་རྒ་ན་སྤང་བྱས་ནས་མུ་མཐུད་ནས་ཡོང་བསྡད་ཀྱི་རེད། ཨོ། རྒྱུན་མར། རྒྱུན་མར་འཁོར་བའམ། ང་ཚོ་འཁོར་བ་ཟེར་དེ་དེ་བསམ་བློ་བཏང་ད་དཔེ་ཡག་ཤོས་རེད་ད། ཁྱེད་རང་ཚོ་འཁོར་བ་ཟེར་དུས་སྒང་ལ་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། སྐྱེ་བ་རྒ་བ་འཆི་བ་ན་བ་དེ་ཚོ་སྤང་རོགས་བྱས་ནས་མུ་མཐུད་ནས་དེའི་ནང་ལ་ང་ཚོ་སྐོར་ར་འདྲ་བོ་ཅིག་བརྒྱབ་ནས་བསྡད་བསྡད་དགོས་སོང་ཙང་། ང་ཚོ་ལ་འཁོར་བ་པ་ཟེར་དགོས་རེད། ཧ་གོ་སོང་། ང་ཚོ་ལ་འཁོར་བ་པ་ལབ་དགོས་ཡག་གི་དགོས་པ་རྒྱུ་མཚན་དེ་དེ་རེད་ད། འོ་དེ་ཞིག་ཨ་ནི་དེའི་འོག་ཏུ་ལ་ག་རེ་འདུག་རྟག་བརྟན་མེད་པར་ཟེར། འོ་ན་ང་ཚོ་ད་ལྟ་དེ་སྡུག་བསྔལ་དེ་ཡང་རྟག་པ་མ་རེད། སྡུག་བསྔལ་དེ་ཡང་རྟག་པ་མ་རེད། བརྟན་པོ་ཡོད་མ་རེད། འོ་དེ་ཡིན་སོང་ཙང་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་ཁོ་རྟག་པ་དང་བརྟན་པོ་ཅིག་ཡོང་གི་ཡོད་མ་རེད་བ། དེ་ནང་བཞིན་གྱི་འཁོར་བ་ནང་ལོགས་ལ་ང་ཚོ་གནས་ཡ་དེ་རྟག་པ་བརྟན་པའི་རང་བཞིན་ཅིག་མ་རེད། རྟག་བརྟན་མེད་པར་སྐྱེ་བའི་ཨ་ནི་བར་དོ་སོགས། ད་གི་བར་སྲིད་པ་དེ་ཁོ་དེ་ནང་ལ་མཚོན་འདུག་བར་དོ། བར་དོ་སོགས་བཟང་ངན་སྣ་ཚོགས། ད་ལྟ་ང་ཚོ་སྐྱེ་གནས་བཟང་པོ་ཐོབ་འདུག་མི་གི་སྐྱེ་བ་ཐོབ་འདུག་སྐྱེ་གནས་བཟང་ངན། ངན་པ་ག་རེ་རེད་ཟེར་དུས་སྒང་ལ། ད་དངོས་གནས་དྲང་སེམས་ཅན་དུད་འགྲོ་དང་ཁྱི་དང་ཉ་དང་དེ་འདྲའི། འོ་དེ་འདྲའི་གི་སྐྱེ་བ་ལེན་སོང་ན་ད་དངོས་གནས་དྲང་གནས། འོ་དེ་ནི་སྐྱེ་གནས་ངན་པ་རེད། བཟང་ངན་སྣ་ཚོགས་སུ་འགྱུར་བའི་དེ་འདྲའི་བྱས་ནས་སྐྱེ་བ་ལེན་ནས་འགྲོ་བཞག་གི་རེད། འགྱུར་འགྲོ་གི་རེད། གནས་སྐབས་འདྲ་མིན་སྲིད་པའི་ཚུལ་མཚོན་བྱེད་འཁོར་ལོ་ཡི་རི་མོ་ཡིན་པས་མིང་དེ་དང་དེ་བཞིན་བརྗོད་པ། ད་གི་སྲིད་པ་འཁོར་ལོ་ཟེར་ན་འགྲིག་འདུག་ཨ་ནི་ད་གི་གང་ལ་ཡིན་ཏེ། འགའ་ཞིག་གིས་འདི་ལ་ཡང་འཁོར་བའི་འཁོར་ལོ་དང་སྲིད་པ་འཁོར་ལོ་ག་རེ་ལབ་ན་དོན་དག་དེ་འདྲའི་ཅིག་མཚོན་གྱི་ཡོད་སོང་ཙང་། སྐྱེ་རྒ་ན་འཆི་ག་འདྲ་ག་འདྲ་འཁོར་གྱི་ཡོད་པ། ག་འདྲ་ག་འདྲ་ཤི་གི་ཡོད་པ། དེ་འདྲ་འོ་དེ་རང་དབང་མེད་པར་ཤི་གི་ཡོད་པ། དེ་ཚོ་ཚང་མ་དེ་དེ་གི་རི་མོ་དེ་ལ་བརྟེན་ནས་ཧ་གོ་གི་ཡོད་སོང་ཙང་། དེ་གི་མཚོན་གྱི་ཡོད་སོང་ཙང་། ཁོ་ལ་ཡང་སྲིད་པ་འཁོར་ལོའམ་འཁོར་བའི་འཁོར་ལོ་ཟེར་ནས་མིང་དེ་དེ་འདྲ་བཏགས་ཀྱི་ཡོད་རེད་ལབ། འོ་གོ་འགྲིག་ས་རེད་བ། ཡ་དེ་ཡན་ཆོད་ལ་ཁྱེད་རང་ཚོ་ལ་དྲི་བ་ཡོད་ན་མེད། དྲི་བ་དེ་འདྲ་ཡོད་པས། ཡ་དྲི་བ་མེད་ན་དེ་མ་བལྟས་ཚེ་འགྲོ་གི་ཡིན་ད། ཡང་ཁྱེད་རང་ཚོ་དྲི་བ་ཡོད་ན་ག་དེ་ག་དེ་ལག་པ་རྐྱོང་ཤོག་ད་སྐར་མ་7་མ་གཏོགས་མི་འདུག་ད་སྲིད་པ་འཁོར་ལོ་འདི་ཇི་ལྟར་བྱུང་ཚུལ། ད་སྲིད་པ་འཁོར་ལོ་བྱུང་ཚུལ་དེ་དེ་ལས་སླ་རེད་མ། སྟོན་པ་ཐུགས་རྗེ་ཅན་ཞལ་བཞུགས་སྐབས་ཟེར། ཞལ་བཞུགས་པ་ཟེར་ན་སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་བཞུགས་ཡོད་པའི་སྐབས་དེ་ལ་ཟེར་གོ་རེད། ཡུལ་དབུས་ཀྱི་རྒྱལ་པོ་ཀ་ད་གི་ངས་ཡུལ་དབུས་ཟེར་ཡ་དེ་ཁྱོད་ཚོ་ལ་བཤད་དགོས་ཡ་གནད་འགག་འདི་རེད། ཡུལ་དབུས་ཟེར་དེ་རྡོ་རྗེ་གདན་གྱི་ཉེ་འཁོར་ལ་ཡོད་པའི་རྒྱལ་པོ་གཟུགས་ཅན་སྙིང་པོ། དེ་རྒྱ་གར་གྱི་རྒྱལ་པོ་ཅིག་རེད། འོ་ཁོ་ལ་ཡ་གཟུགས་ཅན་སྙིང་པོ་ལ་འདི་མཐའ་འཁོབ་ཀྱི་རྒྱལ་པོ་སྒྲ་སྒྲོགས། རྒྱལ་པོ་ཨུ་ཏྲ་ཡ་ན་ཟེར་ཡ་ཁོང་གིས་ད་རྡོ་རྗེ་གདན་འདི་ནས་བལྟས་ཚེ་ཐག་རིང་པོ་ན་ཡོད་མཁན་གྱི་རྒྱལ་པོ་ཨུ་ཏྲ་ཡ་ན་ཟེར་ཡ་ཁོ་གིས་ཁོ་ལ་ག་རེ་བསྐུར་ཡོད་རེད་ཟེར་ན། རྔན་པ་ག་རེ་བསྐུར་ཡོད་རེད་ཟེར་ན། ཁྲབ། ཁྲབ་ཟེར་ན་ང་ཚོ་དམག་རྒྱག་པའི་སྐབས་ལ་འདི་གཟུགས་པོ་ལ་གོན་ཡ་ཅིག་འདུག་དེ་དབྱིན་ཇིའི་ཐོག་ནས་ག་རེ། ཁྲབ། ཁྱེད་རང་ཚོ་ཧ་གོ་གི་འདུག་གོ་ཁྲབ། དབྱིན་ཇིའི་ཐོག་ནས་ག་རེ། འདི་the དང་ཨ། MR ཡིན་ན་MR ཡིན་ན་ཅིག་ཟིག་འདུག་འོ་དེ་ད་ག་རང་རེད། འོ་དེ། འོ། དེ་འདྲ་གི་རྩ་བ་ཆེན་པོ་ཅིག་དེ་རྒྱལ་པོ་གཟུགས་ཅན་སྙིང་པོ་ལ་ད་གི་མཐའ་འཁོབ་ཀྱི་རྒྱལ་པོ་ཨུ་ཏྲ་ཡ་ན་གིས་བསྐུར་ཡོད་རེད། དེ་བསྐུར་བའི་སྐབས་ལ་འདི་སྐྱེས་སུ་ཟེར་ན་སྙན་པ། སྐྱེས་སུ། སྐྱེས་སུ་བསྐུར་བ་ན་རྒྱལ་པོ་གཟུགས་ཅན་སྙིང་པོ། སྙིང་པོ་ཟེར་དེ་དེ་བྱེད་སྒྲ་རྒྱབ་འདུག་དེའི་སྐྱེས་ལན་འགངས་ཆེ་བ་བསྐུར་རྒྱུ་མ་རྙེད་པར། དེ་ནས་དེ་ལ་ཕར་ལན་པོ་ཅིག་ཁོ་རང་ཅ་ལག་བསྐུར་ཡ་འདྲ་བོ་བསམ་བློ་བཏང་རེད་བ། ཅ་ལག་འདྲ་བོ་ཅིག་རྩ་བ་ཆེན་པོ་ཅིག་ཕར་བསྐུར་དགོས་ཀྱི་འདུག་རེད་བ། ཡ་ང་ཚོ་སོ་སོ་ལ་ཚུར་སྙན་པ་འདྲ་བོ་རྩ་བ་ཆེན་པོ་བསྐུར་ན་དེའི་ལན་པོ་ལ་ཕར་སྙན་པ་རྩ་བ་ཆེན་པོ་འདྲ་བོ་བསྐུར་ཡ་རག་ལྟ་གི་རེད་བ། ཡིན་པ་ཡིན་ན་འོ་དེ་ཁོ་བསྐུར་ཡ་རག་ཡོད་མ་རེད། བསྐུར་ཡ་མ་རེད་དེ་ད་ནི་རྒྱལ་པོ་གཟུགས་ཅན་སྙིང་པོ་གིས་བཅོམ་ལྡན་འདས་ལ་ཡར་ཞུས་ར་ཟེར་འདི། བཅོམ་ལྡན་འདས་ལ་ཐབས་ཞུས་པ་བཞིན། སངས་རྒྱས་བཅོམ་ལྡན་འདས་ལ་ང་ལ་དེ་འདྲའི་དེ་འདྲའི་བྱུང་སོང་ད་ང་དེ་ཕར་བསྐུར་ཡ་རག་གི་མི་འདུག་ང་ལ་ག་རེ་བསྐུར་དགོས་རེད། སྙན་པ་ཅིག་བསྐུར་ཡ་གི་ཐབས་ཤེས་གསུང་རོགས་གྱིས། ཨ་ནི་སངས་རྒྱས་བཅོམ་ལྡན་འདས་འདི་སྟོན་པ་རང་ཉིད་ཀྱིས་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་འཁོར་འདས་སམ་འདི་འཁོར་བ་དང་མྱང་འདས། སྡུག་བསྔལ་དང་སྡུག་བསྔལ་ལས་ཐར་བའི་ཐར་པ་སམ། བདེན་བཞིའི་རྣམ་གཞག་མཚོན་བྱེད་སྲིད་པ་འཁོར་ལོ་ཆ་ལག་དང་བཅས་པ་ད་གི་དེ་རི་མོ་ཆ་ལག་དང་བཅས་པ་ཞལ་བཀོད་གནང་བ་ལྟར་ཁོང་རང་གིས་ཁྱེད་རང་འདི་འདྲ་བྲིས་ཤོག་འདི་བྲིས་ཤོག་འདི་བྲིས་ཤོག་ཁོ་རང་གིས་མར་བཀའ་སློབ་གནང་ནས་འོ་དེ་ནང་བཞིན་བྱས་ནས་རི་མོ་བྲིས་ནས་བསྐུར་ཡོད་རེད་ཟེར་ཏེ། ཞལ་བཀོད་གནང་བ་ལྟར་ལེགས་པར་བཞེངས་ཏེ་བསྐུར་བ་ན། དེ་ཕར་རྒྱལ་པོ་དེ་ལ་ཕར་བསྐུར་རེད། རྒྱལ་པོ་ཨུ་ཏྲ་ཡ་ན་སོགས། ད་རྒྱལ་པོ་ཨུ་ཏྲ་ཡ་ན་དང་ཁོ་རང་གི་བློན་པོ་ལ་སོགས་པ་དེ་འདྲ་མང་པོ་ཞིག་འདིའི་གདུལ་བྱ་སྐལ་ལྡན་གྱི་སྐྱེ་བོ་གྲངས་ལས་འདས་པས། འདིའི་མཇལ་བ་ལ་བརྟེན་ནས་སྲིད་པ་འཁོར་ལོའི་རི་མོ་དེ་མཐོང་བ་ལ་བརྟེན་ནས། ཨ་ནི་བདེ་སྡུག་གི་རྒྱུ་འབྲས་དེ་བཞིན་བདེ་བའི་རྒྱུ་ག་རེ་རེད། བདེ་བ་ཟེར་ཡ་དེ་འབྲས་བུ་ཡིན་སོང་ན་ཁོ་ལ་རྒྱུ་རྐྱེན་ལ་བརྟེན་ནས་ཡོང་དགོས་རེད། སྡུག་བསྔལ་ཟེར་ཡ་དེ་ཁོ་འབྲས་བུ་ཡིན་སོང་ན་དེ་ཡང་རྒྱུ་རྐྱེན་ལ་བརྟེན་ནས་བྱུང་དགོས། དེའི་བདེ་སྡུག་གི་རྒྱུ་རྐྱེན་ཚང་མ་དེ་ཁོ་ཚོ་ཧ་གོ་རེད། ཁོང་དུ་ཆུད་པ་ཟེར་ན་ཁོ་ཚོ་ཤེས་ཡོད་རེད། ཁོང་དུ་ཆུད་ཅིང་ཨ་ནི་བླང་དོར་འབྱེད་པའི་བློ་མིག་གིས། བླང་དོར་འབྱེད་པའི་བློ་མིག་གིས་ཤེས་རབ་ལ་ལབ་དགོས་རེད། བླང་བ་དོར་བ་ཟེར་ན་སྡིག་པ་ཕྱོགས་དེ་ཚོ་ཕར་སྤང་། ཡག་པ་ཕྱོགས་དེ་ཚོ་སྒྲུབ། སྒྲུབ་སྟངས་ཤེས་པའི་རྣམ་དཔྱོད་ཀྱི་ཤེས་རབ་ཡོད་ན། ཁོས་བླང་དོར་གྱི་རྣམ་གཞག་བྱེད་ཤེས་ཀྱི་རེད་བ། རྣམ་དཔྱོད་ཀྱི་ཤེས་རབ་མེད་པ་ཡིན་ན་ད་ག་རེད། མི་གཅིག་གིས་ག་རེ་ལབ་ན་དེའི་རྗེས་སུ་རྒྱུག་བསྡད་ཡ་མ་གཏོགས་སོ་སོ་ལ་བསམ་བློ་བཏང་ཡ་མེད་པ་ཆགས་འགྲོ་གི་རེད་བ། འོ་དེ། འོ་དེ། དོན་དག་བླང་དོར་འབྱེད་པའི་བློ་གྲོས། བློ་གྲོས་ཟེར་ན་ཤེས་རབ། བློ་གྲོས་ཀྱི་མིག་དྲི་མ་མེད་པ། མིག་ལ་དཔེ་སྦྱར་གི་ཡོད་རེད། ག་རེ་ཟེར་ན་ང་ཚོ་མིག་དེ་ཡོད་ན་ལྟད་མོ་འདྲ་མི་འདྲ་མཐོང་གི་རེད། མིག་མེད་ན། དེ་འདྲ་བྱས་ནས་མིག་བཙུམ་ནས་བསྡད་ན་ལྟད་མོ་འདྲ་མི་འདྲ་ག་རེ་ཡིན་ན་མཐོང་གི་མ་རེད་བ། འོ་ཤེས་རབ་ཟེར་ཡ་དེ་མིག་དང་གཅིག་པ་རེད། ང་ཚོ་ལ་ཤེས་རབ་ཡོད་དགོས་གི་རེད། ཤེས་རབ་ཟེར་ཡ་དེ་སྦྱང་བརྡར་བྱེད་དགོས་རེད། སྦྱང་བརྡར་ག་རེ་བྱེད་དགོས་རེད། སློབ་སྦྱོང་བྱེད་དགོས། མ་གཏོགས་ཤེས་རབ་ཟེར་ཡ་དེ་ཁ་གདངས་ནས་བསྡད་བསྡད་ན། དེ་བྱས་བསྡད་ན་སྐྲ་སྐྱེ་བ་ནང་བཞིན་བྱས་ནས་པར་གྱི་པ་བ་ཡོད་མ་རེད་ད། ཤེས་རབ་ག་རེ་ག་རེ་ཤེས་ཀྱི་མེད་ན་སོ་སོ་གང་མ་ཤེས་པ་དེ་ལ་སློབ་སྦྱོང་བྱེད་དགོས་རེད། དེ་ལབ་ན་ད་ང་དེ་ཚེ་ཅི་ལྟར་བྱས་ན་ང་ངོ་ཚ་གི་འདུག་ག་རེ་རེད་ཟེར་དུས་སྒང་ལ། ང་སློབ་སྦྱོང་ཁྱོན་ནས་བྱེད་ཐུབ་ཀྱི་ཡོད་མ་རེད། ད་ནང་ཆོས་ང་རང་ལ་དེ་ཚེ་གོམས་གཤིས་ཡོད་སོང་ཙང་། ལོ་23ནས་ད་ལྟ་བར་དུ་ད་ལྟ་ང་སློབ་སྦྱོང་བྱེད་ཀྱི་ཡོད། དངོས་གནས་ཅིག་ཁོ་གང་ཐུབ་ཅི་ཐུབ་བྱེད་ཀྱི་ཡོད། ཡིན་པ་ཡིན་ན་ད་དབྱིན་ཇིའི་སྐད་ཏོག་ཙམ་ཤེས་ན་ཅིག་ཁོ་ཚོ་ལ་ཏོག་ཙམ་ཁོ་ཚོ་མཉམ་དུ་སྐད་ཆ་ཏོག་ཙམ་བཤད་ཤེས་ཡ་འདྲ་བོ་བཟོ་དགོས་བསམ་ནས་ང་མ་བསམ་བློ་དེ་འདྲ་ཡོད་རེད། ཡིན་པ་ཡིན་ན་ABCD ལབ། སྐབས་གཅིག་ལ་བསམ་བློ། ཡ་ང་ལོ་ག་ཚོད་རེད། ད་57 58སླེབས་ཚར་རེད། ད་རྒན་རྒོན་འདི་འདྲ་ཅིག་གིས་ད་ABCD སྦྱངས་ནས་ད་ང་ལོ་ད་གི་ལེ་ལོ་ལེ་ལོ་ཅན། ང་ལ་རྒན་ལེ་ལོ་ཅན་རེད། ལེ་ལོ་ཅན་ཡིན་སོང་ལེ་ལོ་སླེབས་འོང་དུས་སྒང་ལ་མར་འཐེན་ནས་སློབ་སྦྱོང་བྱེད་ཐུབ་ཀྱི་མི་འདུག་དེ་ཡིན་སོང་ཙང་ང་ལ་ABCD མི་ཤེས་པའི་རྨོངས་པ་ཞིག་ཆེན་པོ་ཡོད་རེད་དེ། ཨ་གོ་སོང་། བྱས་ཙང་ངས་ABCD མ་ཤེས་ན་ངས་ABCD སྦྱང་དགོས་རེད་མ་གཏོགས་ABCD ཨོ་ང་ABCD ཤེས་པ་ཤོག་དེའི་ཆེད་དུ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨ་ར་པ་ཙ་མང་པོ་བསགས་པ་ཡིན་ན་ཤེས་རབ་ཏོག་ཙམ་ཡ་ཤེས་རབ་ཆེ་བ་གསལ་བ་མྱུར་བ་ཏོག་ཙམ་དུ་འགྲོ་གི་རེད་མ་གཏོགས་ABCD ང་ཤེས་ཡ་གི་ཕན་ཐོགས་མི་འདུག་ཨ་ར་པ་ཙ་བསགས་དང་མཉམ་དུ་སྦྱང་དགོས་རེད། དེ་ཡིན་སོང་ཙང་ཁྱེད་རང་ཚོ་ཡིན་པ་ཡིན་ན་ཨ་ར་པ་ཙ་བསགས་དགོས་རེད། དེ་དང་མཉམ་དུ་སློབ་སྦྱོང་ཡག་པོ་བྱེད་དགོས་རེད་ད། རྒན་ལགས་ག་རེ་སློབ་ན་དེ་སློབ་སྦྱོང་ཡག་པོ་བྱེད་དགོས་རེད་མ་གཏོགས་ཨ་ར་པ་ཙ་བསགས་ནས་ཁ་གདངས་ནས་ཉན་ནས་བསྡད་བསྡད་པ་ཡིན་ན་ཤེས་ཀྱི་མ་རེད་ད། འོ་ཡ། དེ། འོ་ཡ་ད་དེ་བློ་གྲོས་ཀྱི་མིག་དྲི་མ་མེད་པ་ལེགས་པར་ཐོབ་པ་བྱུང་ཚུལ་མཁས་པ་འགའ་གིས་གསུངས་ཚུལ་དེ་དེ་འདྲ་ཅིག་རེད། རི་མོ་དེ་བྱུང་སྟངས་དང་ཡང་བཤད་སྟངས་གཅིག་དེ་འདྲ་འདུག་མཁས་པ་ཁ་ཤས་ཀྱིས་དེ་འདྲ་ཅིག་གསུང་གི་འདུག་ད་དེའི་འོག་ལ་གསུང་སྟངས་གཉིས་པ་ཅིག་འདུག་ཡ་ད་དེ་རིང་ང་ཚོ་དེའི་སྒོ་ནས་ཁྱེད་རང་ཚོ་ལ་དྲི་བ་དེ་འདྲ་མེད་པ་ཡིན་ན། དེ་འདྲ་འདྲ་བོ་བཤད་ན་ཁྱེད་རང་ཚོ་ཏོག་ཙམ་གོ་ས་རེད་པས། ཏོག་ཙམ་ཕན་ཐོགས་ཡོང་ས་རེད་པས། ལགས་སོ། ཏོག་ཙམ་དྲང་མོ་དང་འདུག་དེ་ཡིན་ན་ཡང་ ངས་ག་རེ་ཟེར་སྤྱིར་བཏང་གི་བྱས་ན་ལས་ཁུངས་ཀྱི་འོག་ལ་དེ་སོ་སོ་ན་འགྲིག་གི་འདུག་དེ་ཡིན་ན་དེ་ཚེ་དགོང་དག་དེ་ཚེ་དེ་སོ་སོ་ན་ཉན་མཁན་དེ་ཚེ་མང་པོ་རེ་ཡོང་ཡག་གི་རེ་བ་འདྲ་བོ་རྒྱབ་ཁ་བྱས་ནས་འདི་དེ་སོ་སོ་རེད། ཡིན་ན་ཁྱེད་རང་ཚོ་ཁ་ཤས་མ་གཏོགས་ད་ཞེ་དྲག་དེ་དོ་སྣང་བྱེད་ཉེན་བྱས་ཙང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ད། རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་གིན་གནང་གིན་དེ་འདྲའི་འདྲ་བོ་ཆགས་བསྡད་དེ་གང་ལ་བལྟས་ཚེ་ཞེད་སྣང་ཚ་བོ་རེད་ད། ཡིན་གཅིག་མིན་གཅིག་ང་ས་ལ་ཤོག་ང་མི་ཆེན་པོ་བཟོ་དགོས་རེད་དེ་སྐད་ཆ་བཤད་དགོས་མ་རེད་ད། ང་ཚོ་ག་རེ་ལོ་30་ལྷག་ཙམ་ལ་དེ་འདྲའི་གི་ཅིག་ནང་ཆོས་ལ་སློབ་སྦྱོང་བྱས་ཚར་དེ་གང་ལ་དེའི་ཐོག་ལ་བལྟས་ཚེ་བལྟས་ཚེ་འགྲེལ་བཤད་རྒྱབ་ཡ་དེ་ཁྱེད་རང་ཚོ་ལ་བལྟས་ཚེ་ཕན་གི་རེད་བསམ་པའི་ང་ཚོ་དེ་འདྲ་བྱས་ནས་གནམ་གཤིས་གྲང་མོ་འདི་འདྲ་ཡིན་པ་ཡིན་ན་ལས་ཁུངས་ཀྱི་རྗེས་ལ་དེ་ཚོ་དེ་བཟོ་ཁ་བྱེད་དགོས་རེད། དེ་འདྲའི་འདྲ་བོ་ཅིག་རེད། ངས་ཡིན་ཤེས་མེད་ད་ཡང་། ཡང་ཁྱེད་རང་ཚོ་ཡང་དེ་ག་རེ་ཟ། ད་ཁྱེད་རང་ཚོ་ཡང་བལྟས་ཚེ་དགོངས་དག་དེ་ཁྱེད་རང་ཚོ་བལྟས་ཚེ་གྲང་མོ་ཆགས་ཡོད་ན་དགོངས་དག་ཞུ་ཡ་ཡིན། ཨ་ནི་སང་ཉིན་ཡང་མུ་མཐུད་ནས་ཕེབས་རོགས་གནང་། ཐུགས་རྗེ་གནང་། སང་ཉིན་མཇལ་ཡོང་།